ལགས་སོ། ད་ཐོག་མ་ད་རེས་ད་མར་ངོ་དབྱར་ཆོས་ད་ཐེངས་གཉིས་པ་ཟེར་མ་རེད་པས། ད་འདི་ལ་ཡར་ཕེབས་པའི་གི་ནི་བླ་སྤྲུལ་དགེ་བའི་བཤེས་གཉེན་དང་། ད་ནི་ཅིག་དགོན་སྡེ་ཁག་གི་གྲྭ་བཙུན་རྣམ་པ་ལྷན་རྒྱས། ནི་ད་ནང་བཞིན་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡ་ཐོག་མར་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་ནས་བཟུང་སྟེ་བདུན་ཕྲག་ལྔའི་རིང་ལ་ཡ་ད་དབྱར་ཆོས་བཤད་ཡ་རོ་ད་དེ་འདྲ་ཅིག་གི་སྐབས་སུ་བབ་པ་རུ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་གི་ད་ན་ནིང་གི་དབྱར་ཆོས་ད་བརྗོད་གཞི་མང་པོ་ཞིག་འདུག་ག་ད་སྤྱིར་བཏང་བྱས་ན་ད་ང་ཚོའི་ན་ནིང་གི་དབྱར་ཆོས་ཀྱི་བརྗོད་གཞི་དེ་རགས་པ་རབ་ཅིག་ག་འདྲས་ཡིན་པ། ད་དེ་རོབ་ཙམ་རབ་ཅིག་ཞུ་ཐུབ་ན་ཡག་པོ་མེད་འགྲོ་བསམ་དྲན་སོང་། ད་ཡིན་ནའི་སྤྱིར་བཏང་ན་ནིང་གི་དབྱར་ཆོས་ཀྱི་བརྗོད་གཞི་དེ་མང་པོ་ཞིག་རེད་ཤག་ད་ཐོག་མར་ཅིག་རྒྱ་གར་ལ་ཡ་ཅིག་ག་རེ་བས། འགྲོ་བ་མིའི་རིགས་ཀྱི་དཔལ་ཡོན་ཟེར་བ་མ་རེད་པས། ད་ཅིག་སི་ཝི་ལའི་ཟེ་ཤན་ག་འདྲས་བྱུང་ཡིན་པ། ཤེས་རིག་ག་འདྲས་དར་སྤེལ་བྱུང་ཡིན་པ། ད་ནང་བཞིན་གྱི་རིག་བྱེད་ཀྱི་དུས་རབས་དེ་ཚོ་བྱུང་སྟངས། འདིའི་རྗེས་ལ་ཡ་ཨ་ནི་མུ་སྟེགས་པའི་གི་ཅིག་གཞུང་ཟེར་མ་རེད་པས། ད་ཅིག་ཉེར་གནས་ཀྱི་གཞུང་ལ་སོགས་པའི་གི་ལྟ་གྲུབ་མང་པོ་བྱུང་ཡིན་པ། ད་འདིའི་རྗེས་ལ་ཡ་ནི་སངས་རྒྱས་འཇིག་རྟེན་དུ་ཇི་ལྟར་བྱོན་ཚུལ། དེ་ནས་ཆོས་ཀྱི་འཁོར་ལོ་བསྐོར་ཚུལ་དེ་ཚོ་རགས་པ་རབ་ཞུས་པས། དེ་ནས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡ། ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་དེ་ག་འདྲས་ཞིག་བྱས་མུ་མཐུད་ནས་ཁྱབ་སྤེལ་བྱུང་ཡོད་པ་དང་། ལྷག་པར་དུ་རྒྱལ་པོ་མྱ་ངན་མེད་ཀྱི་སྐབས་ལ་ཡ། ཨ་ནི་སངས་རྒྱས་ཀྱི་བསྟན་པ་དར་སྤེལ་ག་འདྲས་བྱུང་ཡོད་པ་དེ་ཚོའི་སྐོར་ལ་ཡ་རོབ་ཙམ་ཞུས་པ་རེད། ད་ད་རེས་སྐབས་སུ་བབ་པ་གི་དབྱར་ཆོས་འདིའི་ཐོག་ལ་ཡང་ད་ངས་ག་རེ་ཟེར་མ་རྣམ་པ་ལྷན་རྒྱས་ཚོ་ལ་ཡང་ངོ་སྤྲོད་ཞུ་ཡ་རོབ་དེ་ག་རེ་ཞུ་འདོད་བྱུང་སོང་ཞུས་པ་ཡིན་ན། ངས་འདི་ཡ་ཅིག་ཞུས་བཞག་ན། ད་རེས་བྱ་བ་བོ་དེ་ཙམ་ཅིག་མཚམས་མཚམས་འགན་ཚང་དེ་འདྲ་ཆགས་ཡོང་། འོ་ད་འདི་འདྲ་རེད་ཤག་ད་ཅིག་གདོད་མའི་ནང་བསྟན་ག་འདྲས་བྱུང་ཡོད་པ་ཟེར་མ་རེད་པས། ད། ཨ་ནི་ཅིག་གདོད་མའི་ནང་བསྟན་དེ་ལ་ཡ་ཨ་ནི་ག་འདྲ་ཞུ་རེད་ད། དགེ་འདུན་དང་འདུལ་ཁྲིམས། མ་གཞི་འདི་ཡག་པོ་འགྲོ་མེད་ཚོ་ག་རེ། དེ་ཁ་ལ་ཉན་པ་ཅིག་མ་བྱུང་། ད་ད་རེས་ག་རེ་ཞུ་བསམ་རེད་བསམ་ཅིག་གདོད་མའི་ནང་བསྟན་ཟེར་མ་རེད་པས། ད་ག་འདྲས་དར་བ་དེའི་སྐོར་ལ་ཡ་ཨ་ནི་དོན་ཚན་རུ་དགུ་རུ་ཕྱེ་བྱས་ཞུ་དགོས་མེད་འགྲོ་བསམ་བསམ་རུ་བྱུང་། ག་རེ་ཟེར་ན་ད་དང་པོ་དེ་ལ་ཡ་ཨ་ནི་དགེ་འདུན་དང་འདུལ་ཁྲིམས་དགོན་སྡེ་འདི་ཚོ་ག་འདྲས་བྱུང་ཡིན་པ། ད་དེ་ནས་གཉིས་པ་དེ་བཀའ་བསྡུ་དང་པོ་དང་གདོད་མའི་ནང་བསྟན་གྱི་གསུང་རབ་བྱུང་ཚུལ་བྱས། ད་དེ་བཀའ་བསྡུ་དང་པོ་དེའི་གི་ནང་དོན་ད་གཙོ་བོ་རུ་དེ་དེང་སང་ཞིབ་འཇུག་པ་ཚོས་བཤད་པ་དང་བྱས་པ་ཡིན། གཙོ་བོ་མདོ་སྡེ་དང་འདུལ་བའི་གི་བཀའ་བསྡུ་དེ་གཙོ་བོ་ཡིན་པའི་དེ་འདྲའི་བཀའ་མོལ་གསུངས་གནང་འདུག་བ། ད་དེ་ནས་དོན་ཚན་གསུམ་པ་དེ་ལ་ཡ་ཨ་ནི་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ཨ་ནི་ནང་པའི་གི་ནང་བསྟན་སྐོར་དེ་མདོར་བསྡུས་རུ་གཅིག་ཞུས། ཨ་ནི་དེ་ནས་དོན་ཚན་བཞི་པ་དེ་ཨ་ནི་བཀའ་བསྡུ་གཉིས་པ་དང་རྩ་བའི་སྡེ་པ་གྱེས་ཚུལ། འོ་དེའི་སྐོར་གཅིག་ཞུས། ད་དེ་ནས་དོན་ཚན་ལྔ་པ་དེ་ལ་ཡ་རྒྱལ་པོ་མྱ་ངན་མེད་ཀྱི་སྐབས་དང་ཨ་ནི་བཀའ་བསྡུ་གསུམ་པའི་སྐོར་བྱས། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ཅིག་གདོད་མའི་ནང་བསྟན་གྱི་གསུང་རབ་ཀྱི་དགོངས་དོན་ག་འདྲ་ཡིན་པ། སྐབས་དེ་དུས་ཀྱི་ཕར་ཞོག་ཅིག་ནང་བསྟན་གྱི་གསུང་རབ་དེ་ཚོའི་གི་དགོངས་དོན་ཟེར་ན་འདྲ་འདུག་གཞུང་དོན་དེ་ཚོ་ག་འདྲ་ཡིན་པ། དེ་ཚོའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཞུས། ད་དེ་ནས་དེའི་རྗེས་ལ་ཡང་དོན་ཚན་བདུན་པ་དེ་ལ་ཡང་གདོད་མའི་ནང་བསྟན་དང་འབྲེལ་ཡོད་ཀྱི་ཡིག་ཆ་ད་ལྟ་ང་རང་ཚོ་ལ་ཡང་ཅིག་ག་རེ་ཡོད་པ་ཟེར་ན་འདྲ་འདུག་ངོས་འཛིན་ཐུབ་པ་རུ་ག་རེ་ཡོད་པ་ད་དེ་ག་དེ་ངོ་སྤྲོད་ཞུས། ད་དེ་ནས་དེའི་རྗེས་ལ་ཡང་དོན་ཚན་བརྒྱད་པ་དེ་ལ་ཡང་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ཅིག་ང་རང་ཚོ་ཅིག་གསང་སྔགས་དང་འབྲེལ་བ་ཡོད་པའི་སྐོར་ག་འདྲ་ཡོད་པ། ག་རེ་ཟེར་ན་ད་ང་ཚོའི་ད་རེས་དབྱར་ཆོས་དེ་གཙོ་བོ་སྔགས་ཀྱི་བྱུང་བ་རུ་བཤད་ཡག་དེ་འདྲས་ཀྱི་འཆར་གཞི་བྱས་བྱས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཡང་ཅིག་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ཅིག་གསང་སྔགས་དང་འབྲེལ་བ་ཡོད་པའི་དེ་འདྲས་ཀྱི་གནས་ཚུལ་དེ་འདྲ་ཡོད་ན་མེད་ན་ཟེར་ད་དེ་ཚོའི་སྐོར་ལ་ཅིག་ཞུ་ཡག་ཅིག་བྱས། ད་དེ་ནས་དོན་ཚན་དགུ་པ་དེ་སྟོན་པའི་འདས་ལོའི་སྐོར་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཨ་ནི་ག་རེ་ཞུ་བས། ཅིག་ག་འདྲ་ག་དུས་དགོངས་པ་རྫོགས་པ་རེད་ཟེར། ད་ཅིག་ང་ཚོའི་སྤྱི་ལོའི་ཐོག་ནས་ཅིག་གཏན་འབེབས་རུ་བྱས་པ་ཡིན་ན། ད་དེ་ལ་ཡང་ཞེ་དྲག་གི་ཅིག་རྩོད་པ་མང་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་འདོད་པ་མི་འདྲ་བ་མང་པོ་ཞེ་དྲག་ཡོད་བསྡད་པ་ཡིན་དུས་ཙང་དེ་ཚོའི་སྐོར་ཟུར་དུ་ཅིག་ཞུ་དགོས་བསམ་དྲན་སོང་། ད་དེ་ནས་གལ་སྲིད་དུས་ཚོད་བྱུང་བ་ཡིན་ན་ཨ་ནི་སྡེ་ཚན་གཉིས་པ་འདྲ་པོ་དེ་འདས་པའི་དུས་རབས་ཟེར་ན་འདྲ་འདུག་ད་ག་འདྲ་སྡེ་པ་18་དེ་བྱུང་ཚུལ་དེ་ཚོའི་སྐོར་རོབ་ཙམ་ཞུ་དགོས་མེད་འགྲོ་བསམ་དྲན་སོང་། ད་དུང་དུས་ཚོད་ཡོད་པ་ཡིན་ན་ཨ་ནི་ཐེག་པ་ཆེན་པོ་དར་ཚུལ་ད་དེ་ཚོ་ཅིག་ཞུ་བསམ་སོང་། ད་ཡིན་ནའི་འདུག་སེ་བལྟས་པ་ཡིན་ན་ཨ་ནི་ཅིག་ཐེག་པ་ཆེན་པོའི་སྐོར་དེ་ཚོ་ད་རེས་ཞུ་ཐུབ་ཡག་དེ་དུས་ཚོད་ཀྱི་ག་རེ་ཞུ་མང་བང་སྒྲིག་ཡོང་དུས་ཙང་ན་དུས་ཚོད་ཀྱི་དབང་གིས་ཞུ་ཐུབ་ཡག་དེ་དཀའ་ལས་ཁག་པོ་རུ་ཆགས་ས་རེད་བསམ་བསམ་ཞིག་འདུག་ད་གང་ལྟར་ཡང་ད་རེས་མ་དབྱར་ཆོས་འདིའི་ཐོག་ལ་ཡང་ངོ་སྤྲོད་ཞུ་དགོས་བསམ་བསམ་དེ་འདྲའི་ད་བརྗོད་བྱ་རགས་པ་ཙམ་འདི་ཡིན་པ་རེད། ད་ཡིན་ན་འདི་ནང་ལ་བཤད་ཀྱི་བཤད་ཀྱི་ཡང་ཁོ་འགྱུར་བ་ཐེབས་ཀྱི་ཐེབས་ཀྱི་ཡང་ཅིག་ཡང་ཐོས་པ་དེ་འདྲའི་ཡོང་སྲིད་ཀྱི་རེད་ལ། ཡང་འདིའི་ནང་ལོགས་ལ་ཡང་ཅིག་ཡོད་པ་དེ་འདྲའི་ཡང་དངོས་སུ་བཤད་པའི་སྐབས་ལ་ཡང་བཤད་མི་ཐུབ་པ་དེ་འདྲ་ཡོང་སྲིད་ཀྱི་རེད། གང་ལྟར་ཡང་སྤྱིར་བཏང་གི་ད་རགས་པ་ཙམ་ངོ་སྤྲོད་ཞུ་འདི་འདྲ་ཞིག་ཡིན། ད་དེའི་ནང་ནས་ད་ད་རེས་གདོད་མའི་ནང་བསྟན་གྱི་ད་གདོད་མའི་ནང་བསྟན་ཟེར་ན་འདྲ་འདུག་ཅིག་ག་རེ་ཞུ་རེད། ཅིག་ཆེས་སྔ་མའི་ནང་བསྟན་ཟེར་ན་འདྲ་འདུག་གང་ལྟར་དེ་ག་འདྲ་ཅིག་ལབ་དགོས་ཡོད་རེད་ལབ་ཡིན་ན། ད་སྤྱིར་བཏང་དེ་ལ་འདོད་ཚུལ་རུ་མི་འདྲ་ཏིས་མེད་འགྲོ། ད་ཡིན་པས་ནས་མང་ཆེ་དེ་གི་གསུང་ཚུལ་རུ་དེ་ག་རེ་ཟེར་ན། ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ་ནས་བཟུང་སྟེ་ཨ་ནི་དམ་པའི་ཆོས་བྱུང་བ་རེད་པ། དམ་པའི་ཆོས་བྱུང་ནས་ཨ་ནི་ནང་པ་སངས་རྒྱས་པའི་བསྟན་པ་ཟེར་དེ་འགོ་ཚུགས་པ་རེད། ད་དེ་ནས་བཟུང་སྟེ། ཨ་ནི་ག་རེ་ཞུ་རེད། ད་རྩ་བའི་སྡེ་པ་མ་བརྒྱད་ཀྱི་བར། དེ་འདྲའི་ཅིག་ལ་ཡང་ཨ་ནི་ཅིག་དེའི་བར་དུ་གི་ཨ་ནི་ནང་བསྟན་དེ་ལ་ཡང་ཨ་ནི་གདོད་མའི་ནང་བསྟན་འམ་ཆེས་སྔ་མའི་ནང་བསྟན་ཟེར་རོ། ད་དེ་འདྲའི་བཤད་ཡག་གི་ལུགས་སྲོལ་ཅིག་ཡོང་གི་འདུག་དེ་འདྲ་ཡིན་དུས་ཙང་ནས་ཡང་ཅིག་གདོད་མའི་ནང་བསྟན་ཟེར་ཡག་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད། མ་དགོངས་པ་ཡིན་ན་ཨ་ནི་ཕལ་ཆེར་ངས་ད་གིན་ཞུས་པ་ནང་བཞིན་ད་གང་ལྟར་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་སྟེ་ཨ་ནི་སྡེ་པ་མ་བརྒྱད་ཀྱི་བར། འོ་ད་དེ་འདྲས་ཀྱི་བར་དུ་གི་ནང་བསྟན་དེ་ལ་ཡང་ཨ་ནི་ཕལ་ཆེར་ག་རེ་ལབ་དགོས་རེད་ད། ད་གདོད་མའི་ནང་བསྟན་ཟེར་ཡག་རོབ་ཅིག་དེ་འདྲ་ཅིག་ལབ་ཆོག་ཡོད་ས་རེད་བསམ་བསམ་ཞིག་འདུག་ད་གདོད་མའི་ནང་བསྟན་དེའི་ནང་ལོགས་ད་གདོད་མའི་གི་ནང་པའི་གི་བསྟན་པ་དར་བའི་སྐབས་ལ་ཡ་ཨ་ནི་ནང་པ་སངས་རྒྱས་པའི་གི་དགེ་འདུན་ག་འདྲ་བྱུང་བ་རེད། ནང་པ་སངས་རྒྱས་པའི་གི་དགེ་འདུན་དེ་ཚོའི་གི་ཅིག་འདུལ་བའི་ཁྲིམས་དེ་ཚོ་ག་འདྲ་བྱུང་བ་རེད། ཨ་ནི་དགོན་སྡེ་དེ་ཚོ་ག་འདྲ་བྱུང་བ་རེད། ད་དེ་ཚོའི་སྐོར་ལ་ཡ་ངས་དེ་རིང་ཅིག་ཞུ་དགོས་བསམ་དྲན་པ་རེད། ད་དེའི་ནང་ལོགས་ནས་དང་པོ་དེ་ང་ཚོས་ག་རེ་མཁྱེན་དགོས་ཡོད་རེད་ཟེར་ན། འཁོར་རྣམ་པ་བཞི་ཟེར་ཡག་དེ་མཁྱེན་དགོས་ཡག་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད། དེའི་ཐ་སྙད་དེ། འཁོར་རྣམ་པ་བཞི་ཟེར་ཡག་དེ་ག་འདྲ་རེད་ལབ་ཡོད་མིན་ན། སངས་རྒྱས་ལ་ཡང་སློབ་མ་ཁྱིམ་པ་དང་རབ་བྱུང་གི་དབྱེ་བ་གཉིས་སུ་ཕྱེ་ཡོད་རེད། སློབ་མ་ལ་ཡང་མི་སྐྱ། ཁྱིམ་པ། ཁྱིམ་པའི་གི་སྡེ་ཚན་གཅིག་དང་ཨ་ནི་རབ་ཏུ་བྱུང་བའི་སྡེ་ཚན་གཅིག་བཅས་རྣམ་པ་གཉིས་ཡོད་རེད། ད་ཁྱིམ་པ་དེ་ལ་ཡང་ཨ་ནི་ཕོ་དང་མོ་གི་དབྱེ་བ་ཡོད་རེད་པ། ཕོ་མོའི་དབྱེ་བ་ཡོད་པ་ཡིན་དུས་ཙང་ནས་ ཁྱིམ་པ་དད་ལྡན་ཕོ་དེ་ཚོ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ཡིན་ན། ཨ་ནི་དགེ་བསྙེན་ཟེར་ལབ། དགེ་བསྙེན་ཟེར་ཡ་དེ་ད་ལྟ་དེ་པཱ་ལི་དང་ལེགས་སྦྱར་སྐད་དེ་ཚོའི་ནང་ལོགས་ལ་ཨུ་པ་སི་ཀ་ལབ་ཀྱི་འདུག་བ། ད་མ་གཞི་པཱ་ལི་སྐད་དེ་ངས་ཤེས་ཀྱི་ཡོད་མ་རེད། གང་ལྟར་དེ་འདྲ་བྱས་ནས་ཨུ་པ་སི་ཀ་འདྲ་ཅིག་ལབ་ཀྱི་འདུག་བ། ད་དེ་དགེ་བསྙེན་ལ་ཡང་གོ་གི་ཡོད་རེད། དེ་ནས་མོ་དེ་ཚོར་ག་རེ་ལབ་ཀྱི་ཡོད་རེད་ཟེར་ན་དགེ་བསྙེན་མ་ཟེར་ལབ་ཀྱི་ཡོད་རེད། ད་དེ་ཨུ་པ་སི་ཀ་བྱས་བྱས་ད་ག་ད་དགེ་བསྙེན་མ་ཞེས་གསུངས་འདུག་ད་ཨུ་པ་སི་ཀ་ཟེར་ཡག་གི་དོན་དག་དེ་ག་རེ་རེད་ཟེར་ལབ་ཡོད་མིན་ན། ང་རང་ཚོ་བོད་ལ་ཡ་བསྟན་པ་སྔ་དར་གྱི་སྐབས་ལ་ཡ་བཟོས་གནང་བཞག་པའི་གི་སྒྲ་སྦྱོར་བམ་གཉིས་ཟེར་ཅིག་ཡོད་རེད་པ། ད་ཕལ་ཆེར་སྤྱི་ལོ་814་གཡས་གཡོན་དེ་འདྲ་ཅིག་ལ་ཡ་བསྒྲིགས་བཞག་པ་དེ་འདྲ་ཅིག་གི་ད་སྒྲ་སྦྱོར་བམ་གཉིས་ཟེར་ཅིག་ད་འདི་ལེགས་སྦྱར་དང་བོད་སྐད་ཀྱི་བར་ལ་ཡ་ཨ་ནི་སྒྲ་སྒྱུར་སྟངས་སྐོར་ལ་ཡང་ཕྱག་དཔེ་གལ་ཆེན་པོ་ཞིག་ཆགས་ཡོད། ད་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨུ་པ་སི་ཀ་ཟེར་ཡ་དོན་དག་འདི་མར་བོད་སྐད་ནང་ལོགས་ལ་ཡ་དེའི་མིང་འདི་བསྒྱུར་གནང་བའི་སྐབས་ལ་ག་རེ་གསུངས་ཡོད་རེད་ཟེར་ན། བསླབ་པ་ལྔ་ལ་སོགས་པ་ནོས་ཏེ་དགྲ་བཅོམ་པའི་འབྲས་བུ་དང་ཉེ་བར་གནས་པའི་ཆ་ནས་ཨ་ནི་དགེ་བསྙེན་ཡིན་ཟེར། དགེ་བསྙེན་ཟེར་ཡ་དེ་ཨ་ནི་ད་ཁོ་རང་བསླབ་པ་ལྔ། དགེ་སློང་གི་བསླབ་ཁྲིམས་ལྔ་སྲུང་བསྡད་མཁན། ད་ནང་བཞིན་གྱི་དགྲ་བཅོམ་པའི་གི་འབྲས་བུ་ཐོབ་ཡག་ལ་ཡ་ཁོ་རང་ཅིག་ག་རེ་རེད། དེ་འདྲའི་གི་ལམ་ལ་ཡ་ཐག་ཉེ་པོ་བྱས་བྱས་གནས་བསྡད་མཁན་ཞིག་ཡིན་པ་ཡིན་ཙང་ཨ་ནི་འདི་དགེ་བསྙེན་ཡིན་ཞེས་གསུངས། ད་དེ་ནས་འཇར་པན་གྱི་མཁས་པ། ད་ཉེ་རབས་ཀྱི་འཇར་པན་གྱི་མཁས་པ་ཧི་ར་ཁ་བ་ཨ་ཁི་ར་ཟེར་ཡ་དེ་གིས་གསུངས་པ་ལྟར་བྱས་པ་ཡིན་མིན་ན། ཨུ་པ་སི་ཀ་ཟེར་ཡ་གི་དོན་དག་དེ་ཨ་ནི་བསྙེན་བཀུར་བྱེད་མཁན་འམ་ཞབས་ཕྱི་ཞུ་མཁན་དེ་འདྲ་ཅིག་ལ་གོ་དགོས་རེད། ཁོ་ཨུ་པ་སི་ཀ་ཟེར་ཡ་དེ་མིང་འདི་ཐད་སྒྱུར་བྱས་པ་ཡིན་ན། འགྲེལ་བཤད་འདྲ་མིན་མང་པོ་རྒྱག་མ་དགོས་ཅིག་ཁོ་རང་ཚིག་ད་ག་རང་གི་ཁོ་རང་ག་ཞུ་བ་ཅིག་དོན་དག་དེ་ག་རེ་བསྟན་གྱི་ཡོད་རེད་ལབ་ཡིན་ན། བསྙེན་བཀུར་བྱེད་མཁན་འམ་ཡང་ན་ཞབས་ཕྱི་ཞུ་མཁན་དེ་འདྲ་ཅིག་ལ་ཡང་གོ་དགོས་རེད། ད་བསྙེན་བཀུར་བྱེད་མཁན་ཞབས་ཕྱི་ཞུ་མཁན་ལབ་དུས་ཙམ་ད་བསྙེན་བཀུར་ཞུ་ས་སུ་རེད། ཞབས་ཕྱི་ཞུ་ས་སུ་རེད་ཟེར་ཡ་ཅིག་གི་སྐད་ཆ་ཅིག་ཡོང་གི་རེད་པ། ད་ཞབས་ཕྱི་སུ་ལ་ཞུ་དགོས་རེད་ཟེར་ན། རབ་ཏུ་བྱུང་བ་དེ་ཚོ་ལ་ཡ་ཞབས་ཕྱི་སྒྲུབ་མཁན། ཁྱིམ་པ་དེ་ཚོས་ད་རབ་ཏུ་བྱུང་བ་དེ་ཚོ་ལ་ཡ་ཞབས་ཕྱི་བྱེད་ཀྱི་ཡོད་རེད། ད་ནང་བཞིན་རབ་ཏུ་བྱུང་བ་དེ་ཚོ་ལ་ཅིག་འཚོ་བའི་ཡོ་བྱད་དེ་འདྲའི་དགོས་རེད་པ། ད་ཉེར་མཁོའི་ཡོ་བྱད། དེ་ཚོ་ཡིན་པ་ཡིན་ན་ཡང་མཐུན་རྐྱེན་དེ་ཨ་ནི་ཁྱིམ་པ་དེ་ཚོ་ཆགས་རེད། ད་ནང་བཞིན་ཁྱིམ་པ་དེ་ཚོའི་གི་རབ་བྱུང་གི་རྩ་ནས་ཨ་ནི་མར་བཀའ་སློབ་ལམ་སྟོན་ཞུས། ཆོས་ཞུས་ནས་ཨ་ནི་སོ་སོ་ཁྱིམ་གྱི་ནང་ལ་བསྡད་བཞིན་དུ་ཆོས་སྒྲུབ་མཁན་དེ་འདྲ་ཅིག་ཡིན་དུས་ཙང་ན་དེ་འདྲ་ཅིག་ལ་ཡ་ད་དགེ་བསྙེན་ཟེར་ཡ་གོ་བ་རེད། སྤྱིར་བཏང་ཟེར་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ནང་བཞིན་ད་དགེ་བསྙེན་དེ་ད་འདི་འཇར་པན་མཁས་པ་དེས་གསུངས་པ་ཡིན་མིན་ན། ཨ་ནི་དགེ་བསྙེན་ཟེར་ཡག་གི་མིང་དེ་ག་དུས་ཐོབ་ཀྱི་ཡོད་རེད་ཟེར་ལབ་པ་ཡིན་མིན་ན། དགེ་བསྙེན་ཟེར་ཡག་དེ་ག་དུས་ཆགས་ཀྱི་རེད་ཟེར་ལབ་པ་ཡིན་མིན་ན། ད་ཁྱིམ་པ་དད་ལྡན་དེ་ཚོ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་ག་དུས་ཞུས་པ་ཡིན་མིན་ན། འོ་ད་དེ་དུས་ཙ་ནས་དཀོན་མཆོག་གསུམ་སྐྱབས་འགྲོ་ཐོབ་པའི་རྗེས་ལ་ཨ་ནི་གཞི་ནས་དགེ་བསྙེན་ཟེར་ཡག་གི་མིང་དེ་ཐོབ་རེད་བྱས་བྱས་ཨ་ནི་འཇར་པན་མཁས་པ་ཁོང་དེ་གསུངས་ཤག་ད་ཡིན་ནའི་ང་རང་ཚོའི་གི་ཡང་བོད་བརྒྱུད་ནང་བསྟན་ནང་ལོགས་ལ་མངོན་པ་མཛོད་ནང་ལོགས་ལ་ཡ་ཨ་ནི་ད་ཡང་དེའི་ཁ་ཐུག་དེ་ལ་ཡ་ཅིག་སྐྱབས་འགྲོ་ཞུས་པ་ཙམ་གྱིས་དགེ་བསྙེན་ཐོབ་ཀྱི་རེད་མ་རེད་གསུང་ཡ་དེ་ལ་ཡ་ཡང་ཏོག་ཙམ་ཅིག་འདོད་པ་མི་འདྲ་མང་པོ་ཅིག་གསུངས་བསྡད་ཡ་ཞིག་འདུག་ག་ཉི་འོག་བྱེ་བྲག་སྨྲ་བ་དང་ཁ་ཆེ་བྱེ་བྲག་སྨྲ་བའི་འདོད་ཚུལ་མི་འདྲ་ཡོང་བསྡད་ཡ་ཞིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་ཉི་འོག་བྱེ་བྲག་སྨྲ་བའི་གི་ལུགས་ལྟར་བྱས་པ་ཡིན་ན་ཟེར་བ་མ་རེད་པས། ད་ཁ་ཆེ་ཟེར་ཡ་དེ་ཀ་ཤི་མི་རི་གི་ཕྱོགས་ལ་ཡང་ཕྱོགས་དེ་ལ་ཡང་ཁ་ཆེ་ཟེར་ལབ་དགོས་པ། ང་ཚོས་ནམ་རྒྱུན་ད་ཁ་ཆེ་ཁ་ཆེ་ཟེར་ལབ་ཡ་དེ། དེང་སང་ཅིག་ཆོས་ལུགས་མུ་སུལ་མཱན་དེ་ཚོ་ལ་ང་ཚོས་ཁ་ཆེ་ལབ་དགོས་རེད། དངོས་གནས་བྱས་པ་ཡིན་ན་འདི་ཁ་ཆེ་ཟེར་ཡ་ཁོ་ཚོའི་མིང་དངོས་གནས་ཆགས་ཡོད་རེད། བོད་ལ་ཡ་ཁ་ཆེ་ཐོག་མར་ཡོང་བའི་སྐབས་ལ་ཡ། ད་ཁ་ཆེའི་ཆོས་ལུགས་པ་ཟེར་བ་རེད། མུ་སུལ་མཱན་དེ་ཚོ་ཐོག་མར་བོད་ལ་ཡོང་བའི་སྐབས་ལ་ཡ། བོད་ལ་ཡོང་མཁན་གྱི་མུ་སུལ་མཱན་དེ་ཚོ་ཚང་མ་ལོ་དེ་ལ་ཀ་ཤི་མིར་ནས་ཡོང་བསྡད་ཡོད་རེད། ཀ་ཤི་མིར་ནས་ཡོང་བསྡད་ཡོད་པ་ཡིན་དུས་ཨ་ནི་ཁྱོད་ཚོ་ག་ནས་ཡིན་ཟེར་ལབ་དུས་ང་ཚོ་ཁ་ཆེ་ནས་ཡོང་པ་ཡིན་ཟེར་བྱས་ལབ་དུས་ཙང་ནས་ཨ་ནི་བོད་པས་ཕར་ཁོ་ཚོ་ལ་ཁ་ཆེ་ཟེར་བྱས་ མིང་བཏགས་བཞག་པ་རེད་འདུག་བ། གཞན་མ་ད་དངོས་གནས་བྱས་ན་ཁ་ཆེ་ཟེར་ཡ་དེ་ཀ་ཤི་མིར། ཀ་ཤི་མིར་གྱི་ང་ཚོ་བོད་པའི་གི་མིང་རྙིང་པ་ཆགས། མ་གཏོགས་དེ་ལྟ་དེ་ཆོས་ལུགས་ང་ཚོའི་གི་མུ་སི་ལིམ་ཆོས་ལུགས་ཀྱི་མིང་ཆགས་ཡོད་མ་རེད། ད་དེ་ངའི་འཕྲོས་དོན་རུ་བྱེད། ད་གང་ལྟར་བྱས་ནས་ཁ་ཆེ་བྱེ་བྲག་ཏུ་སྨྲ་བ་ཟེར་ཡ་དེ་ཀ་ཤི་མི་རི་གི་ཕྱོགས་ལ་ཡོད་དེ་ངའི་བྱེ་བྲག་ཏུ་སྨྲ་བ་དེ་ཚོ་བྱས། ད་ཉི་འོག་བྱེ་བྲག་ཏུ་སྨྲ་བ་ཟེར་ཡ་དེ་ཚོ་ཕལ་ཆེར་ཡུལ་དབུས་ལ་ཡོད་བསྡད་པ། མ་ག་དྷ་ལ་སོགས་པའི་ཡུལ་དབུས་ལ་ཡོད་བསྡད་པ་དེ་ཚོ་ཡིན་ཟེར་བ། འོ་ད་དེ་ནས་ཡུལ་དབུས་ཀྱི་ཨ་ནི་བྱེ་བྲག་ཏུ་སྨྲ་བ་དེ་ཚོའི་ལུགས་སྲོལ་ལ་དཀོན་མཆོག་གསུམ་ལ་ཡང་སྐྱབས་འགྲོ་ཞུས་པ་ཡིན་ན། ཨ་ནི་དེ་ལ་ཡང་དགེ་བསྙེན་གྱི་མིང་ཐོགས་ཡོད་ཅེས་དེ་འདྲ་གསུངས་ཡོད་ཟེར། ད་དེའི་སྒང་ལ་ཡང་ད་དུང་ཅིག་ཁྱིམ་པ་ཁ་ཤས་ཁོ་རང་དད་པ་ཤུགས་ཆེན་པོ་ཡོད་དེ་དེ་འདྲའི་གི་ཁྱིམ་པ་དེ་འདྲ་ཡིན་མིན་ན་དེའི་སྒང་ལ་སྐྱབས་འགྲོ་ཞུས་པའི་སྟེང་དུ་ཨ་ནི་ཅིག་བསླབ་པ་ལྔ་ལ་སོགས་པ་ལེན་ནས་དགེ་བསྙེན་གྱི་བསླབ་པ་ལྔ་དེ་ཚོ་ལེན་བྱས་ནས་ཨ་ནི་དེ་འདྲ་བྱེད་ཀྱི་ཡོད་རེད། འོ་ད་དེ་ཚོའི་གྲས་དེ་ལ་ཡང་ཨ་ནི་དགེ་བསྙེན་ཟེར་ལབ་པ་རེད། ད་དེ་ནས་རབ་ཏུ་བྱུང་བ་ལ་ཡང་ཨ་ནི་ཕོ་དང་མོ་གཉིས་ཡོད་རེད། ད་རབ་ཏུ་བྱུང་བ་ཕོ་མོ་གཉིས་སྤྱིར་བཏང་རབ་ཏུ་བྱུང་བ་ལ་ཅིག་དགེ་ཚུལ་ལ་སོགས་པ་མང་པོ་ཅིག་ཡོད་རེད། དེ་ཡིན་མིན་ནས་རབ་ཏུ་བྱུང་བའི་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། གཙོ་བོ་དེ་ད་དགེ་སློང་ཕ་མ་གཉིས་ཆགས་བསྡད་ཡོད་རེད། ད་དེ་ཡང་ཕོ་ལ་ཆ་མཚོན་པ་ཡིན་ན་ད་དགེ་སློང་ཟེར་ལབ་དགོས་རེད་པ། དེ་ད་ལེགས་སྦྱར་སྐད་དང་པཱ་ལི་སྐད་དེ་ཚོ་ནང་བྷིག་ཤུ་ཟེར་ལབ་འདུག་བ། དེ་བོད་སྐད་ནང་ལོགས་ལ་དགེ་སློང་ཟེར་བསྒྱུར་བཞག་ད་དེ་ནས་མ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་བྷིག་ཤུ་ནི། དེ་བོད་སྐད་ནང་ལོགས་ལ་ཡང་ཨ་ནི་དགེ་སློང་མ་ཞེས་ཅིག་ལབ་དགོས་རེད་པ། ད་དགེ་སློང་ངམ་བྷིག་ཤུ་ཟེར་ཡག་གི་དོན་དག་དེ་སྒྲ་སྦྱོར་བམ་གཉིས་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་གིན་ཞུ་དེ་ཡག་སྒྲ་སྦྱོར་བམ་གཉིས་ཟེར་ཡག་དེ་བསྟན་པ་སྔ་དར་གྱི་སྐབས་ལ་ཡང་བོད་བཙན་པོའི་གི་དུས་རབས་སྐབས་ལ་ཡང་ཕྱོགས་སྒྲིག་གནང་བཞག་པ་དེ་འདི་གཅིག་གི་བྱ་བ་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། མྱ་ངན་ལས་འདས་པའི་གི་དོན་སློང་ཞིང་འཚོལ་བ་དང་། གསོལ་བ་དང་བཞི་ཡི་ལས་ཀྱིས་བསྙེན་པར་རྫོགས་ལ་ཆོས་དང་མཐུན་པར་བསོད་སྙོམས་ལེན་པས་འཚོ་བས་ན་དགེ་སློང་ཞེས། ད་དོན་དག་རྡོག་རྡོག་དེ་མྱ་ངན་ལས་འདས་པའི་གི་དོན་འཚོལ་མཁན་ཅིག་དང་། ད་ནི་ད་ནང་བཞིན་གྱི་གསོལ་བཞིའི་ལས་ཀྱི་སྒོ་ནས་བསྙེན་པར་རྫོགས་པ། བསྙེན་པར་རྫོགས་ནས་ཨ་ནི་ཆོས་དང་མཐུན་པ་བསོད་སྙོམས་ཀྱི་ཟས་བསོད་སྙོམས་ལ་བརྟེན་ནས་འཚོ་བ་སྐྱེལ་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་དགེ་སློང་རེད་ཅེས་བྱས། འོ་ད་འདུག་བྱས་བྱས་གསུངས། ད་སྤྱིར་བཏང་གི་ཡང་དགེ་སློང་ལ་ཡང་ནམ་རྒྱུན་ཅིག་དགེ་སློང་ལ་ཡང་ཅིག་དབྱེ་བ་མང་པོ་ཕྱེ་གནང་འདུག་བ། ད་ལྟ་དེ་སློབ་དཔོན། ད་ལྟ་དེ་འདུལ་བའི་གི་འགྲེལ་པ་མཛད་མཁན་བཤེས་གཉེན་དྲུག་མ་རེད་པས། བཤེས་གཉེན་ཆེན་པོ་དྲུག་ཟེར་ཡ་དེའི་ནང་ལོགས་ནས་ད་ཁྱད་པར་བཤེས་གཉེན་གྱིས་མཛད་བཞག་པའི་གི་འདུལ་བ་བསྡུས་པའི་ནང་ལོགས་ལ་ཡང་ཨ་ནི་དགེ་སློང་ལ་ཡང་རྣམ་པ་ལྔ་གསུངས་འདུག་བ། ད་དེ་ཡང་གདོད་མའི་དུས་རབས་སྐབས་ལ་དེ་འདྲའི་དབྱེ་བ་ཡོད་མེད་སྐད་ཆ་མ་རེད། ད་ཡིན་ནའི་ཕྱིས་སུ་ང་ཚོས་ད་ཅིག་འདུལ་བའི་མཁས་པ་མང་པོ་ཅིག་གིས་ཅིག་དགེ་སློང་ལ་ཡང་དབྱེ་བ་མང་པོ་ཕྱེ་གནང་བྱས། མིང་གི་དགེ་སློང་དང་ཅིག་ཁས་འཆེ་བའི་དགེ་སློང་དང་སློང་བའི་དགེ་སློང་དང་། ཨ་ནི་ད་ནང་བཞིན་གྱི་ཅིག་ཉོན་མོངས་པ་བཅོམ་པའི་དགེ་སློང་དང་། ད་ནི་གསོལ་བ་དང་བཞི་ཡི་བསྙེན་པར་རྫོགས་པའི་དགེ་སློང་བྱས་བྱས། ད་དེ་འདྲ་ཅིག་དགེ་སློང་ལ་དབྱེ་བ་མང་པོ་ཅིག་གསུངས་འདུག་ད་ཡིན་ན་དེ་ལྟར་སྒྲ་སྦྱོར་བམ་གཉིས་ནང་ལ་གསུངས་དེ་དེ་གཙོ་བོ་དེ་གསོལ་བཞིའི་ལས་ཀྱི་སྒོ་ནས་ད་གང་ལྟར་བསྙེན་རྫོགས་ཀྱི་སྡོམ་པ་ཐོབ་མཁན་གྱི་གང་ཟག་དེ་ལ་ཡང་ཨ་ནི་དགེ་སློང་བྱས་བྱས་མཚན་བཏགས་དེ་གཙོ་བོ་དེ་ལ་ཡང་གོ་བ་ལེན་གནང་འདུག་བ། ད་ཡིན་ནའི་འཇར་པན་གྱི་མཁས་པ་ཧི་ར་ཁ་བ་ཨ་ཀི་ར་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། བྷིག་ཤུ་ཟེར་ཡག་གི་རྒྱ་གར་སྐད་དེ་ད་ང་ཚོ་བོད་སྐད་ནང་ལ་བསྒྱུར་བ་རེད་ཅིག་མིན་ན། དེའི་དོན་དག་ག་རེ་ཟེར་ན་སློང་མོ་བ། སློང་མོ་རྒྱག་གར་འགྲོ་མཁན། འོ་དེ་འདྲ་ཅིག་བྷིག་ཤུ་ཟེར། སློང་མོ་བ་ཟེར། ད་ང་རང་ཚོ་སྤྲང་པོ་བྱས་བྱས་ལྟོ་སློང་གར་འགྲོ་སློང་མོ་བརྒྱབ་ནས་ཨ་ནི་ལྟོ་སློང་གར་འགྲོ་མཁན་ཅིག་ཡོད་རེད་པ། དེ་འདྲ་ཅིག་ལ། ད་དེ་བོད་སྐད་ནང་ལོགས་སུ་བསྒྱུར་ཡོང་དུས་ཙང་ད་སློང་མོ་རྒྱག་མཁན་ཟེར་ལབ་ན་དེ་ཚིག་དེ་སྙན་པོ་མེད་པ་ཡིན་ཙང་དགེ་སློང་དགེ་བ་སློང་མོ་རྒྱག་མཁན་ཟེར་ཡག་ཅིག་དེ་ཚིག་དེ་སྙན་རུ་དང་མཛེས་རུ་བཏང་ཅིག་དེ་འདྲ་བཟོས་གནང་བ་རེད། དེ་འདྲ་གསུངས་འདུག་མ་གཏོགས་ཅིག་ལབ་ན་སློང་མོ་བ་ཟེར་ལབ་ན་ད་སྤྲང་པོ་ཟེར་མཁན་རེད་ཅིག་དེ་འདྲ་ཅིག་གོ་འགྲོ་གི་རེད་པ། ད་དེ་ཡག་པོ་མེད་པ་ཡིན་ཙང་ག་རེ་ཞུ་བ། དགེ་སློང་བྱས་བྱས་དགེ་བ་སློང་མོ་རྒྱག་མཁན་ཟེར་ཡག་ཅིག་ད་དེ་འདྲ་ཅིག་ཚིག་དེ་སྙན་རུ་བཏང་པའི་བཟོ་རེད། ད་འོ་ན་དགེ་སློང་ལ་ཡང་སློང་མོ་བ་ཞེས་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། བྷིག་ཤུ་ཞེས་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། དགེ་སློང་དེ་ཚོའི་གི་དད་ལྡན་མང་ཚོགས་ཀྱི་འབུལ་བ་ཙམ་ལ་བརྟེན་ནས་འཚོ་བ་སྐྱེལ་དགོས། ཁོ་རང་གསོག་འཇོག་བྱེད་ཡ་ཡོད་མ། ཁོ་རང་ལ་ཡ་ཨ་ནི་ཅིག་ག་རེ་ཟེར་མཐུན་རྐྱེན་གང་ཡང་ཡོད་མ་རེད། གསོག་འཇོག་བྱས་བྱས་ཉར་ཁོ་རང་ཉར་བསྡད་པ་འདི་གས་ཡོད་མ་རེད། གང་ག་ལོ་ཉི་མ་རེ་རེ་གི་ཨ་ནི་ཅིག་ལྟོ་ཁ་ལག་ག་རེ་ཡིན་པའི་འདི་ག་ཚང་མ་ལོ་ཉི་མ་སོ་སོ་སོ་ལ་ཡ་སློང་མོ་བརྒྱབ་བྱས་འགྲོ་དགོས་ཡོད་པ་ཡིན་དུས་ཙང་ནི་སློང་མོ་བརྒྱབ་ནས་འཚོ་བ་སྐྱེལ་དགོས་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་སློང་བྱས་བྱས་སློང་མོ་བ་ཟེར་ལབ་དགོས་རྒྱུ་མཚན་གཅིག་དེ་བྱས། ཕྱོགས་གཅིག་ནི་ག་རེ་ཟེར་ན་བློ་རྩེ་གཅིག་ཏུ་བསྒྲིམས་ནས་ཆོས་ཉམས་ལེན་བྱེད་མཁན་ཅིག་ད་ཁོས་གཞན་དག་ག་རེ་ཟེར་ད་ཅིག་ནམ་རྒྱུན་ཅིག་གསོག་འཇོག་བྱས་པེ་ཤག་བསགས་དེ་འདྲ་བྱེད་དགོས་བྱུང་ན་ད་ཁོ་པའི་དུས་ཚོད་ཞེ་པོ་ཅིག་བཏང་དེ་ལ་ཡ་ཨ་ནི་སོ་སོའི་གི་ལུས་ངག་ཡིད་གསུམ་འབད་པ་མང་པོ་ཅིག་བྱས་ནས་བྱས་ན་མ་གཏོགས་ལམ་སང་ང་ཚོའི་གི་དེ་ནི་པེ་ཤག་བསགས་ཨ་ནི་ག་རེ་ཟེར་རྒྱུ་འབྱོར་པ་བསགས་ཐུབ་མ་རེད་པ། ད་ཡིན་ནའི་དགེ་སློང་དེ་དེ་འདྲའི་པེ་ཤག་བསགས་རྒྱུ་འབྱོར་པ་བསགས་ཀྱི་དུས་ཚོད་ཡོད། ཁོ་ག་རེ་ཟེར་ན་བློ་རྩེ་གཅིག་ཏུ་བསྒྲིམས་ནས་100%་ཆོས་ཉམས་ལེན་བྱེད་ཡ་གཅིག་པུ་ལ་ཡ་ཨ་ནི་ཁོ་རང་གིས་ག་རེ་ཟེར་དགོས་རེད་ཅིག་བློ་རྩེ་བསྒྲིམས་ནས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ན། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དགེ་སློང་ལ་ཡང་སློང་མོ་བ་ཟེར་ལབ་དགོས་ཡ་རྒྱུ་མཚན་གཅིག་དེ་ཆགས་བསྡད་ཡོད། ད་དེ་རེད། ད་འོ་ན། ད་དེ་འདྲས་ཀྱི་དགེ་སློང་ལ་ཡང་འགྱུར་བ་བྱས་པ་ལ་ཡང་ཁོ་བསྙེན་རྫོགས་སྡོམ་པ་ཞུ་དགོས་པ། ད་ད་གིན་ཞུས་པ་ནང་བཞིན། དགེ་སློང་གི་སྡོམ་པ་ཞུ་བ་བྱས་པ་ལ་ད་སྤྱིར་བཏང་དགེ་སློང་ཟེར་ཡ་དེ་བསྙེན་རྫོགས་ཀྱི་སྡོམ་པ་ཞུས་ཟིན་པའི་གང་ཟག་ཅིག་ལ་ཡང་དགེ་སློང་ལབ་བསྡད་ཡ་ཅིག་གཙོ་བོ་དེ་འདྲས་ཅིག་དགེ་སློང་ཟེར་དུས་དེ་འདྲས་ཅིག་གོ་དགོས་པ། ད་བསྙེན་རྫོགས་ཀྱི་སྡོམ་པ་ཟེར་ཡ་དེ་ག་རེ་ཟེར་ན་ནམ་རྒྱུན་ང་ཚོས་བཤད་བསྡད་ཡ་གི་དགེ་སློང་གི་ཁྲིམས་འདྲ་མི་འདྲ་བ་253་ལྷག་ཡོད་རེད་ཅེས་གསུང་གི་ཡོད་རེད་པ། གང་ལྟར་ཡང་ད་སྒྲིག་ཁྲིམས་དམ་པོ་ཞེ་པོ་ཅིག་ཡོད་བསྡད་པ་དེ་འདྲས་ཀྱི་ཨ་ནི་འཚོ་བ་སྐྱེལ་དགོས་པ། ད་མདོར་ན་ད་ད་གིན་གོང་དུ་ཞུས་པ་ནང་ཞུས་པའི་གི་ཨ་ནི་དགེ་སློང་དང་དགེ་སློང་མ་དེ་གཉིས་ཀྱིས་ཨ་ནི་སངས་རྒྱས་ཀྱི་སློབ་མ་རབ་བྱུང་དེ་ཚོ་མཚོན་པ་བྱས། དགེ་བསྙེན་དང་དགེ་བསྙེན་མ་ཟེར་ཡ་དེ་གིས་སངས་རྒྱས་ཀྱི་སློབ་མ་ཁྱིམ་པ་དེ་ཚོ་མཚོན་པ་བྱས་བྱས། དེ་བཞི་པོ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་འཁོར་རྣམ་པ་བཞིའམ། ཡང་ན་སློབ་མའི་རིགས་མི་འདྲ་བ་བཞི་ཞེས་བྱས་ལབ་དགོས་པ། ད་དེ་རིང་འཁོར་རྣམ་བཞི་ཟེར་ཡ་དེ་འདི་ཅིག་ད་དེ་ནས་ད་དེའི་རྗེས་ལ་ཡང་ང་ཚོའི་གི་དགེ་འདུན་ཟེར་ཡ་དེ་སྐོར་ལ་ཡང་འགྲེལ་བཤད་རྒྱབ་ཡིན། ད་དགེ་འདུན་གྱི་སྡེའམ་དགེ་འདུན་ཟེར་ཡ་དེ་ག་འདྲ་ཡིན་ན། ད་དགེ་འདུན་ཟེར་ཡ་དེ་ཆོས་ཉམས་ལེན་བྱེད་ཡག་གི་དམིགས་ཡུལ་བཅངས། མི་ཁ་ཤས་ཅིག་ཆོས་ཉམས་ལེན་བྱེད་ཡག་གི་དམིགས་ཡུལ་བཅངས་བྱས་ནས། ཨ་ནི་ཅིག་ཆོས་ལ་དད་པ་ཡོད་མཁན་དེ་འདྲ་མང་པོ་ཅིག་ཁོ་རང་རང་བཞིན་གྱིས་མི་དེ་འདྲས་ཀྱིས་ཅིག་ཤོག་ལབ་པ་དེ་འདྲ་རྐང་བཙུགས་ནས་སྐད་བཏང་བཞག་པ་དེ་འདྲ་མ་ཡིན་པ། ཁོ་རང་ཚོ་ཆོས་ལ་མོས་པ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གནས་གཅིག་ཏུ་མཉམ་དུ་འཛོམས་ནས། ཨ་ནི་སངས་རྒྱས་ཀྱིས་མར་གསུངས་བཞག་པའི་གི་ཆོས་དེ་གི་ཚང་མ་ལོ་གལ་ཆེ་ཤོས་རུ་ཅིག་རྩ་ཆེ་ཤོས་རུ་བརྩིས་བྱས། དེ་ནས་དེའི་གསུང་སངས་རྒྱས་ཀྱི་གསུང་ཇི་བཞིན་དུ་ཕར་ལག་ལེན་བསྟར་ནས། དེ་འདྲས་ཀྱི་ད་ཅིག་སྒྲུབ་པ་ཉམས་ལེན་བྱེད་མཁན་དེ་འདྲས་ཀྱི་ཚོགས་པའམ་སྒྲིག་འཛུགས་ཀྱི་རྣམ་པ་ཅིག་ལ་ཡ་ཨ་ནི་དགེ་འདུན་ཟེར་ལབ་དགོས་རེད། ད་དགེ་འདུན་འམ་ད་ལྟ་དེ་རྒྱ་གར་སྐད་ལ་ཡ་སངྒ་ཟེར་ལབ་དགོས་རེད། སངྒ་ཟེར་ཡག་གི་སྒྲ་དེ་ཕར་གོ་བ་རྒྱ་ཆེན་པོ་བྱས་ནས་བཤད་པ་ཡིན་ན། འཁོར་རྣམ་པ་བཞི་ག་ལོ་ལ་ཡ་ད་གིན་གོང་དུ་བཤད་པའི་གི་དགེ་སློང་ཕོ་མོ་གཉིས་དང་དགེ་བསྙེན་ཕོ་མོ་གཉིས་དེ་ད་ག་ད་སངས་རྒྱས་ཀྱི་སློབ་མ་རིགས་མི་འདྲ་བ་བཞི་ག་ཚང་མ་ལོ་ལ་ཡ་ཨ་ནི་དགེ་འདུན་བྱས་བྱས་མིང་བཏགས་པ་ཡིན་ན་བཏགས་ཆོག་པ་རེད། ཡིན་ན་ཡང་བསྐལ་པ་སྔ་མོ་ཅིག་གདོད་མའི་སངས་རྒྱས་ཀྱི་བསྟན་པ་ཐོག་མར་དར་བའི་སྐབས་ད་ཅིག་གདོད་མའི་ནང་བསྟན་གྱི་དུས་རབས་དེ་ཚོའི་སྐབས་ལ་ཡ། དགེ་འདུན་གྱི་སྡེ་སྒྲིག་འཛུགས་ཡོད་པ་ཟེར་ན་འདྲ་འདུག་དངོས་གནས་དྲང་གནས་ཀྱི་ད་ཁོ་རང་ཚོགས་པའི་རྣམ་པའམ་སྒྲིག་འཛུགས་ཀྱི་རྣམ་པ་ཡོད་བསྡད་པ་དེ་རབ་ཏུ་བྱུང་བ་མ་གཏོགས་པའི་གི་ཨ་ནི་ཁྱིམ་པ་དེ་ཚོ་ལ་ཡ་སྒྲིག་འཛུགས་ཀྱི་རྣམ་པའམ་ད་གང་ལྟར་དེ་འདྲས་ཀྱི་འཛིན་སྐྱོང་གི་རྣམ་པ་ཡོད་པ་བྱས་བྱས་དེ་འདྲས་ཀྱི་དགེ་འདུན་གྱི་སྡེ་བྱུང་ཡོད་མ་རེད། དེ་ཡང་དཔེར་ན། ད་རབ་ཏུ་བྱུང་བ་གཅིག་པོ་ལ་ཡོད་པ་བྱས། ད་རབ་ཏུ་བྱུང་བ་དེ་ཡང་དཔེར་ན་དགེ་སློང་ཕ་མཉམ་དུ་འཛོམས་པ་ལ་ག་རེ་ལབ་དགོས་རེད་ཟེར་ན། དགེ་སློང་གི་དགེ་འདུན། དགེ་སློང་ཕ་དེ་འདྲ་མང་པོ་མཉམ་དུ་འཛོམས་པ་ལ། ད་དེ་ཡང་དགེ་འདུན་ལབ་ཡ་ལ་ད་ནམ་རྒྱུན་ང་ཚོའི་བོད་བརྒྱུད་ནང་བསྟན་གྱི་ནང་ལ་ཡོད་བསྡད་པའི་འདུལ་བའི་གི་དཔེ་ཆ་དེ་ཚོའི་ནང་ག་རེ་གསུངས་ཡོད་རེད་ཟེར་ན། གང་ཟག་བཞི་ཡན་ཆད་འཛོམས་པ་ལ་ཨ་ནི་དགེ་འདུན་ཟེར་ལབ་ཆོག་གི་རེད་དེ་འདྲ་གསུངས་འདུག་བ། གང་ཟག་གཅིག་ལ་དགེ་འདུན་ལབ་ཡ་ཡོད་མ་རེད། གཉིས་འཛོམས་ན་ཡང་ལབ་ཡ་ཡོད་མ་རེད། གསུམ་འཛོམས་ན་ཡང་ལབ་ཡ་ཡོད་མ་རེད། བཞི་འཛོམས་སོང་ན་ཨ་ནི་དེ་ལ་ཡང་ཨ་ནི་དགེ་འདུན་བྱས་བྱས་མིང་བཏགས་ཆོག་རེད། གང་ལྟར་ཡང་ད་དགེ་སློང་བཞི་ཡན་ཆད་མཉམ་དུ་འཛོམས་པ་ལ་ཡང་དགེ་སློང་གི་དགེ་འདུན་འམ་རྒྱ་གར་སྐད་རུ་བྱས་པ་ཡིན་ན་བྷིཀ་ཤུ་སངྒ་ཟེར་ལབ་དགོས། ད་ག་ནང་བཞིན་དགེ་སློང་མ་བཞི་ཡན་ཆད་མཉམ་དུ་འཛོམས་པ་ལ་ཡང་ཨ་ནི་དགེ་སློང་མའི་དགེ་འདུན་འམ་བྷིཀ་ཤུ་ནི་སངྒ་ཟེར་བྱས་འདུག་ཟེར་ལབ་དགོས། ད་དེ་གཉིས་ཀ་ལོ་ལ་ཡང་སྤྱི་མིང་འདྲ་བོ་ག་རེ་བཏགས་ཡོད་རེད་ཟེར་ན་དགེ་འདུན་སྡེ་གཉིས་བྱས། དགེ་འདུན་གྱི་སྡེ་གཉིས་བྱས་དེ་འདྲས་ཀྱི་མིང་བཏགས་གནང་འདུག་བ། ད་དེ་འདྲ་བོའི་གི་ཕ་ཡི་དགེ་འདུན་གྱི་སྡེ་དང་མ་ཡི་དགེ་འདུན་གྱི་སྡེ་གཉིས་པོ་དེ་ཁོ་གཉིས་གནས་གཅིག་ལ་ཡང་བསྡད་ཡོད། ཁོ་གཉིས་ཁ་ཁ་སོ་སོ་བྱས་བྱས། ནམ་རྒྱུན་ནས་ཅིག་ཁ་ཁ་སོ་སོ་བྱས་བྱས་བསྡད་ཡོད་རེད། ད་ག་ནང་བཞིན་གྱི་རང་རང་སོ་སོའི་གི་ད་སྡེ་དེ་རང་རང་སོ་སོའི་གི་འཛིན་སྐྱོང་བྱས། དེ་འདྲས་བྱས་བྱས་རྒྱུན་བསྐྱངས་ནས་བསྡད་ཡོད་རེད་མ་གཏོགས་པ་ཡང་ཅིག་གནས་གཅིག་ལ་ཕ་མ་གཉིས་ཀ་ལོ་མཉམ་དུ་སྤྲེལ་སྤྲེལ་བྱས་བྱས་མཉམ་དུ་བསྡད། ཨ་ནི་དེ་ཕ་ཡིས་མ་ལ་འཛིན་སྐྱོང་བྱས། མ་ཡིས་ཕ་ལ་འཛིན་སྐྱོང་བྱས། དེ་འདྲས་ཀྱི་ཚོགས་པ་དེ་འདྲས་ཅིག་མཉམ་བསྲེས་བྱས་འཛིན་སྐྱོང་བྱས་དེ་འདྲས་བྱེད་ཀྱི་ཡོད། དེ་འདྲས་ཡིན་དུས་ཙང་ནས། ད་མདོར་ན་རབ་ཏུ་བྱུང་བ་དགེ་སློང་ཕ་མ་གཉིས་ལ་ཡང་དགེ་འདུན་ཟེར་ཡག་གི་དེ་འདྲས་ཀྱི་འབོད་སྲོལ་བྱུང་བ་མ་གཏོགས་པའི་གཞན་དག་ཅིག་དགེ་བསྙེན་ཕ་དང་དགེ་བསྙེན་མ་དེ་ཚོ་ལ་ཡང་ཨ་ནི་དགེ་བསྙེན་ཕ་ཡི་དགེ་འདུན་ཟེར་ཡག་དགེ་བསྙེན་མ་ཡི་དགེ་འདུན་ཟེར་ཡག་དེ་འདྲས་འབོད་སྲོལ་ཞེ་དྲག་བྱུང་ཡོད་མ་རེད། ད་ད་ལྟ་དེ་དགེ་འདུན་ཟེར་ཡག་དེ་ལེགས་སྦྱར་སྐད་ད་གིན་ཞུས་པ་ནི་སངྒ་ཟེར་ལབ་དགོས། སངྒ་ཟེར་ཡག་དེ་བོད་སྐད་ནང་ལོགས་ལ་ག་འདྲ་བསྒྱུར་ཡོད་ཟེར་ན་དགེ་འདུན་ཟེར་བསྒྱུར་ཡོད། དགེ་འདུན་ཟེར་བསྒྱུར་ཡག་དེ་གཙོ་བོ་དོན་སྒྱུར་བྱས་ནས་བསྒྱུར་གནང་ཡིན་པ་རེད། ད་ལྟ་རྒྱ་སྐད་དང་འཇར་པན་གྱི་སྐད་ལ་ཡང་སང་ཟེར་ཡག་སྦྱོར་བ་སང་། སང་ཟེར་ཡག་དེ་ག་སངྒ་ཟེར་ཡག་གི་སྒྲ་དེ་ནས་བྱུང་བསྡད་པ་ཞིག་རེད། སང་ཟེར་ཡག་གི་སྒྲ་དེ་མཚམས་མཚམས་སྐབས་རེ་གྲྭ་བཙུན་གང་ཟག་གཅིག་ལ་གོ་ཡག་གྲྭ་པ་གཅིག་ལ་ཡང་སང་རེ་ཟེར་ཡག་ད་དེ་འདྲས་ཀྱི་ཡང་མིང་བཏགས་རུང་དེ་ཡོང་བསྡད་ཡོད་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཡང་མཚམས་མཚམས་དགེ་འདུན་པ་ཟེར་ལབ་དུས་ཙང་ནས་ཡང་ཅིག་གང་ཟག་གཅིག་ལ་ཡང་དཔེར་ན་དགེ་སློང་རུ་གཅིག་ལ་ཡང་ཨ་ནི་དགེ་འདུན་པ་ཟེར་བྱས་ཡང་དེ་འདྲས་ཀྱི་ཅིག་གོ་བ་ལེན་མཁན་རུ་དེ་འདྲས་ཡོང་བསྡད་འདུག་ད་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་དགེ་འདུན་པ་ཟེར་ཡག་དེ་ངས་ད་གིན་ཞུས་པ་ནང་བཞིན་གྱི་དེ་ཚོགས་པ། གང་ལྟར་མི་མང་པོ་ཅིག་མཉམ་དུ་ཚོགས་བསྡད་པ་ཅིག་ལ་ཡང་དགེ་འདུན་ལབ་ཆོག་གི་ཡོད་རེད་མ་གཏོགས་པའི་གི་གང་ཟག་གཅིག་ལ་ཡང་དགེ་འདུན་ཟེར་ཡག་གི་ཐ་སྙད་དེ་འཇུག་གི་ཡོད་རེད། དེ་ལ་ཡང་རྣམ་པ་ལྷན་རྒྱས་ཚོས་ཀྱི་གོ་བ་ལེན་བདེ་བའི་ཆེད་དུ་ད་འདི་ལ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་གི་ད་ལྟ་ང་ཚོ་བོད་སྐད་ནང་ལ་ཡོད་མ་རེད་འདི། རྒྱ་སྐད་ནང་ལོགས་ལ་ཡང་བཞུགས་བསྡད་པའི་གི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པར་གྲགས་པའི་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ཅིག་ཡོད་རེད། སྟོང་ཕྲག་བརྒྱ་པ་ཟེར་ན་ད་ང་ཚོ་འབུམ་རེད་བ། འབུམ་གྱི་འགྲེལ་པ་ཅིག་ཡོད་རེད། འབུམ་གྱི་འགྲེལ་པ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ཚིག་ཇི་མ་ཇི་བཞིན་ཀློག་མ་དགོས་པ་བྱས་རེད་པ། ཅིའི་ཕྱིར་སངྒ་ཞེས་བྱ་ན། ཞེས་བྱས། ག་རེ་བྱས་ནས་ཨ་ནི་སངྒ་ཟེར་ལབ་དགོས་པ་རེད་ལབ་པ་ཡིན་ན། སངྒ་ཟེར་ཡག་གི་དོན་དག་དེ་ཚོགས་པ་ལ་ཡང་ཚོགས་པ། ད་ང་རང་ཚོས་དབྱིན་ཇིའི་སྐད་ལ་རྒྱབ་གུ་རུབ་འདྲ་པོ་ཅིག་ཨ་སེམ་བྷི་ལི་གུ་རུབ་འདྲ་པོ་ཅིག་ལ་གོ་བ་རེད། ད་དེ་ཡང་དགེ་སློང་མང་པོ་གནས་གཅིག་ཏུ་འདུས་པ་ལ་ཡང་ཨ་ནི་སངྒ་ཟེར་ལབ་དགོས། དེ་ཡང་ང་རང་ཚོས་ནམ་རྒྱུན་ཤིང་སྡོང་པོ་ཆེན་པོ་འདི་འདྲ་མང་པོ་མཉམ་དུ་ཚོགས་བསྡད་པ་ལ་ང་ཚོས་ག་རེ་ལབ་དགོས་རེད་ཟེར་ན་ནགས་ཚལ་ཟེར་ལབ་དགོས། ཤིང་སྡོང་མང་པོ་ཡོད་སའི་ས་ཕྱོགས་དེ་ལ་ཡང་ཨ་ནི་ནགས་ཚལ་ཟེར་ལབ་དགོས་པ། མ་གཏོགས་པའི་གི་སྡོང་པོ་གཅིག་ལ་ཡང་ནགས་ཚལ་ཟེར་ལབ་དགོས་མ་རེད་པ། འོ་ད་ནང་བཞིན་གྱི་ཤིང་སྡོང་པོ་ནགས་ཚལ་གཅིག་གི་ནང་ལོགས་ལ་ཤིང་སྡོང་པོ་དེ་ཚོ་རེ་རེ་བཞིན་དུ་མེད་པ་ཆགས་སོང་ན་ཨ་ནི་ནགས་ཚལ་ཁོ་རང་མེད་པ་ཆགས་འགྲོ། འོ་དཔེ་དེ་བཞིན་དུ་དགེ་སློང་ཟེར་ཡ་དེ་དགེ་སློང་རེ་རེ་ལ་ཡང་ཨ་ནི་སངྒ་ཟེར་ལབ་ཡ་ཡོད་མ་རེད། དགེ་སློང་ཟེར་ཡ་དེ་དགེ་སློང་གི་དགེ་འདུན་ཚོགས་བསྡད་པ་དགེ་སློང་མང་པོ་འཛོམས་བསྡད་པ་ཅིག་ལ་ཡང་དགེ་སློང་གི་དགེ་འདུན་ལབ་དགོས་རེད། ད་དེ་འདྲའི་གལ་སྲིད་དགེ་སློང་གི་དགེ་འདུན་དེའི་ནང་དགེ་སློང་རེ་རེ་ནས་མེད་པ་ཆགས་སོང་ན་ཨ་ནི་དགེ་སློང་གི་དགེ་འདུན་ཟེར་ཡ་མེད་པ་ཆགས། མདོར་ན་ དགེ་སློང་དུ་མ་འདུས་པ་ལ་བརྟེན་ནས་སྲང་ཁ་བྱུང་བ་རེད། ད་དོན་ལ་གང་ལྟར་སྲང་ཁ་ཟེར་ཡག་དོན་དག་དེ་ག་རེ་ཟེར་ན། གོ་བདེ་པོ་བྱས་ཏེ་བཤད་པ་ཡིན་ན་ཨ་ནི་ཚོགས་པ་ལ་གོ་གི་ཡོད། གཞན་མ་ད་ང་ཚོ་བོད་སྐད་ནང་ལོགས་དགེ་འདུན་ཟེར་ལབ་དུས་ཙ་ན། དགེ་བ་ལ་འདུན་པ་ཟེར་ཡག་ཅིག་མ་གཏོགས་འདི་ཚོགས་པ་ཡིན་དང་སྒེར་པ་ཡིན་ག་རེ་ཟེར་གང་ཟག་ཡིན་དང་འདི་འདྲས་ཀྱི་དབྱེ་བ་གསལ་པོ་མི་འདུག་ག། ད་ཡིན་ན་ཡང་སྲང་ཁ་ཟེར་ཡག་དེ། དོན་ལ་སྲང་ཁ་ཟེར་ཡག་དོན་དག་དེ་ཚོགས་པ་ལ་གོ། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་རྒྱ་གར་ལ་ཡང་ཆབ་སྲིད་ཀྱི་ཚོགས་པ། དཔེར་ན་ད་དེང་སང་དུ་བྱས་ན་ཆབ་སྲིད་ཀྱི་པར་ཊི་ཡོད་རེད་པ། ད་ཆབ་སྲིད་ཀྱི་ཚོགས་པ་དང་། ད་ནང་བཞིན་ཚོང་ལས་ཀྱི་ཚོགས་པ། ཚོང་རྒྱག་མཁན་གྱི་འདི་འདྲའི་ཚོགས་པ་དེ་འདྲ་དེ་ཚོ་ལ་ཡང་ཨ་ནི་སྲང་ཁ་བྱས་བྱས་འབོད་ཡག་གི་ལུགས་སྲོལ་ཡོད། ད་ནང་བཞིན་གྱི་སྲང་ཁ་ཟེར་ཡག་གི་ཚིག་འདི་ཆོས་ལུགས་ཀྱི་ཚོགས་པ། ཆོས་བྱེད་མཁན་གྱི་མི་མཉམ་དུ་འཛོམས་བསྡད་པའི་དེ་འདྲའི་གི་ཚོགས་པའམ་སྒྲིག་འཛུགས་དེ་ཚོ་ལ་ཡིན་པ་ཡིན་ན་ཡང་སྲང་ཁ་བྱས་བྱས་མིང་དེ་བེད་སྤྱོད་གཏོང་ཡག་གི་ལུགས་སྲོལ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པ་ཚོས་ཀྱང་རང་རང་སོ་རང་གི་ཅིག་ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་མང་པོ་མཉམ་དུ་འཛོམས་པའི་གི་ཚོགས་པའམ་སྒྲིག་འཛུགས་དེ་ལ་ཡང་ཨ་ནི་སྲང་ཁ་བྱས་བྱས་མིང་བཏགས་ཡག། མཚམས་མཚམས་ཚོགས་པ་ལ་ཡང་ག་ན་ག་ན་ཞེས་བྱས་ལབ་པ་དེ་འདྲས་ཀྱང་ཡོང་བསྡད་ཡོད། ལྷག་པར་དུ་ཐེག་པ་ཆེན་པོའི་གི་མདོ་དེ་ཚོའི་ནང་ལོགས་ལ་ཡང་བོ་དྷི་ས་ཏྭ་ག་ན་ཟེར་བ་དེ་འདྲས་ཀྱི་ཚིག་དེ་འདྲས་བེད་སྤྱོད་གཏོང་ཡ་དེ་འདྲས་མང་པོ་ཡོང་བསྡད་ཡོད་རེད། དེའི་དོན་དག་ག་རེ་བྱང་ཆུབ་སེམས་དཔའི་ཚོགས་ཟེར། འོ་ད་དེ་འདྲས་ཀྱི་ཚིག་དེ་རྒྱུན་དུ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙ་ན་ད་མདོར་ན་སྲང་ཁའམ་དགེ་འདུན་ཟེར་ཡ་དེ་ང་རང་ནང་པ་སངས་རྒྱས་པ་གཅིག་པུ་ལ་ཡོད་བསྡད་པ་ཅིག་དེ་འདྲ་ཅིག་མ་རེད། དཔེར་ན་སངས་རྒྱས་ཆོས་དང་དགེ་འདུན་གསུམ་ཟེར་ཡ་ད་དགེ་འདུན་ཟེར་ཡ་དགེ་འདུན་འམ་སྲང་ཁ་ཟེར་ཡ་སྒྲིག་འཛུགས་དེ་ནང་པ་སངས་རྒྱས་པ་གཅིག་པུ་ལ་ཡོད་བསྡད་པ་ཅིག་མ་ཡིན་པ་བྱས། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡ་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་དང་། ལྷག་པར་དུ་ཆོས་ལུགས་འདྲ་མིན་གྱི་ནང་ལོགས་ལ་ཡང་ནམ་རྒྱུན་མང་པོ་མཐོང་ཡ་རྒྱུན་དུ་མཐོང་ཡ་ཡོད་བསྡད་པ་དེ་འདྲས་ཀྱི་སྣང་ཚུལ་ཆགས། དཔེར་ན་བྲམ་ཟེའི་ཆོས་ལུགས་ནང་ལོགས་ལ་ཡིན་ན་ཡང་རེད། ད་གཅེར་བུ་པའམ་ད་དགེ་བ་པའི་ཆོས་ལུགས་ནང་ལོགས་ལ་ཡིན་ན་ཡང་ཡོད་རེད། ད་ག་ནང་བཞིན་གྱི་ད་སངས་རྒྱས་ཀྱི་སངས་མ་རྒྱས་གོང་ལ་ཡང་ཨ་ནི་སངས་རྒྱས་ཀྱི་ཡང་མུ་སྟེགས་པའི་གི་ད་ག་རེ་ཞུ་དགོས་རེད། ད་ཅིག་བླ་མ་དེ་འདྲ་བསྟེན་གནང་ཡོད་རེད་པ། དེའི་ནང་ལོགས་ནས་གཅིག་དེ་སྒྱུ་རྩལ་ཤེས་ཀྱི་བུ་རིང་འཕུར་ཟེར་ཡ་རེད་པ་དང་རངས་བྱེད་ཀྱི་བུ་ལྷག་སྤྱོད་ཟེར་ཡ་རེད་པ། ད་དེ་འདྲས་ཀྱི་སྐབས་དེ་དུས་ཙང་ད་ཅིག་སྐད་གྲགས་ཡོད་རེད་པ། དེ་འདྲས་ཀྱི་མུ་སྟེགས་པའི་གི་སྟོན་པ་ཟེར་བ་རེད་པ། ད་དེ་འདྲས་ཡང་ཡོད་རེད་པ། འོ་ད་དེ་ཚོ་གཙོ་བོ་དཀའ་ཐུབ་སྤྱོད་མཁན་རེད་དོ། དཀའ་བ་སྤྱད་ནས་བཞུགས་བསྡད་མཁན་དེ་རེད་དོ། དེ་ཚོ་ལ་ཡིན་པ་ཡིན་ན་ཡང་ཚོགས་པ་དང་སྒྲིག་འཛུགས། ད་ཅིག་སྲང་ཁའམ་དགེ་འདུན་ཟེར་ཡ་རེད། དེ་འདྲས་ཀྱི་ཚོགས་པ་དང་སྒྲིག་འཛུགས་ཡོད་རེད། ད་འདི་ནས་ཅུང་ཟད་ང་ཚོ་འཕྲོས་ཅིག་ཞུས་པ་ཡིན་ན་སྐབས་ག་རེ་ཞུ་ཅིག་ཡང་དེ་ནས་འཕྲོས་ནས་ཅིག་སྐད་ཆ་ཅིག་ཞུས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། དེ་ནས་འཕྲོས་ཅིག་ག་རེ་ཞུ་དགོས་བསམ་སོང་ན། ད་ང་ཚོའི་དགེ་འདུན་ཟེར་ཡ་དེ་ལ་ཡང་གོ་བ་ཡག་པོ་ཅིག་ལེན་ཐུབ་པ་ཡིན་མིན་ན། ཨ་ནི་ཅིག་ག་རེ་ཞུ་ཅིག་ང་ཚོ་ཅིག་དགེ་འདུན་གྱི་སྡེ་དེ་ཚོ་ག་འདྲས་བྱས་བྱས་བཙུགས་དགོས་འདུག་པ། ག་འདྲས་བྱས་བྱས་རྒྱུན་འཁྱོངས་བྱེད་དགོས་འདུག་ག་འདྲས་བྱས་བྱས་ཨ་ནི་ཡར་རྒྱས་ཡོང་དགོས་འདུག་དེའི་ཐོག་ལ་ཡང་ཏོག་ཙམ་ཅིག་ཐུགས་ཕན་རེ་གསོས་རེད་བསམ་དྲན། ད་དེ་ཡང་ནམ་རྒྱུན་ང་ཚོས་དཀོན་མཆོག་རྗེས་དྲན་གྱི་མདོ་གསུང་གི་ཡོད་པ། དཀོན་མཆོག་རྗེས་དྲན་གྱི་མདོ་ནང་ལོགས་ལ་ཡང་དགེ་འདུན་དཀོན་མཆོག་རྗེས་སུ་དྲན་པའི་ཐད་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། དགེ་འདུན་ནི་ལེགས་པར་ཞུགས་པ། རིགས་པར་ཞུགས་པ། དྲང་པོར་ཞུགས་པ། མཐུན་པར་ཞུགས་པ་ཟེར་དེ་འདྲ་གསུངས་ཡོད་པ། ད་དེའི་ནང་ལོགས་ནས་གཞན་དག་དེ་ཚོ་འགྲེལ་བཤད་རྒྱག་མ་དགོས་བྱས། མཐུན་པར་ཞུགས་པ་ཟེར་ཡག་གི་མཐུན་པ་ཟེར་ཡག་གི་དོན་དག་དེ་ག་འདྲ་ཅིག་ལ་ལབ་དགོས་ཡོད་རེད་ཟེར་ལབ་ཡིན་ན། ཚུལ་ཁྲིམས་དང་ལྟ་བ་མཐུན་པ། ད་གང་ལྟར་དགེ་འདུན་གྱི་སྡེ་དེའི་ནང་ལོགས་ལ་ཡང་ཅིག་དགེ་འདུན་པ་ཚང་མ་མཉམ་དུ་འཛོམས་བསྡད་པ་དེ་ཚང་མ་ལོ་ཁོ་རང་ཚོ་ཅིག་ཚུལ་ཁྲིམས་ཡིན་ན་ཡང་གཅིག་པ་སྲུང་། ད་ནང་བཞིན་གྱི་ཡང་དག་པའི་ལྟ་བ་ཅིག་ག་རེ་ཟེར་ལས་རྒྱུ་འབྲས་ལ་ཡིད་ཆེས་བྱས་ཡིན་ན་རེད། ཡང་ན་ཅིག་དཀོན་མཆོག་གསུམ་ལ་དད་པ་བྱས་ཡིན་ན་རེད། ད་དེ་གི་དེ་ཚང་མ་ལོ་གཅིག་པ་བྱས་བྱས་ཡོད་བསྡད་པ་ཡིན་དུས་ཙང་ནས། ཨ་ནི་ད་ཅིག་ལྟ་བ་མཐུན་པ་ཚུལ་ཁྲིམས་མཐུན་པ་བྱས་བྱས་བློ་མཐུན་ནས་ང་ཚོ་ཅིག་དགེ་འདུན་པ་མཉམ་དུ་འཛོམས་ཡག་དེ་ག་རེ་ཟེར་ན། ད་ཁོ་སོ་སོའི་གི་ཅིག་དམིགས་ཡུལ་དང་ ཨ་ནི་ལྟ་བ་དང་འདོད་པ་དེ་ཚོ་མཐུན་པོ་ཡོད་པ་ཡིན་ཙང་ཨ་ནི་ང་ཚོ་མཉམ་དུ་འཛོམས་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་རེད། མཐུན་པ་ཟེར་བྱས་གསུང་དགོས་ཡ་རྒྱུ་མཚན་དེ་རེད་འདུག་བ། དེ་ཡང་སྒྲ་སྦྱོར་བམ་གཉིས་ཀྱི་ནང་ལོགས་ལ་དེ་གསུངས་ཡོད་རེད། སམ་པྲ་ཏི་པ་ན་ཟེར་ཡ་དེ། མཐུན་པར་ཞུགས་པ་ཟེར་ཡ་དེ་ཁ་ཐུག་ལ་ག་རེ་གསུངས་ཡོད་རེད་ཟེར་ན། ཉན་ཐོས་དང་། ཉན་ཐོས་རྣམས་ཚུལ་ཁྲིམས་དང་ལྟ་བ་མཐུན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཐུན་པར་ཞུགས་པ་ཟེར་བྱས་དེ་འདྲའི་འགྲེལ་བཤད་བསྐྱོན་ཡོད་རེད། ད་མཐུན་པའི་སྐོར་དེ་ལ་ཡང་ནམ་རྒྱུན་རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཡང་མཐུན་པའི་ཆོས་དྲུག་ཟེར་ཡ་དེ་འདྲ་གསུངས་འདུག་ཡིན་ན་ཡང་བོད་བརྒྱུད་ནང་བསྟན་ནང་ལོགས་ལ་འདི་ཡོངས་གྲགས་བྱས་བྱས་ཅིག་མཐུན་པའི་ཆོས་དྲུག་ཟེར་ཡ་དེ་འདྲའི་ཐ་སྙད་ཞེ་དྲག་བེད་སྤྱོད་གནང་གི་མི་འདུག་ཡིན་ན་ཡང་ང་རང་ཚོ་བོད་འགྱུར་གྱི་བོད་ཀྱི་བསྟན་འགྱུར་ནང་ལོགས་ལ་ཡང་རྒྱ་གར་གྱི་འདུལ་བའི་གི་འགྲེལ་པ་མཛད་མཁན་གྱི་བཤེས་གཉེན་ཆེན་པོ་དྲུག་ཟེར་ཡ་ཅིག་ཡོད་ཡིན་པ་རེད། དེའི་ནང་ལོགས་ནས་སློབ་དཔོན་ཁྱད་པར་བཤེས་གཉེན་དེ་གིས་མཛད་བཞག་པའི་འདུལ་བ་བསྡུས་པ་ཟེར་ཆོག་དེའི་ནང་ལོགས་ལ་ག་རེ་གསུངས་ན་ཟེར་ན། མཐུན་པ་དེ་ལ་ཡང་མཐུན་པའི་གི་ཆོས་དྲུག་གསུངས་བྱས། ད་དེ་དང་ཡང་རྒྱ་བརྒྱུད་ནང་བསྟན་ནས་གསུང་ཡག་གི་མཐུན་པའི་ཆོས་དྲུག་ཟེར་ཏོག་ཙམ་མི་འདྲ་བ་ཞིག་ཡོད་ཟེར། ཡིན་ན་ཡང་གང་ལྟར་ད་ལྟ་དེ་ཁྱད་པར་བཤེས་གཉེན་གྱི་འདུལ་བ་བསྡུས་པ་དེའི་ནང་ལོགས་ལ་མཐུན་པའི་ཆོས་དྲུག་གསུངས་བྱས། ཨ་ནི་རྟགས་མཐུན་པ། ལས་མཐུན་པ། ཚུལ་ཁྲིམས་མཐུན་པ། ལྟ་བ་མཐུན་པ། ཆོ་ག་མཐུན་པ། འཚོ་བ་མཐུན་པ། རྣམ་པ་མཐུན་པ་བྱས་བྱས་ད་དེ་འདྲའི་གི་ཅིག་ག་རེ་རེད། ཕན་ཚུན་གཅིག་གིས་གཅིག་ལ་ཡང་མཐུན་ལུགས་མི་འདྲ་བ་ཅིག་རྣམ་པ་དྲུག་ཙམ་གསུངས་འདུག་ད་ག་ནང་བཞིན་ང་ཚོའི་ནམ་རྒྱུན་ད་ག་དུས་ཡིན་ན་དེ་སྨོན་ལམ་དེ་གསུང་གི་རེད་པ། དཔེར་ན་དགེ་འདུན་མིང་ཅན་འདུན་པའི་བྱིན་རླབས་ཀྱིས་ཟེར། ད་དེའི་གི་སྨོན་ལམ་དེ་ག་དུས་ཡིན་ན་གསུང་གི་རེད་པ། དགེ་འདུན་མིང་ཅན་འདུན་པའི་བྱིན་རླབས་ཀྱིས་ལབ་ཡ་དེ་ག་རེ་ཟེར་ན། ད་དགེ་འདུན་པ་ཚང་མ་ལོ་ཕན་ཚུན་གཅིག་ཐུགས་མཐུན་པོ་བྱས་བྱས། བསམ་པ་མཐུན་པོ་ཡོད་པ་བྱས་བྱས། བསམ་པ་མཐུན་པོ་ཡོད་པ་ཡིན་དུས་ཙང་ན་ད་ཅིག་ག་རེ་ཚུལ་ཁྲིམས་ཡིན་ན་ཡང་སྲུང་རྒྱུ་གཅིག་པ་ཡིན་པ་བྱས། ལྟ་བ་ཡིན་ན་ཡང་ཅིག་ག་རེ་རེད་མཐུན་པོ་ཡོད་པ་དེ་འདྲ་ཡིན་དུས་ཙང་ན་ཨ་ནི་ཕན་ཚུན་གཅིག་གིས་གཅིག་ལ་ཡང་ཨ་ནི་འབྲེལ་བ་དེ་དཔེ་ཟབ་མོ་ཞིག་ཆགས། དབྱེར་མི་ཕྱེད་པ། མི་གཞན་དག་གིས་ཅིག་དེའི་བར་དུ་ལ་ཡང་ཅིག་ཕྲ་མ་བཅུག་ནས་ཟེར་མ་རེད་པས། དེའི་བར་ན་མི་མཐུན་པ་བྱེད་མི་ཐུབ་པ། མི་མཐུན་པ་མེད་པའི་སྒོ་ནས་ཨ་ནི་དགེ་བ་ལ་རྩེ་གཅིག་ཏུ་བའི་བརྩོན་འགྲུས་བྱེད་མཁན་ཡིན་པ། དེའི་ཆ་ནས་ཨ་ནི་དགེ་བ་ལ་འདུན་པ་གསུངས་པ། དགེ་བ་ལ་འདུན་པའམ་དགེ་བ་ལ་མཐུན་པ། དགེ་བ་སྒྲུབ་པ་ལ་ཡང་ཚང་མ་བློ་གཅིག་ཏུ་མཐུན་དུ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་དགེ་འདུན་ཟེར་ཅིང་བོད་སྐད་ནང་ལོགས་ལ་ཡང་ཅིག་སངས་རྒྱས་ཟེར་ཡག་དོན་དག་དེ་ཕར་དོན་བསྒྱུར་བྱས་ཅིག་དགེ་བ་ལ་འདུན་པའམ་དགེ་བ་ལ་བློ་རྩེ་མཐུན་ནས་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ད་དགེ་བ་ལ་བློ་རྩེ་གཅིག་མཐུན་པའི་གི་མི་དེ་ཚང་མར་མཉམ་དུ་འཛོམས་བསྡད་པ་དེ་ལ་ཨ་ནི་དགེ་འདུན་ཞེས་བྱས་མིང་བཏགས་པ་དེ་འདྲ་བྱུང་ཡིན་ཟེར་བ། ད་ག་ནང་བཞིན་དཔེར་ན་ང་ཚོའི་གི་སྐྱབས་འགྲོ་བྱེད་པའི་སྐབས་ལ་ཡང་། ཚོགས་རྣམས་ཀྱི་མཆོག་འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ་མཆིའོ་ཞེས་བྱས་ལབ་ཀྱི་ཡོད་རེད་པ། ཚོགས་རྣམས་ཀྱི་མཆོག་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དགེ་འདུན་ཟེར་ཡ་དེའམ་སངས་རྒྱས་ཟེར་ཡ་དེ་ཚོགས་པ་ལ་གོ། གུ་རུབ་བམ་ཚོགས་པ་ལ་གོ། ད་ཚོགས་པ་ག་ཚོད་དགོས་ཀྱི་ཡོད་རེད་པ། སྤྱིར་བཏང་འཇིག་རྟེན་གྱི་ནང་ལོགས་ལ་ཚོགས་པ་ག་ཚོད་དགོས་ཀྱི་ཡོད་རེད། དཔེར་ན་ཆབ་སྲིད་ཀྱི་ཚོགས་པ་ཡོད་རེད། དེ་ནས་ཚོང་གི་ཚོགས་པ་ཡོད་རེད། ད་ཚོགས་པ་འདྲ་མི་འདྲ་མང་པོ་ཡོད་རེད། ཚོགས་པ་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་དགེ་འདུན་གྱི་ཚོགས་པ་དེ་ཚོགས་པ་ཡག་ཤོས་རེད། ཚོགས་པ་ཡག་ཤོས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཚོགས་པ་གཞན་ལ་མེད་པའི་ཁྱད་ཆོས་ཡོད་རེད། ཁྱད་ཆོས་ག་རེ་ཟེར་ན། ད་ད་གིན་གོང་ཞུས་པ་ནང་བཞིན་གྱི་ལྟ་བ་མཐུན་པ། ཚུལ་ཁྲིམས་མཐུན་པ་ཟེར་བྱས་ད་མང་པོ་ཞིག་གསུངས་བསྡད་ཡ་དེ་ཡིན་པ་རེད། ཚོགས་པ་དེའི་ནང་ལ་ཡོད་བསྡད་པའི་མི་དེ་ཚང་མ་ལོ་གཞན་དང་མི་འདྲ་བ་ཅིག་ལྟ་བ་ཡིན་ན་ཡང་མཐུན་པོ་ཞིག་རང་ཡོད་བསྡད་པ། ཚུལ་ཁྲིམས་ཡིན་ན་ཡང་གཅིག་སྲུང་ནས་ཡོད་བསྡད་པ། ད་ག་ད་དེ་འདྲས་ཀྱི་ཐོག་ནས་དཔེ་ཅིག་ག་རེ་ཞུ་ཡ། མི་ཚང་མ་ལོ་ཅིག་ཡིད་སྨོན་སྐྱེ་དགོས་ཡ་རུ་ཅིག་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཚོགས་རྣམས་ཀྱི་མཆོག་ཚོགས་པ་ཐམས་ཅད་ཀྱི་ནང་ལ་མཆོག་ཏུ་གྱུར་པ་དེ་ཨ་ནི་དེ་དགེ་འདུན་གྱི་ཚོགས་པ་དེ་རེད་ཅེས་གསུངས་ཏེ། དེ་ཡིན་པ་དང་དགེ་འདུན་གྱི་ཚོགས་པའམ་ནང་པའི་གི་རབ་བྱུང་གི་ཚོགས་པ་དེ་རེད་ཅེས་གསུངས་པའི་རྒྱུ་མཚན་དེ་ཡིན་པ། ད་དེ་འདྲ་བོའི་གི་འདོད་པ་མཐུན་པ་ལྟ་བ་མཐུན་པ་རུ་དེ་འདྲ་ཞིག་བྱུང་བ་ཡིན་མིན་ན། ཨ་ནི་ག་རེ་ཡོང་གི་རེད་ཟེར་ལབ་ཡིན་མིན་ན། ཨ་ནི་དཀོན་མཆོག་རྗེས་དྲན་གྱི་ནང་ལོགས་ལ་ཡང་མུ་མཐུད་ནས་གསུངས་བསྡད་ཡག་གི། ཐལ་མོ་སྦྱར་བའི་འོས་སུ་གྱུར་པ། ཕྱག་བྱ་བའི་འོས་སུ་གྱུར་པ། བསོད་ནམས་ཀྱི་དཔལ་གྱིས་གཞན་ཡོན་ཡོངས་སུ་སྦྱོང་བ་ཆེན་པོ། སྦྱིན་པའི་གནས་སུ་གྱུར་པ། ཀུན་ཏུ་ཡང་སྦྱིན་པའི་གནས་སུ་གྱུར་པ་ཆེན་པོ། ད་དེ་འདྲ་བའི་གི་ཚོགས་པ་རབ་དང་ཕུལ་དུ་བྱུང་བ། ཚོགས་པ་ཡག་པོ་དེ་འདྲ་ཅིག་ཡོད་པ་ཡིན་མིན་ན། ཨ་ནི་དེ་ཅིག་མི་སུ་འདྲ་ཅིག་ཡིན་མིན་ན་དེ་ལ་ཅིག་དངོས་གནས་དྲང་གནས་ཅིག་ཐལ་མོ་སྦྱར་བ་ཡིན་ན་ཡང་ཐལ་མོ་སྦྱར་འོས་པ་འདྲ་པོ་ཅིག་དང་། ཕྱག་བྱས་ན་ཡང་ཕྱག་བྱེད་འོས་པ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཀྱི་རེད་གསུངས། གང་ལྟར་དེ་འདྲ་བའི་གི་ད་གང་ལྟར་ཅིག་ ནམ་རྒྱུན་ཅིག་མཐུན་པའི་ཆོས་དྲུག་ལ་སོགས་པ་དེ་འདྲས་ཀྱི་གསུང་སྲོལ་དེ་ང་ཚོ་དུས་རྒྱུན་ནང་ནས་ནང་ཞེ་དྲག་གསུང་གི་མི་འདུག་བ། ཡིན་ན་ཡང་ང་ཚོ་ཅིག་སྟོན་པའི་རྗེས་འཇུག་ལྷག་པར་དུ་རབ་ཏུ་བྱུང་བ་དེ་ཚོའི་གི་ཅིག་ཏན་ཏན་ཅིག་དགེ་འདུན་ཟེར་ཡ་དེ་ཨ་ནི་དམིགས་ཡུལ་གཅིག་པ་ཡིན་བསྡད་མཁན། ལྟ་བ་གཅིག་པ་ཡིན་བསྡད་མཁན། འདོད་པ་གཅིག་པ་ཡིན་བསྡད་མཁན་དེ་འདྲས་མི་མང་པོ་ཅིག་མཉམ་དུ་འཛོམས་ནས་ཨ་ནི་གནས་གཅིག་ལ་འཛོམས་བྱས་ང་ཚོ་མཉམ་དུ་འཛོམས་དགོས་ཡག་གི་རྒྱུ་མཚན་དེ་ཨ་ནི་དམིགས་ཡུལ་གཅིག་ཡིན་པ། ཚུལ་ཁྲིམས་གཅིག་བསྲུངས་ནས་ད་ནི་ལྟ་བ་གཅིག་ཁུར་ནས་བསྡད་དེ་ཡོད་བསམ་བསམ་དེ་འདྲས་ཀྱི་གོ་བ་དེ་ང་ཚོས་ཡག་པོ་ཅིག་ལོན་ཐུབ་པ་བྱུང་ཡིན་ན་ཡག་པོ་ཞིག་ད་འདུག་བསམ། དེ་འདྲས་བྱུང་བ་ཡིན་མིན་ན་སོ་སོ་ཐར་པའི་མདོ་ལ་གསུངས་པ་ནང་བཞིན་དགེ་འདུན་མཐུན་པ་བདེ་བ་སྟེ། མཐུན་པ་རྣམས་ཀྱི་དཀའ་ཐུབ་བདེ། གསུངས་པ་ནང་བཞིན་ཅིག་ཡོང་གི་རེད་བ། ད་དེ་ཡང་ཅིག་ད་ག་ཅིག་ཁ་ནས་སྐྱོར་བསྡད་པ་ཙམ་མ་ཡིན་པར་དངོས་གནས་དྲང་གནས་ཀྱི་ལག་ལེན་དངོས་ཀྱི་ཐོག་ལ་ཡང་དགེ་འདུན་ཅིག་མ་མཐུན་པ་ཐམས་ཅད་མཐུན་པར་བྱེད། མཐུན་པ་ཐམས་ཅད་ཀྱི་སྔར་ལས་གར་ཆོག་གོང་ནས་གོང་འཕེལ་དུ་ཅིག་གར་ཆོག་སྔར་ལས་ཀྱང་ལྷག་པ་ཅིག་ཐུགས་མཐུན་པར་ཡོང་ཨ། འོ་ད་དེ་འདྲ་ཅིག་བྱུང་བ་ཡིན་ན་ད་དེ་གལ་ཆེན་པོ་ཞིག་རེད་དོ། དེ་སྐོར་དགེ་འདུན་ཟེར་ཡག་གི་རྩ་བའི་གི་མ་རྩའི་གོ་བ་འདྲ་པོ་དེ་ཐུགས་མཐུན་པ་ཡོང་ཨ་དེ། འདོད་པ་མཐུན་པ་ཡོང་ཨ་དེ། མ་རྩའི་གོ་བ་དེ་འདྲ་ཞིག་རེད་འདུག་བསམ་དྲ། ལགས་སོ། ངས་ལ་སྐར་མ་30་བར་གསེང་བཞག་མ་གཞི་དེ་ཡ་གཅིག་ཞུ་ཡ་ཡོད་ད། ད་ནམ་རྒྱུན་བར་གསེང་བྱེད་དུས་ཙང་གང་ག་ལོ་ལ་ཡ་ཞང་ཅིག་རྒྱུག་འགྲོ། ད་རེས་དེ་འདྲ་མ་ཡིན་པ་བྱས། ད་དེང་སང་ཅིག་འཛམ་བུ་གླིང་གནས་སྟངས་དེ་ཡག་པོ་ཞེ་དྲག་མི་འདུག་བ། ད་དུང་ག་རེ་ཆགས་ཡོང་ཧ་གོ་ཡ་མི་འདུག་དམག་དེ་འདྲ་མང་པོ་རྒྱབ་འདྲ་མི་འདྲ་བྱེད་ཀྱི་འདུག་བ། བྱས་ཙང་ང་ཚོའི་ཐོག་ཞལ་འདོན་རེ་གསུང་ན་ཡག་པོ་མེད་འགྲོ། བྱས་ཙང་ཨ་ནི་བར་གསེང་སྐར་མ་30་བཞག་པའི་རིང་ལ་ཡ་ཨ་ནི་ཞལ་འདོན་འདི་གནང་ཡག་གི་འདུག་སེ་གྲ་སྒྲིག་བྱས་པ་ཡིན། ད་རེས་སྒྲོལ་མ་གསུང་གི་རེད། ད་ཕལ་ཆེར་བདུན་ཕྲག་གཅིག་གི་རིང་ལ་ཡ་སྒྲོལ་མ་གསུང་ཡག་བྱས། བདུན་ཕྲག་རྗེས་མ་དེ་ལ་ཡ་ཨ་ནི་ད་ཅིག་ཅིག་བྱས་ན་བསམ་པ་ལྷུན་གྲུབ་བར་ཆད་ལམ་སེལ་དེ་འདྲ་གསུང་མེད་འགྲོ། ད་དེ་འདྲ་དེ་འདྲ་བྱས་བྱས་བདུན་ཕྲག་རེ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 ་ལ་ཡ་ཞལ་འདོན་མི་འདྲ་མི་འདྲ་རོ་དེ་འདྲས་ཏོག་ཙམ་གྲ་སྒྲིག་རོ་ཞུས་ཡོད། བྱས་ཙང་ཁྱེད་རང་ཚོ་ཡང་ཅིག་ཆབ་གསང་དེ་འདྲ་ཕེབས་དགོས་མཁན་རོ་ཏོག་ཙམ་ཅིག་ངལ་གསོ་གནང་དགོས་མཁན་རོ་དེ་འདྲ་ཡོད་པ་ཡིན་ན་ཡར་བཞེངས་ཅིག་ཕེབས། གཞན་དག་དེ་ག་ཡང་ཆབ་གསང་ཞེ་དྲག་ཕེབས་མ་དགོས་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་མུ་མཐུད་བཞུགས་བྱས། ཨ་ནི་ད་ལྟ་དེ་ཞལ་འདོན་དེ་ནི་ང་ཚོས་སྒྲ་བཅུག་བྱས་ཕ་གིར་བཏང་ཡོང་གི་རེད། དེ་དང་མཉམ་དུ་གསུང་བཞག་ན་འགྲིག་གི་འདུག་ཨ་ནི་དེ་སྐར་མ་30་རྗེས་ལ་ཡ་ཨ་ནི་མུ་མཐུད་ཞུ་ཆོག་ཡིན། འོ་ད་ད་གིན་གོང་དུ་ཨ་ནི་ང་ཚོ་ནམ་རྒྱུན་ཅིག་དགེ་འདུན་ཟེར་ཡག་དེ་ག་འདྲ་ཅིག་ལབ་ཀྱི་ཡོད་པ་ཟེར་ན། ད་དགེ་འདུན་ཟེར་ན་འདྲ་འདུག་ད་ལ་རྒྱ་གར་སྐད་ལ་ཡང་སངྒ་ཞེས་བྱས་ལབ་ཡག་དེ། ཨ་ནི་བོད་སྐད་ནང་ལ་ད་དགེ་འདུན་ཟེར་ལབ་ཀྱི་ཡོད་རེད་པ། ད་དེའི་དོན་དག་དངོས་གནས་རེད་ད་ག་རེ་ཡིན་པ་དེ་ད་གིན་འགྲེལ་བཤད་ཏོག་ཙམ་ཞུས་པས། ད་དེའི་རྗེས་ལ་ཡང་ད་རབ་ཏུ་བྱུང་བའི་གི་ཆ་རྐྱེན་དང་འགྲོ་སྟངས། ད་རབ་ཏུ་བྱུང་བ་ལ་ཡང་ཅིག་སྐབས་དེ་དུས་ཙང་ད་ཅིག་གདོད་མའི་ནང་བསྟན་ཟེར་ན་འདྲ་འདུག་སངས་རྒྱས་བསྟན་པ་ཐོག་མར་དར་བའི་སྐབས་དེ་ཚོ་ལ་ཡང་ཨ་ནི་རབ་ཏུ་བྱུང་བ་དེ་ཚོ་ག་འདྲས་བྱས་བྱས་རབ་ཏུ་བྱུང་དགོས་པ་རེད། རབ་ཏུ་བྱུང་ཡག་ལ་ཆ་རྐྱེན་ག་རེ་ག་རེ་འཛོམས་དགོས་པ་རེད། ད་ནི་ཅིག་རབ་ཏུ་བྱུང་སྟངས་བྱུང་ལུགས་ག་འདྲས་རེད་ཟེར་དེའི་སྐོར་ལ་ཡང་མདོར་བསྡུས་རུ་ཅིག་ངོ་སྤྲོད་ཞུས་པ་ཡིན་ན། ད་དེ་ཡང་ད་གིན་གོང་དུ་ནང་པའི་དགེ་འདུན་ཞེས་བྱས་ངས་ཞུས་སོང་ང་། ནང་པའི་དགེ་འདུན་འམ་ནང་པའི་གི་ད་སངྒ་སྔ་ཤོས་དེ་ག་རེ་ཡིན་པ་དེ་ཁྱེད་རང་ཚོས་ཀྱི་ཚོད་དཔག་ཐུབ་ས་རེད་མ་རེད། ནང་པའི་དགེ་འདུན་སྔ་ཤོས་དེ་ག་རེ་ཟེར་ན། སངས་རྒྱས་ཀྱི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ཚལ། སཱར་ནཱཐ། དྲང་སྲོང་རི་དྭགས་ཀྱི་ཚལ་ལ་ཡ་ཨ་ནི་བདེན་བཞིའི་ཆོས་འཁོར་བསྐོར། བཀའ་ཆོས་ཐོག་མར་གནང་བ་རེད་པ། བཀའ་ཆོས་ཐོག་མར་གནང་བའི་སྐབས་ལ་ཡ། སྐབས་དེ་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་སྐུ་མདུན་ལ་ཡ་འཛོམས་བསྡད་པའི་གི་ད་ཁོང་གི་རྗེས་འཇུག་ཟེར་ན་འདྲ་འདུག་ཁོང་ལ་ཡ་ཨ་ནི་དད་པ་ཞུ་མཁན་ཡོད་པ་དེ་མི་ལྔ་བྱུང་། ཀཽཎྜི་ནྱ་ལ་སོགས་པའི་གི་རྗེས་འཇུག་ལྔ་བྱུང་བ་རེད། དེ་ལ་ཡང་ང་ཚོའི་གི་ནང་པའི་འཁོར་ལྔ་སྡེ་ཞེས་བྱས་གསུང་གི་ཡོད་རེད་པ། དེ་རིང་འཁོར་ལྔ་སྡེ་དེ་ཨ་ནི་ནང་པ་སངས་རྒྱས་པའི་གི་དགེ་འདུན་འམ་སངྒ་སྔ་ཤོས་དེ་ཨ་ནི་དེ་ལྔ་པོ་དེ་ཆགས། ད་དེའི་རྗེས་ལ་ཡ་ཨ་ནི་མུ་མཐུད་ནས་ཨ་ནི་སངས་རྒྱས་ལ་ཡ་སངས་རྒྱས་ཀྱི་རྗེས་སུ་འབྲངས་ནས་རབ་ཏུ་བྱུང་མཁན་མང་པོ་ཞིག་བྱུང་། དཔེར་ན་ང་ཚོ་བོད་སྐད་བོད་འགྱུར་གྱི་བོད་སྐད་ནང་ལ་བསྒྱུར་བཞག་པའི་གི་གཞི་ཐམས་ཅད་ཡོད་ན་ཡོད་ནའི་གི་འདུལ་བ་ལྟར་བྱས་པ་ཡིན་ན། འཁོར་ལྔ་སྡེ་བྱུང་བའི་རྗེས་ལ་ཡང་། གྲགས་པ་ལ་སོགས་པའི་གི་ སྤུན་ཀྱག་ལྔ་ཅིག་འདུག་ག། སྤུན་ཀྱག་ལྔ་རབ་ཏུ་བྱུང་ནས། དེ་ལ་ཡང་ཉེ་བའི་ལྔ་སྡེ་བྱས་བྱས་མིང་བཏགས་ཡོད་རེད། ད་དེ་ནས་ཝཱ་ར་ཎ་སི་གི་གྲོང་ཁྱེར་ནང་ལོགས་ལ་ཡང་ཁྱེའུ་50ཅིག་ཡང་སངས་རྒྱས་སྐུ་མདུན་ལ་ཡང་བསྙེན་པར་རྫོགས་དེ་འདྲ་བྱས་འདུག་བ། ད་དེའི་རྗེས་ལ་ཡང་ཨ་ནི་སྡེ་བཟང་60ཟེར་ཡ་དེ་འདྲ་བྱུང་ཡོད་པ་རེད། ད་དེའི་རྗེས་ལ་ཡང་རབ་ཏུ་བྱུང་བ་མང་ཤོས་ཅིག་ག་དུས་བྱུང་བ་རེད་ཟེར་ལབ་ཡིན་ན། ལྟེང་རྒྱས་འོད་སྲུང་ཟེར་ཡ་ཅིག། ལྟེང་རྒྱས་འོད་སྲུང་ཟེར་ཡ་དེ་ཁོ་རང་དང་པོ་མུ་སྟེགས་པ་ཡིན་པ་ཞིག། མུ་སྟེགས་པའི་གི་ད་ཅིག་བླ་མ་རུ་ག་ལ་གང་འཚམ་ཅིག་ག་རེ་ཟེར་མིང་གྲགས་རུ་ཡོད་དེ་ཅིག་ཡིན་ས་རེད། བྱས་ཙང་ཨ་ནི་ཁོང་ལ་ཡང་སློབ་མ་ཡིན་ན་ཡང་མང་སློབ་མ་1000ཅིག་ཁྲིད་ཡག་འདུག་པ། བྱས་ཙང་ད་ཁོ་རང་སངས་རྒྱས་ལ་ཡང་དད་པ་སྐྱེས་ནས་སངས་རྒྱས་ཀྱི་རྗེས་སུ་འཇུག་ཡོང་དུས་ཙང་ནས་ཁོ་རང་གི་སློབ་མ་1000དེ་མཉམ་དུ་ཁྲིད་བྱས་ཨ་ནི་སངས་རྒྱས་ལ་ཡང་སྐྱབས་སུ་ཕྱིན། ཨ་ནི་སྡོམ་པ་སྒྲུབ་དེ་འདྲ་བྱས་པ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་ཀྱི་དགེ་འདུན་གྱི་སྡེ་དེ་མགྱོགས་པོ་ཞེ་པོ་ཅིག་ལ་རྒྱ་ཆེན་པོ་ཞེ་པོ་ཆགས། དང་པོ་ད་ཕལ་ཆེར་བརྒྱ་ཕྲག་ཡོད་ན། རྒྱ་གར་མ་ལོངས་ཚེ་ག་འདྲ་དེ་འདྲ་ཅིག་བྱུང་མེད་འགྲོ། ད་དེ་ནས་ལྟེང་རྒྱས་འོད་སྲུང་དེ་སློབ་མ་1000ཁྲིད་ཡོང་དུས་ཙང་ནས་ཨ་ནི་ཧོབ་དེ་ག་ལ་ཡ་ཨ་ནི་ཁོ་དགེ་འདུན་དེ་རྒྱ་ཆེན་པོ་ཞིག་ཆགས་འདུག། ད་དེ་ནས་དེའི་རྗེས་ལ་ཡ་ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ཟེར་ཡ་དེ་ཚོ་ག་ལེ་ག་ལེ་བྱས་བྱས་ཨ་ནི་སངས་རྒྱས་སྐུ་མདུན་ལ་ཡ་བྱུང་། ཨ་ནི་ད་ནང་བཞིན་གྱི་གནས་བརྟན་འོད་སྲུང་ཆེན་པོ་ད་དེ་ཚོ་ཡིན་པ་ནས་བྱུང་། ག་ལེ་ག་ལེ་བྱས་བྱས་ཨ་ནི་དགེ་འདུན་གྱི་སྡེ་དེ་དཔེ་གཞི་རྩ་བརྟན་པོ་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་པ་ཙམ་དུ་མ་ཟད་བརྟན་པོ་ཞེ་པོ་ཅིག་ཏུ་ཆགས་ཡོད། ད་དེ་ནས་དེའི་རྗེས་ལ་ཡ་ད་ལྟ་རྒྱ་གར་གྱི་ད་ལྟ་དེ་རྒྱལ་པོ་གཟུགས་ཅན་སྙིང་པོ་བིམ་བི་སཱ་ར། རྒྱལ་པོ་གཟུགས་ཅན་སྙིང་པོ་ཟེར་ཡ་ད་སྐབས་དེ་དུས་ཙམ་ད་རྒྱ་གར་གྱི་རྒྱལ་པོ་གལ་ཆེ་ཅིག་ཆགས་བསྡད་ཡོད་རེད། དེ་དང་། དེ་ནས་ཁྱིམ་བདག་མགོན་མེད་ཟས་སྦྱིན་ཟེར་ཡ་དེ་ཡང་ཁོ་ཚོང་པ་ཆེན་པོ་ཞིག་རེད་པ། དཔལ་འབྱོར་ཆེན་པོ་ཞིག་ཚོང་པ་ཆེན་པོ་ཞིག་རེད་པ། བྱས་ཙང་ཁོང་གཉིས་གཉིས་ཀྱི་བཟོ་འདྲ་པོ་དེ་འདྲའི་གི་ད་གང་ལྟར་མི་ཆེན་མི་གནད་འགག་གནད་ཡོད་ཀྱི་མི་སྣ་དེ་འདྲ་མང་པོ་ཅིག་ཨ་ནི་ནང་ཆོས་ལ་ཞུགས་ནས། ཨ་ནི་སངས་རྒྱས་ལ་སྐྱབས་སུ་སོང་ཡིན་པ་ཡིན་དུས་ཙང་ནས་དེའི་གི་རྐྱེན་ལ་བརྟེན་ནས་ནང་པ་སངས་རྒྱས་པའི་གི་ད་ཅིག་ཕྱིའི་སྦྱིན་བདག་གི་སྟོབས་ཤུགས་དེ་ཚོ་ཡིན་ནའི་ཤུགས་ཆེན་པོ་ཞིག་ཆགས། ག་རེ་ཟེར་སྦྱིན་བདག་རྒྱལ་པོ་ཡོད་རེད། ཚོང་པ་ཆེན་པོ་ཡོད་རེད། ཨ་ནི་ག་རེ་ཕྱུག་པོ། མི་ཕྱུག་པོ་ཆེན་པོ་དེ་འདྲ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་དེ་ལ་ཡང་ཡོན་སྦྱོར་མཁན་གྱི་སྦྱིན་བདག་དེ་ཚོ་ཡིན་ནའི་ཤུགས་ཆེ་རུ་ཆེ་རུ་ཕྱིན། དེ་འདྲ་ལ་སོགས་པའི་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་སྟོན་པ་སངས་རྒྱས་ནས་ལོ་ཁ་ཤས་ཀྱི་རྗེས་ལ་ཡང་དགེ་འདུན་གྱི་སྡེ་དེ་ཚོ་ག་ལ་གང་འཚམ་རྒྱ་ཆེན་པོ་ཆགས་ཚར་ཡོད། ང་ཚོ་བོད་པའི་གི་འདུལ་བའི་གི་གཞུང་ནང་ལོགས་ལ་ཡང་རྒྱལ་པོ་གཟུགས་ཅན་སྙིང་པོས་སྦྱིན་བདག་བྱས་པའི་སྐབས་ལ་ཡང་ཕལ་ཆེར་དགེ་སློང་2253ཡོད་རེད་ཟེར་དེ་འདྲའི་ཅིག་གི་གསུང་སྲོལ་ཅིག་ཡོང་བསྡད་འདུག། རྒྱལ་པོ་གཟུགས་ཅན་སྙིང་པོས་ཀྱི་སྦྱིན་བདག་བྱས་པའི་སྐབས་ལ་སངས་རྒྱས་ལ་ཡང་ད་འཁོར་སློབ་མ་རབ་ཏུ་བྱུང་བ་1000བརྩི་དགོས་མེད། ད་1253ལྷག་ཙམ་ཡོད། ལབ་དུས་ཙང་ད་ཁོ་རྒྱ་ཆེན་པོ་ཞིག་རེད་པ། ད་དེ་ཡང་དགེ་འདུན་གྱི་སྡེ་ཐོག་མར་བཙུགས་པའི་སྐབས་ལ་ཡང་། དཔེར་ན་ད་རབ་ཏུ་བྱུང་འདོད་ཡོད་མཁན་སངས་རྒྱས་རྗེས་སུ་འབྲངས་ནས་རབ་ཏུ་བྱུང་འདོད་ཡོད་མཁན་ཅིག་བྱུང་བ་ཡིན་ན་ད་ཁོ་ཚོས་ག་འདྲ་བྱེད་དགོས་ཡོད་རེད་ཟེར་ལབ་ཡིན་ན། དང་པོ་ཅིག་སོ་སོའི་གི་ཨ་ནི་སངས་རྒྱས་སྐུ་མདུན་ལ་བཅར་བྱས་ཨ་ནི་སོ་སོའི་གི་དམིགས་ཡུལ་སོ་སོའི་གི་རེ་འདུན་ག་རེ་ཡོད་པ་དེ་གསལ་པོ་བྱས་བྱས་ཨ་ནི་སངས་རྒྱས་ལ་ཡང་ཞུས་པ་ཡིན་ན། ཨ་ནི་སངས་རྒྱས་ཀྱིས་ཕལ་ཆེར་ད་མི་ཚང་མ་ལོག་ལ་ཡང་ཅིག་རབ་ཏུ་བྱུང་འདོད་ཡོད་མཁན་ཕལ་ཆེར་ལོག་ལ་ཡང་ཨ་ནི་ཆོག་མཆན་གནང་གི་ཡོད་རེད། ཁྱོད་རང་འགྲིག་གི་རེད་ཟེར། རབ་ཏུ་བྱུང་འགྲིག་གི་རེད་ཟེར་ཆོག་མཆན་གནང་གི་ཡོད་རེད། ད་ཆོག་མཆན་རག་པའི་རྗེས་ལ་ཡང་རབ་ཏུ་བྱུང་འདོད་ཡོད་མཁན་དེ་གིས་ཨ་ནི་ཅིག་གནས་བརྟན་རྒན་པ་འདྲ་ཅིག་ཏོག་ཙམ་བསླབ་པ་རྒན་པ་ཁོ་རང་གི་སྔོན་ལ་ཡང་རབ་ཏུ་བྱུང་ཟིན་པ་དེ་འདྲས་ཀྱི་ད་ཅིག་བསླབ་པ་རྒན་པ་ཟེར་བ་མ་རེད། ད་དེ་འདྲས་ཀྱི་སྐུ་མདུན་ལ་ཕྱིན་བྱས་ཨ་ནི་སྐྱབས་འགྲོ་ལན་གསུམ་འདོན་དགོས་འདུག། སྐྱབས་འགྲོ་ལན་གསུམ་འདོན། ཨ་ནི་ཅིག་བསླབ་པའི་གཞི་10ཟེར་བསླབ་པ། བསླབ་བྱ་མི་འདྲ་བ་10ཅིག་སྲུང་ཡག་ད་དེ་སྲུང་ཡག་གི་དམ་བཅའ་བླངས། འདི་བྱས་པ་ཡིན་ན་ཨ་ནི་ཁོ་སོ་སོ་དགེ་འདུན་གྱི་ཚོགས་པ་དེ་གི་ཚོགས་མི་འདྲ་བ་ཅིག་ཆགས་བསྡད་ཡོད། བསླབ་པའི་གཞི་10ཟེར་ཡག་དེ་ག་རེ་ཟེར་ན། སྲུང་སྡོམ་མི་འདྲ་བ། སྲུང་སྡོམ་གྱི་བསླབ་བྱ་མི་འདྲ་བ་10དེ་འདྲ་ཅིག་ལ་ཡང་གོ་གི་ཡོད་པ་ཡིན་པ། དེ་ཡང་སངས་རྒྱས་ཀྱི་དགེ་ཚུལ་འམ་ཤར་མ་ན་དགེ་ཚུལ་ལབ་དགོས་རེད། ད་ང་ཚོའི་བོད་སྐད་ནང་ལོགས་ལ། རྒྱ་གར་སྐད་ལ་ཡང་ཤར་མ་ན་ ཤ་མ་ནི་ར་ལབ་འདུག་ག། ད་དེའི་དོན་དག་དེ་དགེ་སློང་གི་རྗེས་སྣོན། དགེ་སློང་གི་རྗེས་ལ་ཡང་དགེ་སློང་ཆགས་ཡིན་དུས་ཙང་ཁོ་དགེ་སློང་གི་རྗེས་སྣོན་འམ། ཡང་ན་ཡང་མཚམས་མཚམས་ཡང་བོད་སྐད་ནང་ལོགས་ལ་བོད་པའི་གི་འདུལ་བ་ཁ་ཤས་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན་དགེ་སློང་གི་གཡོག་པོ་ཡིན་གསུངས་འདུག་དགེ་ཚུལ་ཟེར་ཡག་དེ། གང་ལྟར་བྱས་ནས་དགེ་ཚུལ་གྱི་བསླབ་བྱ་གཙོ་བོ་དེ་ཨ་ནི་བསླབ་གཞི་10་པོ་དེ་ཡིན་གསུངས་ཡོད་རེད། བསླབ་གཞི་10་པོ་དེ་ཡིན་གསུངས། དེའི་རྒྱུ་མཚན་ལ་བརྟེན་ནས་བསླབ་གཞི་10་པོ་དེ་ཨ་ནི་དགེ་ཚུལ་གྱི་སྲུང་བྱའི་གི་སྡོམ་པ་གལ་ཆེ་ཤོས་རུ་ཅིག་ཆགས་བསྡད་ཡོད། བསླབ་གཞི་10་དེ་ག་རེ་ག་རེ་རེད་ལབ་ཡིན་ན། ཨ་ནི་སྲོག་གཅོད་པ་དང་མ་བྱིན་ལེན་སྤོང་བ་དང་མི་ཚངས་པ་སྤྱོད་པ་སྤོང་བ་དང་རྫུན་སྤོང་བ་དང་ཆང་འཐུང་བ་སྤོང་བ་དང་། དེ་ནས་ཅིག་ཁྲི་སྟན་ཆད་མཐོ་སྤོང་བ་དང་གོས་དང་ཕྲེང་བ་དང་གླུ་དང་གར་དང་གླུ་དང་གསེར་དངུལ་ལེན་པ་དང་དུས་མ་ཡིན་པའི་ཟས་སྤོང་བ་ལ་སོགས་པ་ད་དེ་ཚོ་10་པོ་དེ་ཡིན་པ་རེད། བྱས་ཙང་ད་བསླབ་པ་10་པོ་དེ་བསླབ་པ་ཐམས་ཅད་ནང་ནས་གལ་ཆེ་ཤོས་རེད། ལྷག་པར་དུ་ཕྱིས་སུ་ཞིབ་འཇུག་པ་དེ་ཚོས་ཀྱིས་བཤད་པ་དེ་བྱས་པ་ཡིན་ན་ཨ་ནི་ད་ལྟ་འདི་བསླབ་པ་10་པོ་འདི་ཨ་ནི་ཕལ་ཆེར་ཅིག་བསླབ་པ་ཐམས་ཅད་ཀྱི་ནང་ནས་གལ་ཆེ་ཤོས་འདྲ་བོ་ཅིག་དང་རྩ་བ་འདྲ་བོ་ཅིག་ཡིན་པ་ཅིག་ལ་ཡང་ཁོ་ཚོས་ངོས་འཛིན་འདི་བྱེད་ཀྱི་ཡོད། ད་ནང་བཞིན་རབ་ཏུ་བྱུང་བ་དེ་ཚོས་ཀྱིས་སོ་སོའི་བསྲུང་བྱའི་གི་བསླབ་པ། བསླབ་བྱ་མི་འདྲ་བ་ཡོད་པ་ཙམ་དུ་མ་ཟད་པའི་རྟགས་དང་ཆ་ལུགས། དུག་ལོག་གོན་སྟངས་ཚུན་ཆད་དེ་ག་དེ་ཡིན་པ་ཡིན་ན་ཡང་ཁོ་གཏན་འབེབས་ཡོད་དེ། གང་བྱུང་མང་བྱུང་བྱེད་ཆོག་གི། དེ་ཡང་དཔེར་ན་སྐྲ་དང་ཁ་སྤུ་ལ་སོགས་པ་བཞར་དགོས་པ་དང་རེད་བ། ཨ་ནི་ལུས་ལ་ཡང་ཨ་ནི་ཆོས་གོས་མནབ་དགོས་པ་དང་ན་བཟའ་དེ་ཚོ་ཡིན་ན་ཡང་སྤམ་པོ་འདྲ་པོ་ཅིག་མ་གཏོགས་པའི་ཧ་ཅང་གི་དཔེ་རྒྱས་སྤྲོས་ཅན་ཧ་ཅང་གི་བཀྲག་མདངས་ཆེན་པོ་རུ་དེ་འདྲའི་མནབ་ཆོག་གི་མེད་པ་ལ་སོགས་པ་དེ་འདྲའི་གི་གཏན་འབེབས་ཡོད་པ་ཡིན་པ། ད་འོ་ན་རབ་ཏུ་བྱུང་བ་ལ་ཡང་སྤྱིར་བཏང་གི་ད་མི་རབ་ཏུ་བྱུང་འདོད་ཡོད་མཁན་གང་ག་ལོ་རབ་ཏུ་བྱུང་ཆོག་ཡོད་རེད་པས་ལབ་ཡིན་ན་སྤྱིར་བཏང་གི་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་བྱས་ཅིག་ང་རབ་ཏུ་བྱུང་འདོད་ཡོད། རབ་ཏུ་བྱུང་དགོས་ཀྱི་དམིགས་ཡུལ་འདི་འདྲ་ཡིན་བྱས་བྱས་ཁོ་གསལ་པོ་ཞུས་པ་ཡིན་ན་ཨ་ནི་ཕལ་ཆེ་བ་དེ་ལ་ཡང་སངས་རྒྱས་ཀྱིས་ཆོག་མཆན་གནང་གི་ཡོད་རེད། ད་ནང་བཞིན་གྱི་རབ་བྱུང་གི་སྡེ་ལ་ཞུགས་པ་ལ་ཡང་སྐབས་དེ་དུས་ཙམ་ད་རྒྱ་གར་ལ་ཡང་རིགས་ཀྱི་དབྱེ་བ་ཞེ་པོ་ཅིག་ཡོད་རེད་པ། རིགས་ཀྱི་དབྱེ་བ་ཞེ་པོ་བྱས་བྱས་ཨ་ནི་ལས་ཀ་ཁ་ཤས་རིགས་དམན་པ་དེ་ཚོས་ཀྱིས་ག་རེ་ཟེར་བྱེད་མི་ཆོག་པ་དེ་འདྲའི་ཡོང་གི་ཡོད་རེད། ད་ཡིན་ན་ཡང་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡང་ཨ་ནི་རིགས་དམན་པ་ཡིན་ན་ཁྱད་པར་མི་འདུག་ད་རིགས་མཐོ་དམན་དང་དེ་འདྲས་ཀྱི་ཅིག་འབྱོར་པ་ཡོད་མེད་ལ་སོགས་པ་དེ་འདྲས་ཀྱི་ཁྱད་པར་རྩ་ནས་མེད་པ། ཚང་མ་ལོ་རབ་ཏུ་བྱུང་ཆོག་ག་རེད། ཡིན་ན་ཡང་རབ་ཏུ་མ་བྱུང་གོང་ལ་ཡང་སྔོན་ལ་བརྟག་དཔྱད་ཁ་ཤས་བྱེད་དགོས། ཁོ་ལ་ཡང་ཅིག་ཆ་རྐྱེན་དེ་ཚོ་མཐུན་རྐྱེན་འཛོམས་འདུག་དང་མི་འདུག་མི་མཐུན་པའི་རྐྱེན་དང་མཐུན་པའི་རྐྱེན་དེ་ཚོ་ག་འདྲས་གནས་སྟངས་རུ་ག་འདྲས་ཆགས་འདུག་ཟེར་འདི་བརྟག་དཔྱད་ཁ་ཤས་བྱེད་དགོས། དཔེ་ཆ་བཞག་པ་ཡིན་ན་ང་ཚོས་བསྙེན་རྫོགས་ཀྱི་སྡོམ་པ་ཞུ་བ་ལ་ཡང་ཆ་རྐྱེན་མི་འདྲ་བ་10་ཙམ་ག་རེ་ཟེར་ཆ་རྐྱེན་མི་འདྲ་བ་20་ཙམ་གསུངས་འདུག་ག་དཔེར་ན། རབ་ཏུ་བྱུང་བ་ལ་ཡང་ལོ་8་ལོན་དགོས་པ། ལོ་7་ལོན་དགོས་པ། ལོ་7་མ་ལོན་པ་ཡིན་ན་རབ་ཏུ་བྱུང་མི་ཆོག་ད་ག་ནང་བཞིན་ཁོ་རང་གི་ཕ་དང་མ་དེ་ཚོ་གསོན་པོ་ལ་ཡང་ཡོད་བསྡད་པ་དེ་འདྲས་དང་། ད་ག་ནང་བཞིན་གྱི་ཡང་ཁོ་རང་མི་གཞན་དག་ལ་ཡང་བུ་ལོན་ཡོད་བསྡད་པ་དེ་འདྲས་དེ་འདྲས་ཀྱི་མི་ཡིན་པ་དང་། ཡང་ཁོ་གཞུང་གི་ལས་ཀ་བྱེད་མཁན་ཡིན་པ། ཡང་ན་དམག་མི་ཡིན་པ། ཡང་ན་མི་གཞན་དག་གི་གཡོག་པོ་རུ་དེ་འདྲས་ཡིན་པ་ཡིན་ན། ད་སོ་སོའི་གི་བདག་པོའམ་དཔོན་པོ་དེ་གི་གནང་བ་ཐོབ་པ་བྱས་ནས་ཆོག་མཆན་ཐོབ་པ་བྱས་ནས་ཆོག་མཆན་ཐོབ་སོང་ན་རབ་ཏུ་བྱུང་ཆོག་ཆོག་མཆན་ཐོབ་མ་སོང་ན་དེ་རབ་ཏུ་བྱུང་ཆོག་ཕ་མའི་སྐུ་མདུན་ནས་ཆོག་མཆན་ཞུ་དགོས། ཕ་མ་ལ་ཡང་ཆོག་མཆན་མ་ཞུས་ཅིག་རྒྱུགས་སོང་ན་དེ་འགྲིག་ཡོད་མ་རེད། ད་ནང་བཞིན་གྱི་ཡང་ལུས་ལ་ཡང་ན་ཚ་ཚབས་ཆེན་པོ་ཞེ་དྲག་ཡོད་རེད། དེ་འདྲས་ཀྱི་མི་དེ་འདྲས་དང་། ཡང་ཅིག་དབང་པོ་དང་ཡན་ལག་ལ་ཡང་སྐྱོན་ཆ་ཡོད་རེད། དེ་འདྲས། ཡང་ཁ་ཤས་དཔེ་ལོ་མཐོན་པོ་ཞེ་པོ་ཡིན་དེ་རྒན་གོག་ག་རེ་ཟེར་ད་ཅིག་དཔེ་ཤི་ཁ་ལ་ཁ་ར་པོ་དེ་འདྲས་ཡིན་དེ་འདྲས་ཡིན་པ་ཡིན་ན་རབ་ཏུ་བྱུང་ཆོག་ད་དེའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་པ་ཡིན་ན་གཅིག་ནས། ད་དེ་འདྲའི་བུ་ལོན་ཡོད་དེ་གི་མི་ཅིག་རབ་ཏུ་བྱུང་བཞག་ན། ད་ཁོ་བུ་ལོན་དེད་མཁན་དེ་གི་རྗེས་ལ་ཡ་ཨ་ནི་ལས་འདེད་ཡོང་གི་རེད་བ། ཁོ་རྙོག་དྲ་བཤད་ག་ཡོང་གི་རེད་བ། བྱས་ཙང་དེ་འདྲའི་གི་རྙོག་དྲ་བཤད་ག་མི་ཡོང་ཡག་དང་། གཉིས་ནས་ག་རེ་ཟེར་ན། ཅིག་ཡང་ དབང་པོ་སྐྱོན་ཅན་འདྲ་པོ་དེ་འདྲས་དང་ད་ག་ནང་བཞིན་གྱི་ཅིག་ནད་པ་འདྲ་པོ་དེ་འདྲས་མང་པོ་ཅིག་རབ་ཏུ་བྱུང་བཞག་པ་ཡིན་ན། ཨ་ནི་ཅིག་ཡང་དགེ་འདུན་གྱི་སྤུས་ཚད་དེ་ཡག་པོ་ཡོང་གི་མ་རེད་ལ། ཨ་ནི་ནད་པ་ཡོད་པ་ཡིན་ན་ཡང་ནད་པ་དེ་ལ་གཡོག་པོ་རྒྱུག་མཁན་བྱས་བྱས་ཡང་གཡོག་པོ་རྒྱུག་མཁན་དེ་གི་གཡོག་པོ་རྒྱུག་དགོས་དུས་ཙ་ནས་ཨ་ནི་ཁོ་གཡོག་པོ་རྒྱུག་མཁན་དེ་ད་རབ་བྱུང་ཅིག་བཞག་དགོས་རེད་བ། ཡང་དེ་རབ་བྱུང་དེ་གི་ཁོ་རང་གི་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་ལ་བར་ཆད་ཡོང་། ཁོ་རང་གི་ཐོས་བསམ་སྒོམ་གསུམ་བྱེད་ལོང་རྩ་ནས་མེད་པ་ཅིག་མི་དེ་ལ་ཡང་གཡོག་པོ་རྐྱང་རྐྱང་རྒྱུག་དགོས་རེད། དེ་འདྲས་ཀྱི་གནས་སྟངས་ཡོང་གི་རེད་བ། འོ་ད་དེ་འདྲས་མི་ཡོང་ཡག་དང་། ད་ག་ནང་བཞིན་ཡང་མི་ཁ་ཤས་ལྟོ་གོས་ཀྱི་དོན་དག་ལ་ཡང་རབ་ཏུ་བྱུང་གི་དེ་འདྲས་ཡོད་དེ་རེད་པ། འོ་ད་དེ་འདྲས་མི་ཡོང་ཡག་གི་ཆེད་དུ་ཨ་ནི་ཆ་རྐྱེན་རབ་ཏུ་བྱུང་བ་ལ་ཡང་ཆ་རྐྱེན་ཁ་ཤས་འཛོམས་དགོས་རེད། ད་དེ་འདྲས་ཀྱི་སྒྲིག་འཛུགས་བཟོས་གནང་ཡིན་པ། ད་དེའི་ནང་ལོགས་ནས་དཔེར་ན་ད་བུ་ཚ་རབ་ཏུ་བྱུང་བ་ལ་ཡང་ཕ་མའི་གནང་བ་ཐོབ་དགོས་ཡག་གི་སྒྲིག་ལམ་དེ་སྔོན་མ་ནས་ཡོད་བསྡད་པ་ཅིག་ཡིན་ཟེར། སྔོན་མ་ནས་ཡོད་བསྡད་པ་ཅིག་ལྷག་པར་དུ་ཅིག་ཕལ་ཆེར་སྲས་སྒྲ་གཅན་འཛིན་རབ་ཏུ་བྱུང་བའི་སྐབས་དུ་བ་དེ་འདྲ་བྱུང་མེད་འགྲོ། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་ཡབ་རྒྱལ་པོ་ཟས་གཙང་མའི་གི་ཁོང་གིས་ཨ་ནི་རེ་འདུན་ལྟར་བྱས་ནས་ཨ་ནི་སངས་རྒྱས་ཀྱིས་ག་རེ་བཅས་པ་གནང་བ་རེད་ཟེར་ན། རྒྱལ་པོའི་གི་གཡོག་འཁོར་དང་ཨ་ནི་ཅིག་ན་ཚ་ཚབས་ཆེན་ཕོག་བསྡད་པ་དང་ད་ག་ནང་བཞིན་གྱི་གཞུང་གི་སྲིད་གཞུང་གི་འཇུ་བཟུང་བྱེད་ཡག་གི་ཅིག་དེ་འདྲས་ཀྱི་ཇག་པ་དེ་འདྲ་ཡོད་རེད་བ། ཁོ་ཉེས་ཅན་དེ་འདྲ་ཡོད་རེད་བ། འོ་ད་དེ་འདྲས་དང་ད་ག་ནང་བཞིན་གྱི་གཞུང་གི་མིང་ཐོ་ལ་ཡ་འཁོད་བསྡད་པའི་རྐུ་མ་དེ་འདྲས་དང་ཡང་ཅིག་ཉེས་པ་ཕོག་མྱོང་བ་དེ་འདྲས་དང་ད་ག་ནང་བཞིན་བུ་ལོན་ཟུག་བསྡད་པ་དེ་འདྲས་ད་ག་ནང་བཞིན་གཡོག་པོ་མི་གཞན་དག་གི་གཡོག་པོ་དེ་འདྲས་འོ་དེ་ཚོ་རབ་ཏུ་བྱུང་མི་ཆོག་པ་དེ་འདྲས་ཅིག་བཟོས་གནང་ཡོད་རེད། ད་དེ་དུས་ད་དེ་ལ་སོགས་པའི་ད་ག་འདྲ་ཏོག་ཙམ་རབ་ཏུ་བྱུང་བ་ལ་ཡ་ཁོ་ག་རེ་ཞུ་དགོས་ཅིག་ངས་ལ་ཡ་སྤྱིར་བཏང་མི་གང་ག་ལོ་རབ་ཏུ་བྱུང་ཆོག་གོ་ཡ་ད་ཡིན་ནའི་ད་ཅིག་གོ་ཡང་རབ་ཏུ་མ་བྱུང་གོང་ལ་ཡ་ཅིག་ག་རེ་ཞུ་དགོས་ཡ་གང་བྱུང་མ་བྱུང་ཅིག་མི་སུ་ཡིན་ན་ཡང་དེ་འདྲའི་གང་བྱུང་མ་བྱུང་ཅིག་རབ་ཏུ་བྱུང་བ་མ་ཡིན་པ་དེ་ལ་ཡ་ཁོ་བརྟག་དཔྱད་བྱེད་དགོས་ཡ་རབ་ཅིག་དང་ཆ་རྐྱེན་འཛོམས་འདུག་མི་འདུག་བལྟ་དགོས་ཡ་རབ་དེ་འདྲ་ཅིག་ཡོད་ས་རེད། ད་དེ་ནས་དེའི་རྗེས་ལ་ཡང་ད་རབ་ཏུ་བྱུང་བའི་གོ་རིམ་རབ་ཞུས་པ་ཡིན་ན། ད་གང་ཟག་ཅིག་རབ་ཏུ་བྱུང་ནས་དགེ་ཚུལ་སྡོམ་པ་ཐོབ་ཚར་བའི་རྗེས་ལ་ཡང་ཨ་ནི་དགེ་སློང་གི་སྡེ་གི་ནང་ལོགས་ལ་ཡང་ཁོ་འཚོ་བ་སྐྱེལ་བྱས་ལོ་20་ཙམ་བསྡད་དགོས། ལོ་20་ཙམ་ལོན་པའི་རྗེས་ལ་སོ་སོ་རང་རང་ཉིད་ལོ་20་ལོན་པའི་རྗེས་ལ་ཡང་ཨ་ནི་གལ་སྲིད་ཁོ་ལ་ཡང་ཅིག་ཆ་རྐྱེན་འོས་ཤིང་འཚམ་པ་རབ་ཡོད་པ་ཡིན་པ་ཡིན་ན་ཨ་ནི་དེ་ལ་ཡང་ཨ་ནི་དགེ་སློང་གི་སྡོམ་པ་གནང་གི་ཡོད་པ་ཡིན། ད་དེ་ཡང་ཐོག་མར་དུ་བ་ཅིག་སྡོམ་པ་གནང་མཁན་དེ་གཙོ་བོ་དེ་སངས་རྒྱས་ཁོ་རང་རང་གིས་སྡོམ་པ་གནང་གི། སྡོམ་པ་གནང་མཁན་དེ། ད་དེ་ནས་ཕྱིས་སུ་དགེ་འདུན་གྱི་སྡེ་དེ་རྒྱ་ཆེ་རུ་ཆེ་རུ་ཕྱིན་པ་རེད་བ། ཡང་ནི་དགེ་འདུན་གྱི་སྡེ་གྲྭ་པ་དེ་ཚོ་མང་རུ་མང་རུ་ཕྱིན་པ་ཡིན་དུས་ཙང་ད་ང་རང་ཚོས་མང་རུ་མང་རུ་ཕྱིན་དུས་ཙང་ནས་ཨ་ནི་མཐའ་འཁོབ་བམ་ལུང་པ་ཁུག་ཀྱོག་དེ་འདྲ་ལ་ཡིན་པ་ན་ཡང་ཨ་ནི་དགེ་འདུན་གྱི་སྡེ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་ཟེར་བ། དགེ་འདུན་དེ་འདྲ་མང་པོ་དགེ་འདུན་གྲྭ་པ་དེ་འདྲ་མང་པོ་ཡོང་བསྡད་ཀྱི་ཡོད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་མཐའ་འཁོབ་ལུང་པ་ཁུག་ཀྱོག་དེ་འདྲ་ལ་ཡོད་པ་ཡིན་དུས་ད་དེ་ཚོ་ལ་ཡང་ཨ་ནི་སངས་རྒྱས་ཀྱིས་ཡང་ཁོ་རང་དངོས་སུ་ཕེབས་མི་ཐུབ་པའམ། ཡང་དེ་འདྲས་ཀྱི་གནས་སྟངས་རུ་བྱུང་བའི་ཁ་ཐུག་ལ་ཡང་ཨ་ནི་མི་གཞན་དག་ལ་ཡང་ཨ་ནི་སངས་རྒྱས་ཀྱིས་བཀའ་མངགས་གནང་། ཨ་ནི་ཁྱོད་རང་གིས་དེ་ལ་ཡང་ཨ་ནི་སྡོམ་པ་སྤྲོད་ཤོག་ཟེར་བྱས་དེ་འདྲས་ཀྱི་སྡོམ་པ་སྤྲད་ཡག་གི་འགན་འཁུར་བཅུག་དེ་འདྲས་གནང་གི་ཡོད་རེད། དེ་ཡང་ང་རང་ཚོ་བོད་ཀྱི་བཀའ་འགྱུར་ནང་ལ་ཡོད་བསྡད་པའི་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ལབ་ཡིན་ན། དང་པོ། སྡོམ་པ་དེ་ཚོ་ཚང་མ་ལོ་རབ་ཏུ་བྱུང་བའི་སྡོམ་པ་ཚང་མ་ལོ་སངས་རྒྱས་གཅིག་པུའི་མདུན་ན་མ་གཏོགས་པའི་གི་སྡོམ་པ་ཐོབ་ཀྱི་ཡོད་མ་རེད། གང་ག་ལོ་སངས་རྒྱས་སྐུ་མདུན་ནས་ཞུ་བསྡད་ཡག་རུ་ཅིག་འདི་ཅིག་གི་ག་རེ་ཞུ་བ་ཅིག་ལུགས་སྲོལ་རུ་ཅིག་དང་པོ་དེ་འདྲ་ཡོད་རེད། ད་ཡིན་པས་ན་ད་ད་གིན་གོང་དུ་ཞུས་པ་ནང་བཞིན་ཁ་ཤས་ས་ཐག་རིང་པོ་ནས་ཨ་ནི་སངས་རྒྱས་སྐུ་མདུན་ལ་ཡང་སྡོམ་པ་ཞུ་ག་དེ་འདྲ་ཡོང་མཁན་དེ་འདྲ་མང་པོ་ཡོད་ཟེར་བ། ད་དེ་འདྲའི་མི་ཁ་ཤས་ཅིག་ལམ་ཁ་ལ་ཡང་སྲོག་གི་ཉེན་ཁ་བྱུང་བ་རེད། ཁོ་ལམ་ཁ་ཐག་རིང་པོ་འགྲོ་དུས་ཙང་ཇག་པ་རབ་དེ་འདྲ་ཐུག་ཡང་ན་གཅན་གཟན་རབ་དེ་འདྲ་ཐུག་དེ་འདྲ་བྱེད་ཀྱི་རེད་པ། དེ་འདྲའི་གི་ཅིག་སྲོག་གི་ཉེན་ཁ་བྱུང་གི་ཡོད་པ་ཡིན་དུས་ཙང་ནས། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱིས་ག་རེ་གསུངས་པ་རེད་ཟེར་ན། འོ་ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ངའི་རྩ་ལ་ཡོང་དགོས་ཡ་མི་འདུག་ཁྱེད་རང་ཚོ་སོ་སོ་ས་གནས་ག་པར་ཡོད་པ་ཡིན་ན་ཡང་ཨ་ནི་དེ་ལ་དགེ་འདུན་ཡོད་པ་ཡིན་ན། ཨ་ནི་དགེ་འདུན་དེ་གི་ཚང་མ་ལ་ཚུར་ཚོགས་བྱས། དགེ་འདུན་ཚོགས་ཟེར་མ་རེད་པ། ད་དགེ་སློང་དེ་གི་ཚང་མ་ལ་མཉམ་དུ་ཚོགས་ནས་ཨ་ནི་ད་དགེ་འདུན་ཆགས་རེད་པ། དགེ་འདུན་ཆགས་ནས་ཨ་ནི་རྒན་པ་གསུམ་གྱིས་དགེ་འདུན་ ད་དགེ་སློང་རྒན་པ་རུ་དེ་འདྲའི་གསུམ་གྱི་མདུན་ལ་ཡ། ཨ་ནི་ཁྱེད་རང་ཚོས་ཅིག་དགེ་སློང་གི་སྡོམ་པ་སྲུང་ཡག་གི་དམ་བཅའ་ལན་གསུམ་བྱས་པ་ཡིན་ན་ཨ་ནི་སྡོམ་པ་ཐོབ་ཀྱི་རེད་ཅེས་དེ་འདྲས་ཀྱི་བས་ཁྲིམས་བཟོས་གནང་ཡོད། ད་དེ་ལ་ཡང་ང་ཚོས་ད་ཕྱིས་སུ་སྔོན་གྱི་ཆོ་ག་ད་ཆོག་དང་སྔོན་ཆོག་ད་ཆོག་ཟེར་ཡག་སྐད་ཆ་ཡོད་རེད་པ། ད་དེ་ཚོ་ཚང་མ་ལོ་སྔོན་གྱི་ཆོ་གའི་ཁོངས་སུ་གཏོགས་ཡིན་པ་རེད། ད་སྔོན་ཆོག་ད་ཆོག་ཟེར་ཡག་གི་ཐ་སྙད་དེ་ག་དུས་བྱུང་སྟེ་ཡང་དེ་བརྟག་དཔྱད་བྱེད་དགོས་ཡ་རེད་ཤག་རེད་པ། ད་ཡིན་ན་འདི་གདོད་མའི་གི་སངས་རྒྱས་ཀྱི་དུས་རབས་ལ་ཕལ་ཆེར་སྔོན་ཆོག་ད་ཆོག་གི་ཐ་སྙད་འདི་ཕལ་ཆེར་ཨ་ཡོད་ན་བསམ་དྲན་འདུག་ད་སྔོན་ཆོག་ད་ཆོག་གི་ཐ་སྙད་འདི་ཨ་ནི་དེའི་དུས་ཚོད་ཕྱིས་སུ་རུ་བྱུང་མེད་འགྲོ་བསམ་པ་རེད་ཅིག་འདི་ཅིག་དྲན་འདུག་ད་དེ་ནས་དགེ་སློང་གསར་བུ་ལ་དགེ་སློང་གསར་དུ་དགེ་སློང་བསྒྲུབས་བཞག་པ་རེད། ད་དེ་ཚོ་ལ་ཡང་དམིགས་བསལ་ལྟ་རྟོག་བྱེད་མཁན་དགོས་རེད་པ། དེ་ལ་ཡང་ལྟ་རྟོག་བྱེད་མཁན་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ལྟ་རྟོག་བྱེད་མཁན་དེ་ལ་ཡང་མཁན་པོ་བྱས་བྱས་བསྐོས་བཞག་ཡོད། མཁན་པོ་ཟེར་ཡག་དེ་གཙོ་བོ་དེ་གསར་དུ་དགེ་སློང་བསྒྲུབས་བཞག་པའི་གི་གང་ཟག་དེ་ལ་ཡང་ནམ་རྒྱུན་གྱི་ལྟ་རྟོག་བྱེད་མཁན་ལམ་སྟོན་བྱེད་མཁན་འོ་དེ་འདྲའི་གི་གང་ཟག་ཅིག་གོ་གསར་དུ་བསྐོས་བཞག་ད་དེ་ལ་ཡང་མཁན་པོ་བྱས་བྱས་མིང་བཏགས་ཡོད། ད་དེ་ནས་མཁན་པོ་དེ་ཡང་མཚམས་མཚམས་ཁོ་ཁོམ་མ་ཁོམ་འདྲ་པོ་ཡོང་གི་རེད་པ། ཁོམ་མ་ཁོམ་འདྲ་པོ་དང་ཡང་ཅིག་མཁན་པོ་མེད་པའི་གི་དུས་ཚོད་རུ་དེ་འདྲས་ཡོང་བའི་ཁོམ་མ་ཁོམ་རུ་བྱུང་བའི་ཁ་ཐུག་ལ་ཡང་ཅིག་དགེ་སློང་གསར་པ་དེ་འདྲའི་ཁ་ཤས་ཅིག་ཡང་ཕ་མ་དྲན་ནས་སེམས་པ་སོ་སོའི་ནང་དྲན་ཕ་མ་དེ་ཚོ་དྲན་དེ་འདྲས་བྱས་ནས་ཅིག་སེམས་པ་མ་སྐྱིད་པ་རུ་དེ་འདྲས་ཡོང་བསྡད་ཀྱི་ཡོད་ཟེར། དེ་འདྲ་ཡིན་དུས་ཙང་ད་དེ་ལ་ག་དུས་ཡིན་ནའི་དེ་ལ་ལྟ་རྟོག་བྱེད་མཁན་འདྲ་པོ་ཅིག་དང་ཨ་ནི་ཅིག་དེ་ལ་ཡང་ལམ་སྟོན་བྱེད་མཁན་འདྲ་པོ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་སློབ་དཔོན་ཟེར་ཡག་དེ་བཟོས་རེད། སློབ་དཔོན་ཟེར་ཡག་དེ། སློབ་དཔོན་ཟེར་ཡག་དེ་ག་རེ་ཟེར་ན་མཁན་པོ་མེད་པའམ་མཁན་པོ་མ་ཁོམ་པའི་སྐབས་ལ་ཡང་ཨ་ནི་དེ་ལ་ཡང་ལྟ་རྟོག་བྱེད་མཁན་འོ་ད་དེ་འདྲས་ཀྱི་གང་ཟག་ཅིག་བསྐོས་ཡོད། མདོར་ན་ཆོས་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་མཁན་པོ་དང་སློབ་དཔོན་གཉིས་པོ་འདི་ཕ་མ་གཉིས་ཀྱི་དོད་འདྲ་པོ་ཆགས། ང་ཚོའི་འཇིག་རྟེན་ཕྱོགས་ནས་ད་ཕ་དང་མ་ཟེར་གཉིས་ཡོད་རེད་པ། སོ་སོ་ལ་ལྟ་རྟོག་བྱེད། འོ་ད་འདི་ཆོས་ཕྱོགས་ནས་བཤད་པ་ཡིན་ན་ཕ་མའི་གི་དོད་ཕ་མའི་གི་ཚབ་འདྲ་པོ་དེ་མཁན་པོ་དང་སློབ་དཔོན་གཉིས་ཆགས། ད་འདི་གཉིས་བྱས་འདི་འདུལ་བ་ལུང་གཞིའི་ནང་ང་ཚོའི་གི་ད་ལྟ་བོད་འགྱུར་གྱི་འདུལ་བ་ལུང་གཞི་དེ་ཚོའི་ནང་ལོགས་ལ་ཁོ་གསལ་པོ་ཞེ་དྲག་ཡོད་འདུག་ད་ཡིན་ན་དེང་སང་ད་དེ་ད་ག་ནང་བཞིན་ཅིག་ཡོང་གི་ཡོད་མ་རེད་པ། ད་མཁན་པོ་དང་སློབ་དཔོན་ཟེར་ཡ་དེ་ཚོ་དཔེར་ན་སྡོམ་པ་སྒྲུབ་སའི་ཅིག་མཁན་པོ་རུ་དེ་ཅིག་སྡོམ་པ་སྒྲུབ་ཡ་དེ་མཁན་པོའི་སྐུ་མདུན་དེའི་རྩ་ནས་སྒྲུབ་པ་མ་གཏོགས་པའི་ནམ་རྒྱུན་དེ་དེར་མཉམ་དུ་འཚོ་བ་སྐྱེལ་གྱི་ཡོད་མ་རེད་ལ། དེ་ནམ་རྒྱུན་སོ་སོའི་གར་ཤོར་དེ་དུས་རྒྱུན་དུ་ཅིག་ལྟ་རྟོག་གནང་ལ་སོགས་དེ་འདྲས་ཀྱི་འགན་ཁུར་གནང་གི་ཡོད་མ་རེད་པ། དངོས་གནས་བྱས་པ་ཡིན་ན་འདུལ་བ་དང་བྱས་པ་ཡིན་ན་ཨ་ནི་མཁན་པོ་དང་སློབ་དཔོན་ཟེར་ཡ་དེ་ཅིག་མཉམ་དུ་འཚོ་བ་སྐྱེལ་དགོས་ཡ་རེད་པ་ཅིག་དང་། ཨ་ནི་ག་དུས་ཡིན་པ་ཡིན་ནའི་ཅིག་དེ་ལ་ཡང་ཅིག་ལམ་སྟོན་གནང་དགོས་ཡ་རེད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད། ད་མདོར་ན་ནམ་རྒྱུན་སྤྱོད་ལམ་གྱི་ཐོག་ལ་ཡང་ལམ་སྟོན་གནང་ཡག་གི་འགན་གཙོ་བོ་དེ་ད་འདི་བྱས་ན་འགྲིག་གི་རེད། འདི་བྱས་ན་འགྲིག་གི་མ་རེད་ཟེར་བ། ད་ལྟ་རྟོག་བྱེད་མཁན་ལམ་སྟོན་གནང་མཁན་གཙོ་བོ་དེ་མཁན་པོའི་འགན་དགོས། ད་མཁན་པོ་དེ་མ་ཁོམ་པའི་སྐབས་ལ་ཡང་དེ་ནས་སློབ་དཔོན་གྱིས་མཁན་པོའི་ཚབ་བྱས་ནས་ཨ་ནི་ག་རེ་ཞུ་རེད། ཁོ་ལ་ཡང་ལྟ་རྟོག་བྱེད་ཡག་གི་འགན་འཁུར། ད་དེ་འགན་དེ་ལོ་ག་ཚོད་བར་དུ་འཁུར་དགོས་པ་རེད་ཟེར་ན་ལོ་10་ཡི་བར་དུ་ལ་འཁྱེར་དགོས་འདུག་བ། ལོ་10་ཡི་རིང་ལ་ཡང་ཨ་ནི་འདུལ་བ་ལ་ཡང་སློབ་སྦྱོང་བྱེད་དགོས། མཁན་པོ་དང་སློབ་དཔོན་གྱི་ལམ་སྟོན་གྱི་འོག་ལ་ཡང་སོ་སོའི་འདུལ་བ་ལ་སློབ་སྦྱོང་བྱེད། འོ་དེ་ལ་ཡང་འདུལ་བ་བསླབ་ཟེར་ན་ད་འདུལ་བ་བསླབ་ཟེར་ན་མ་ཟེར་ན་ད་འདི་འདྲས་བྱས་ན་འགྲིག་གི་རེད། འདི་འདྲས་བྱས་ན་འགྲིག་གི་མ་རེད་བྱས་བྱས་མར་ལམ་སྟོན་གནང་ཡ་དེ་རེད་ཤག་དེ་དག་རྡོག་རྡོག་དེ། སྐབས་དེ་དུས་ཙང་ནས། གདོད་མའི་གི་ནང་པའི་སྐབས་ལ་ཡང་ད་ལྟ་ང་རང་ཚོ་ལ་ཅིག་འདུལ་བའི་གི་འདུལ་བ་ཟེར་ལབ་དུས་ཙང་ཁོ་པོ་ཏི་ཁ་ཤས་ཅིག་ཡོད་རེད་པ། འོ་དེ་ནང་བཞིན་ཅིག་སྐབས་དེ་དུས་འདི་འདྲས་ཅིག་མེད་པ་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ད་ཁོ་བཀའ་བསྡུ་བྱེད་དགོས་ཡ་མི་འདུག་བ། བཀའ་བསྡུ་དགོས་ཡ་ཟེར་གི་མི་འདུག་བ། བཀའ་བསྡུ་ཟེར་ཡ་དེ་ཁོ་རང་གང་ག་ལོ་སངས་རྒྱས་ཀྱིས་ཨ་ནི་གང་ཟག་མི་འདྲ་སོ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 ར་ཡར་གསུངས་བཞག་པའི་ཆོས་དེ་གི་ཚང་མ་ལོ་ཚུར་རུག་རུག་བྱས་ནས་ཚུར་ཕྱོགས་བསྡུས་བྱས་པ་དེ་ལ་བཀའ་བསྡུ་ཟེར་ལབ་དགོས་རེད་པ། སྐབས་དེ་དུས་ཙང་ད་ཡིག་ཐོག་ལ་སངས་རྒྱས་གསུང་དེ་ཚོ་ཡིག་ཐོག་ལ་འཁོད་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་མ་སངས་རྒྱས་ཀྱིས་སོ་སོ་སོར་ཡང་གསུངས་བཞག་པ་དེ་གི་དེ་བཀའ་སློབ་དེ་དེ་གི་དེ་ཚང་མ་ལོ་ཨ་ནི་སོ་སོའི་གི་སེམས་ལ་ཡང་ཉར་བྱས་ཨ་ནི་སོ་སོའི་གི་སློབ་མ་ཟེར་མ་རེད་པས། དགེ་སློང་གསར་པ་དེ་ཚོ་ལ་ཡང་མ་ཅིག་ཉི་མ་རྟག་པར་རེ་ཞིག་བསླབ་བྱའི་བཟོ་བརྒྱབ་བྱས་མ་དེ་འདྲ་བྱས་ར་འདི་ཅིག་ཡིན་ཟེར་བསམ་བསམ་ཞིག་འདུག་ད་དེ་ནས་སངས་རྒྱས་སངས་རྒྱས་ནས་ ཕལ་ཆེར་ལོ་6་ཡས་མས་འདྲ་བ་ཅིག་ལ་ཡ་ཨ་ནི་སངས་རྒྱས་ཁོ་རང་གི་ཕ་ཡུལ་ལ་ཡ་ཚུར་ཕེབས་པ་རེད་པ། ད་ཕ་ཡུལ་ལ་ཕེབས་ཁ་ལ་ཁ་དེ་ལ་ཡ་ཨ་ནི་འཆར་ཀ་དེ་སངས་རྒྱས་ཕེབས་བསུ་ཞུ་བ་ཡོང་བ་རེད། སངས་རྒྱས་ཕེབས་བསུ་ཞུ་བ་ཡོང་དུས་ཙང་ཨ་ནི་སངས་རྒྱས་ཀྱི་སྐབས་དེ་དུས་ཙང་ཨ་ནི་འཆར་ཀ་ཁོ་རང་ལ་ཕེབས་བསུ་ཞུ་བ་ཡོང་དུས་ཙང་ད་ག་རང་ལ་ཡ་ཨ་ནི་སངས་རྒྱས་ཀྱིས་རབ་ཏུ་བྱུང་བཅུག་འདུག་བ། རབ་ཏུ་བྱུང་བཅུག་ནས་ཨ་ནི་ཤཱ་རིའི་བུ་གི་མཁན་པོ་བྱས་བྱས་འཆར་ཀ་ལ་ཡ་མཁན་པོ་བྱས། འཆར་ཀའི་མཁན་པོ་དེ་ཤཱ་རིའི་བུ་ལ་བྱས་བཅུག་བྱས། ཨ་ནི་སྐབས་དེ་དུས་ཙང་ད་དགེ་སློང་སྒྲུབ་སྟངས་རབ་གསར་པ་ཅིག་བཟོས་གནང་ཡིན་པ། ད་ང་ཚོ་བོད་པའི་གི་བོད་འགྱུར་གྱི་འདུལ་བ་གཞི་བཞག་བྱས་པ་ཡིན་ན་ཟེར་གོ་རེད་པ། འོ་ད་དེ་དུས་ཙང་སྐབས་དེ་དུས་ཙང་ནས་ཤཱ་རིའི་བུ་ལ་ཡ་ཨ་ནི་སངས་རྒྱས་བཀའ་གནང་བྱས། ཨ་ནི་ཁྱོད་རང་གི་འཆར་ཀ་ཟེར་ཡ་དེ་གི་ཨ་ནི་མཁན་པོ་བྱེད་དགོས་རེད་བྱས་བྱས་བཀའ་གནང་། སྐབས་དེ་དུས་ཙང་ནས་ཨ་ནི་དགེ་སློང་གི་སྒྲུབ་སྟངས་གསར་པ་ཅིག་བྱུང་ཡིན་པ་རེད། ད་དེ་ལ་ཡ་ཨ་ནི་ཕྱིས་སུ་ཅིག་དར་ལྕོག་ཟེར་ཡ་ཐ་སྙད་བྱུང་བསྡད་ཡ་རེད། དེ་དེ་འདྲ་ཅིག་ཡིན་ས་རེད། ད་དེ་ད་ང་ཚོ་བོད་འགྱུར་གྱི་ག་རེ་ཟེར་ད་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་འདུལ་བ་དེ་ཚོ་བཤད་པ་དང་བྱས་པ་འདི་འདྲ་ཅིག་ཡིན་པ་འདྲ། ད་དེ་ནས་བཟུང་སྟེ་ཨ་ནི་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན། སྔོན་མ་ཡིན་པ་ཡིན་ན་དཔེར་ན་ལྕགས་རི་གཅིག་གི་ནང་ལ་ཡོད་བསྡད་པ་ཟེར་མ་རེད་པ། ད་ཅིག་མཚམས་རེ་བ་གཅིག་གི་ནང་ལ་ཡོད་བསྡད་པའི་དགེ་སློང་ག་ཚོད་ཡོད་པ་ཡིན་ན་ཡང་ཚང་མ་ལོ་མཉམ་དུ་འཛོམས་དགོས་འདུག་སྡོམ་པ་སྒྲུབ་དུས་ཙང་ཚང་མ་ལོ་མཉམ་དུ་འཛོམས་དགོས་ཡ་རེད། འདི་གཅིག་ལུགས་སྲོལ་ཞིག་ཡོད་པ་འདྲ། ཡིན་ན་ཡང་ད་ཕྱིས་སུ་དེ་ཚོ་མི་དགོས་པ་བྱས་བྱས་དགེ་སློང་10་འཛོམས་ན་འགྲིག་གི་ཡོད། ཚང་མ་འཛོམས་དགོས་ཡ་མི་འདུག་དགེ་སློང་10་འཛོམས་ན་འགྲིག་གི་ཡོད། ཨ་ནི་དེའི་དགེ་སློང་10་འཛོམས་ནས་ཨ་ནི་དེའི་མདུན་ལ་ཡང་ཨ་ནི་བསྙེན་རྫོགས་སྡོམ་པ་སྒྲུབ་ཡ། ད་དེ་འདྲས་ཀྱི་ཐག་གཅོད་གནང་ཡིན་པ་རེད། ད་ཡིན་པ་ཡིན་ནའི་ཡང་འཕགས་པ་ཀ་ཏྱ་ཡ་ན་ཁོང་མཐའ་འཁོབ་ལ་ཡ་ལུང་པ་ཁུག་ཀྱོག་དེ་འདྲ་ལ་ཡ་མང་པོ་ཕེབས་ཀྱི་འདུག་ལུང་པ་ཁུག་ཀྱོག་དེ་འདྲ་ལ་ཡ་ཕེབས། འདི་འདྲའི་ལུང་པ་ཁུག་ཀྱོག་དེ་ཚོར་བཞུགས་བསྡད་པའི་སྐབས་ལ་ཡ་དགེ་སློང་སྒྲུབ་འདོད་ཡོད་མཁན་མང་པོ་བྱུང་བ་རེད། ཡིན་ན་ཡང་ལུང་པ་ཁུག་ཀྱོག་དེ་ཚོ་ལ་ཡ་ཨ་ནི་དགེ་སློང་10་འཛོམས་ཡ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད་རེད། གྲངས་ཀ་10་འཛོམས་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེ་འདྲ་བའི་གི་གནས་སྟངས་དེ་ཨ་ནི་སངས་རྒྱས་ལ་ཡ་བཀའ་འདྲི་ཞུ་བའི་ཁ་ཐུག་ལ་ཡ་ཨ་ནི་དེ་འདྲ་བའི་གི་གནས་སྟངས་རུ་བྱུང་སོང་ན་ཨ་ནི་དགེ་སློང་ལྔ་གི་ཨ་ནི་སྡོམ་པ་སྒྲུབ་ན་ཡང་འགྲིག་གི་རེད་བྱས་བྱས་ད་དེ་འདྲས་གསུངས་ཡོད། ད་སྡོམ་པ་སྒྲུབ་སྟངས་ཀྱི་ཐོག་ལ་ད་མང་པོ་ཞིག་ད་ཞུ་དགོས་ཟེར་གྱི་མི་འདུག་ད་མདོར་ན་ཅིག་རྒྱས་པ་ཞིག་ད་ཞུ་མི་དགོས་བྱས། ད་གང་ལྟར་སྡོམ་པ་ཞུ་མཁན་དེ་གིས་ག་རེ་བྱེད་དགོས་ཟེར་ན། ད་སྡོམ་པ་ཞུ་མཁན་ཅིག་ཡོད་རེད། ད་ཁོ་རང་རབ་སྡོམ་པ་ཞུ་མཁན་དེ་གིས་ག་རེ་བྱེད་དགོས་ཟེར་ན། དང་པོ་སོ་སོའི་མཁན་པོ་ཅིག་འཚོལ། མཁན་པོ་ཅིག་འཚོལ་བྱས་ཨ་ནི་མཁན་པོ་དེ་ལ་ཡ་ཨ་ནི་སྡོམ་པ་ང་རང་སྡོམ་པ་ཞུ་འདོད་འདུག་ཅེས་སྡོམ་པ་ཞུ་དགོས་ཡག་གི་དམིགས་ཡུལ་དང་འདི་ག་དེ་ཚང་མ་ལ་ཡ་གསལ་པོར་ཞུས། ཨ་ནི་མཁན་པོས་ཀྱི་མ་ཨ་ནི་དེ་ལ་ཡ་གང་ལ་གང་འཚམ་རབ་ཅིག་བརྟག་དཔྱད་རབ་གནང་བྱས། ཨོ་ད་ཁོ་ལ་ཡ་ཅིག་ཆ་རྐྱེན་རབ་ཚང་འདུག་དང་མི་འདུག་བསམ་པ་རབ་ད་ཁོ་ཅིག་རབ་ཏུ་བྱུང་ན་ག་རེ་ཡོང་ས་རེད། གཟིགས་བྱས་ཨ་ནི་འདི་འགྲིག་གི་འདུག་དགོངས་ན། ཨ་ནི་ཁོང་གིས་ལས་ཀྱི་སློབ་དཔོན་དེ་ལ་ཡ། ལས་ཀྱི་སློབ་དཔོན་ཟེར་ཡ་དེ་ལ་ཡ་ཨ་ནི། གལ་སྲིད་དགེ་འདུན་གྱིས་ངའི་གི་དེ་སློབ་མ་དེ་ལ་ཡ་ཨ་ནི་སྡོམ་པ་གནང་བ་ཡིན་ན་ཨ་ནི་ལོ་10འི་རིང་ལ་ཁོ་གི་འདུལ་བ་སྦྱང་དགོས། འདུལ་བ་སྦྱངས་ནས་ཨ་ནི་སྦྱང་ཡག་དང་དེ་ཚོའི་ཐོག་ལ་ལྟ་རྟོག་བྱེད་ཡག་དེ་ངས་འགན་འཁུར་གི་ཡིན་བྱས་བྱས་ཨ་ནི་ཁོང་གིས་དེ་སློབ་དཔོན་ལ་ཡ་དེ་འདྲ་བྱས་བྱས་ཞུ་དགོས་འདུག་དེ་ཞུས་ཚར་བའི་རྗེས་ལ་ཨ་ནི་ལས་ཀྱི་སློབ་དཔོན་དེ་གིས་ཨ་ནི་དགེ་འདུན་དེ་ཚོ་ལ་ཡ་འོ་ད་མཁན་པོ་འདི་འདྲ་ཞིག་ཡོད་པ་བྱས། ཁོང་ལ་སློབ་མ་འདི་འདྲ་ཞིག་ཡོད་པ་བྱས། སློབ་མ་དེ་གིས་ཨ་ནི་ག་རེ་ཟེར་ཅིག་མཁན་པོ་འགན་འཁུར་མཁན་ཅིག་དགོས་འདུག་འགན་འཁུར་མཁན་འདི་འདྲ་ཞིག་འདུག་ཨ་ནི་དེ་ལ་ཡང་སློབ་མ་འདི་འདྲ་ཞིག་འདུག་སློབ་མ་དེ་གིས་སྡོམ་པ་ཞུ་དགོས་ཟེར་གྱི་འདུག་དེ་འདྲ་ཡིན་དུས་གལ་སྲིད་ཨ་ནི་དགེ་འདུན་གྱིས་སྡོམ་པ་གནང་ན་འགྲིག་ས་རེད་དགོངས་ན། ཨ་ནི་སྡོམ་པ་གནང་རོགས་གྱིས་བྱས་བྱས་ཨ་ནི་དེ་འདྲས་ཀྱི་གསོལ་བ་བཏབ། ད་དེ་ལ་ཡང་གསོལ་བ་ཟེར། གསོལ་བ་ལབ་ནས་འདྲ་འདུག་ད་མདོར་ན་གསོལ་འདེབས་ཞུ་ཡག་རུ་དེ་འདྲ་ཞིག་རེད་ཤག་ད་དེའི་རྗེས་ལ་ཡང་ཨ་ནི་དགེ་འདུན་གྱི་ཞལ་བཞེས་གནང་སོང་ན་ད་དགེ་འདུན་གྱི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་གི་ཞལ་བཞེས་གནང་དགོས་འདུག་བ། ཚོགས་པ་དེ་མ་རེད། མི་རེ་རེ་གཉིས་རེ་སྐད་ཆ་མ་རེད། ཚོགས་པ་དེ་གི་ཞལ་བཞེས་གནང་སོང་ན། ཞལ་བཞེས་གནང་ནས་རེད་བ། ཞལ་བཞེས་མཐུན་པའི་ངང་ནས་གནང་ངམ་མི་གནང་ལན་གསུམ་བརྗོད་ནས་དེ་ལ་ཡང་ཨ་ནི་དགེ་འདུན་གྱི་དགག་བྱ་མེད་པ་ཡིན་མིན་ན་ཨ་ནི་སྡོམ་པ་ཐོབ་ཡག་རེད་བ། ད་འདི་གསུངས་ཡོད་པ་ཡིན། ད་དེ་རིང་དེ་འདྲ་བའི་གོ་རིམ་དེ་ལ་ཡང་ཅིག་གསོལ་བཞིའི་ལས་ཀྱི་ཆོ་ག་ཟེར་གསུང་ཡག་རེད་བ། དེ་འདྲ་ཞིག་ཡིན་ས་རེད། གསོལ་བཞིའི་ལས་ཀྱི་ཆོ་ག་གསོལ་བ་ཟེར་ཡག་དེ་གསོལ་བ་འདེབས་པ་བྱས། ད་ལས་ཆོག་དེ་བྱས་དེ་འདྲ་ཞིག་རེད། ད་དེ་ནས་གསར་དུ་བསྙེན་པར་རྫོགས་པའི་དགེ་སློང་དེ་ད་ད་གིན་ཞུས་པ་ནང་བཞིན་བྱས་ནས་མཁན་པོ་དེ་གི་ལམ་སྟོན་འོག་ལ་ཡང་འགྲོ་དགོས་ཡ་ཅིག་དང་མཁན་པོ་དེ་སློབ་མ་བྱས་ཤིང་། མཁན་པོ་དེ་གི་བཀའ་སློབ་ལམ་སྟོན་འོག་ལ་མཁན་པོ་དེ་དང་མཉམ་དུ་འཚོ་བ་སྐྱེལ། འཚོ་བ་སྐྱེལ་བྱས་བཀའ་སློབ་ལམ་སྟོན་འོག་འགྲོ་དགོས་པ་རེད། དེ་དང་དུས་མཚུངས་ཨ་ནི་ཁོ་གིས་འདུལ་བ་སྦྱང་དགོས། འདུལ་བ་ལ་སློབ་སྦྱོང་བྱ་དགོས། ད་དེ་ནས་བསམ་གཏན་སྒོམ་དགོས། དེ་བཞིན་དུ་ནང་པ་སངས་རྒྱས་པའི་གི་ད་ཅིག་གཞུང་ལུགས་ཡོད་རེད་པ། ནང་པ་སངས་རྒྱས་པའི་གི་ཅིག་ད་ག་རེ་ཟེར་བ་སྐབས་དེ་དུས་ཙང་ནས་གྲུབ་མཐའ་དེ་དཔེར་ན་གདོད་མའི་གི་སངས་རྒྱས་ཀྱི་དུས་རབས་ལ་ཡ་གྲུབ་མཐའ་དང་དེང་སང་ཅིག་བྱེ་བྲག་སྨྲ་བ་མདོ་སྡེ་པ་ཟེར་ཡ་འདི་འདྲའི་རྙོག་དྲ་ཚ་པོ་འདི་འདྲའི་དེ་ཕལ་ཆེར་ཡོད་ས་མ་རེད། དེ་ཡིན་པ་ཡིན་ན་ཡང་ད་གང་ལྟར་ཅིག་སྐབས་དེ་དུས་ཀྱི་ཅིག་ནང་པ་སངས་རྒྱས་པའི་གི་ཡང་གཞུང་ལུགས་ཡོད་རེད་པ། ཆོས་ཀྱི་གསུང་རབ་ཀྱི་དགོངས་དོན་འོ་ད་དེ་གི་དེ་ལ་ཡིན་པ་ཡིན་ན་ཡང་སློབ་སྦྱོང་བྱེད་དགོས། ད་དེ་འདྲ་བའི་ཅིག་བསམ་གཏན་སྒོམ་གཞུང་ལུགས་སྦྱངས་པའི་སྐབས་ལ་ཡང་གལ་སྲིད་སོ་སོའི་གི་སོ་སོ་ལ་ལྟ་རྟོག་བྱེད་མཁན་གྱི་མཁན་པོ་དེ་གི་ཆོག་མཆན་རག་སོང་ན། ཡང་དམིགས་བསལ་གྱི་དཔེར་ན་བསམ་གཏན་ལ་ཡང་མཁས་པ་ཡོད་པའི་གི་སློབ་དཔོན་དེ་འདྲའི་གི་སྐུ་མདུན་ལ་ཡང་བཅར་བྱས་ནས་བསམ་གཏན་སྒོམ་སྟངས་སློབ་ཁྲིད་ཞུ་ཆོག་གི་རེད། ཡང་དམིགས་བསལ་གསུང་རབ་ཀྱི་དགོངས་དོན་ལ་ཡང་མཁས་པ་ཡོད་མཁན་གྱི་དེ་འདྲའི་གི་སློབ་དཔོན་དེ་འདྲའི་གི་སྐུ་མདུན་ལ་བཅར་བྱས་ནས་ཨ་ནི་སློབ་སྦྱོང་ཞུ་ཆོག་གི་རེད། མདོར་ན་མཁན་པོ་དེ་གིས་སློབ་མ་དེ་རང་གི་བུ་ནང་བཞིན་བྱས་བྱས་ལྟ་རྟོག་བྱེད་དགོས་འདུག་བ། དེ་ནས་སློབ་མ་དེ་གིས་མཁན་པོ་དེ་ལ་ཡང་རང་གི་ཕ་ནང་བཞིན་བྱས་བྱས་ཞབས་ཕྱི་ཞུ་དགོས་འདུག་ད་ནང་བཞིན་ཅིག་ཟས་དང་གོས་ལ་སོགས་པ་ཡིན་པ་ཡིན་ན་མཉམ་དུ་ལོངས་སྤྱད་དགོས་ཡ་ཅིག་དང་། ཡང་ཅིག་མཁན་པོ་ལ་ཡང་སྙུང་གཞི་ཕོག་པ་ལ་སོགས་པ་དེ་འདྲ་བྱུང་བའི་སྐབས་ལ་ཡང་སོ་སོའི་ནད་གཡོག་རྒྱུག་དགོས་འདུག་བ། ཡང་སོ་སོ་ན་ཚ་ཕོག་དེ་འདྲ་བྱས་པའི་སྐབས་ལ་ཡང་ཡང་མཁན་པོས་ཚུར་ཅིག་ག་རེ་ཞུ་རེད། ཕྱག་རོགས་གནང་ཡ་བྱས་བྱས་གང་ལྟར་ཕན་ཚུན་གཅིག་གིས་གཅིག་ལ་ཡང་ཕྱག་རོགས་གནང་བྱས་དེ་འདྲས་ཀྱི་ག་རེ་ཞུ་རེད། སྒྲུབ་པ་ཉམས་ལེན་གྱི་འཚོ་བ་སྐྱེལ་དགོས་ཡ་དེ་འདྲ་ཞིག་རེད་ཤག་དེ་ལ་ཡང་ཕྱིས་སུ་ཞིབ་འཇུག་པ་ཁ་ཤས་ཀྱིས་བཤད་པ་དང་བྱས་པ་ཡིན་ན་དང་པོ་མཁན་པོ་ཟེར་ཡ་དེ་མ་གཏོགས་ཡོད་མ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་དང་པོ་མཁན་པོ་དེ་མ་གཏོགས་མེད་པ་ཞིག་ད་ཕྱིས་སུ་ཡང་ཅིག་མཁན་པོ་ཁོམ་མ་ཁོམ་རབས་དེ་འདྲ་བྱུང་བའི་སྐབས་ལ་ཡང་ཨ་ནི་ཡང་དེ་ལ་ཡང་ལྟ་རྟོག་བྱེད་མཁན་ཅིག་དགོས་འདུག་ཟེར་བྱས་ཨ་ནི་སློབ་དཔོན་ཟེར་ཡ་དེ་བྱུང་ཡིན་འགྲོ། ད་སློབ་དཔོན་ཟེར་ཡ་དེ་ཕལ་ཆེར་ད་ང་ཚོ་གནས་ཀྱི་སློབ་དཔོན་ཟེར་ཡ་དེ་དེ་ཆགས་བསྡད་ཡོད་ས་རེད། ད་ཡིན་ན་ཡང་དེ་ག་རེ་ཞུ་རེད། འདུལ་བའི་ནང་ལོགས་ལ་ཡང་སློབ་དཔོན་སློབ་དཔོན་ཟེར་ཡ་དེ་ཤུགས་ཆེ་རུ་བྱུང་བ་འདུག་བ། ད་དེ་རིང་དུས་ཙང་ནས་ད་གང་ལྟར་མཁན་སློབ་ཟེར་ཡ་གི་འགྲོ་སྟངས་དེ་མཁན་པོ་དང་སློབ་མ་སློབ་དཔོན་དེ་ཨ་ནི་སོ་སོའི་ཕ་མ་ནང་བཞིན་བྱས་ཨ་ནི་དེའི་བར་ལྟ་རྟོག་དང་ལམ་སྟོན་འོག་ལ་འགྲོ་དགོས་ཡ་འདུག་ཟིན་པ། ད་དེ་ནས་དེའི་རྗེས་ལ་ད་ཆོས་གོས་རྣམ་གསུམ་སྐོར་ལ་ཡང་ཅིག་བཤད་པ་ཡིན་ན་ད། དགེ་སློང་དེ་ཚོས་ཀྱི་ཅིག་སུ་སྡོམ་པ་སྡོམ་པ་རེད་ཅིག་སྡོམ་པ་ཞུས་སྡོམ་པ་སྲུང་དགོས་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ལུས་ལ་གོན་ཡག་གི་རྟགས་ཆ་ལུགས་དེ་ཚོ་ཡིན་པ་ཡིན་ན་འཇིག་རྟེན་ཁྱིམ་པ་ཕལ་པ་དང་མི་འདྲ། ད་དེ་འདྲས་ཀྱི་དུག་ལོག་མི་འདྲ་གོན་དགོས་པ་རེད། བྱས་ཙང་དགེ་སློང་གི་ཆོས་གོས་ལ་ཡང་རིགས་མི་འདྲ་བ་གསུམ་ཡོད་པ་རེད། གཙོ་བོ་དེ། དེ་ལ་ཆོས་གོས་རྣམ་གསུམ་བྱས་བྱས་ནས་བསྐོར་བ་རྣམས། ད་དེ་ཡང་རིགས་མི་འདྲ་བ་གསུམ་ག་རེ་ག་རེ་རེད་ཟེར་ལབ་ཡིན་ན་ལུས་ཀྱི་སྟོད་ལ་ཡང་གོན་ཡག་གི་གོས་དེ་ལ་ཡང་བླ་གོས་ཟེར་ལབ། ང་ཚོ་ནམ་རྒྱུན་ཆོས་གོས་ཟེར་ལབ་དགོས་རེད་པ། ཆོས་གོས་ཟེར་ཡག་དེ་སྤྱི་མིང་བྱེ་བྲག་ལ་ཐོགས་བསྡད་པའི་བཟོ་ཞིག་རེད་དོ། གཞན་མ་གཏོགས་ཁོ་རང་གི་དངོས་གནས་དྲང་གནས་ཀྱི་མིང་དེ་ལ་ཡང་བླ་གོས་ཟེར་ལབ། ལུས་ཀྱི་སྟོད་ལ་གོན། ད་དེ་ནས་ལུས་ཀྱི་སྨད་ལ་གྱོན་དགོས་ཡག་གི་གོས་དེ་ལ་ཡང་ཨ་ནི་མཐང་གོས་ཟེར་ལབ། ད་དེའི་སྒང་ལ་ཡང་ག་རེ་ཡོད་རེད་ཟེར་ན་སྣམ་སྦྱར་ཡོད་རེད། སྣམ་སྦྱར་དེ་ཡང་ཨ་ནི་ལུས་ཀྱི་སྟོད་ལ་གྱོན་དགོས་ཡག་གོས་ཆགས་བསྡད་ཡོད་རེད། ཡིན་ན་ཡང་སྣམ་སྦྱར་དེ་ཡང་བླ་གོས་དང་མི་འདྲ་བ་ཞིག་བྱས། ང་རང་ཚོ་བོད་འགྱུར་གྱི་ཐམས་ཅད་ཡོན་གནས་ཀྱི་འདུལ་བ་དང་བྱས་པ་ཡིན་ན་སྣམ་སྦྱར་དེ་གནས་སྐབས་བདུན་མ་གཏོགས་ཡང་སྣམ་སྦྱར་གོན་ཡག་གི་དུས་ཚོད་རུ་སྣམ་སྦྱར་གོན་ཡག་གི་དམིགས་བསལ་གྱི་ཁོ་རང་ག་རེ་ཞུ་ཅིག་གནས་སྐབས་རུ་གསུམ་བདུན་འདུག་བ། དེའི་སྐབས་ལ་མ་གཏོགས་ཡང་ནམ་རྒྱུན་ག་དུས་ཡིན་ན་རྟག་པར་རེ་བཞིན་དེ་སྣམ་སྦྱར་དེ་གོན་ཆོག་གི་མ་རེད། ད་མ་གོན་པའི་སྐབས་ལ་ཡང་སྣམ་སྦྱར་དེ་མ་གོན་པའི་སྐབས་ལ་ཡང་སྣམ་སྦྱར་དེ་ཕར་བྱིན་རླབས་བརྒྱབ་ནས་ཨ་ནི་གལ་ཆེན་པོ་བཟོས་བྱས་ཨ་ནི་སོ་སོས་ཉར་དགོས་འདུག་བ། ཡིན་ནའང་སྣམ་སྦྱར་ཟེར་ཡ་དེ་ད་དགེ་སློང་མ་གཏོགས་ཡོད་མ་རེད་པ། ད་དེ་འདྲ་བའི་གི་ཆོས་གོས་གསུམ་པོ་དེ་ཡང་ངེས་པར་དུ་ཨ་ནི་ཅིག་ཁ་དོག་ཡིན་ན་རེད། རྒྱུ་ཡིན་ན་རེད། དེ་ཚང་མ་ལོ་ཅིག་སྤམ་པོ་དང་རྒྱས་སྤྲོས་ཞེ་དྲག་མེད་པ་དེ་འདྲ་ཅིག་དགོས་པ་རེད། རང་དང་གཞན་སུ་གིས་མཐོང་པ་ཡིན་པ་ནའི་ཅིག་སེམས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ཅིག་འདོད་རྔམ་མི་སྐྱེ་བ། ཨ་ད་ཁོ་ལ་རྫིག་པོ་ཞེ་པོ་ཅིག་འདུག་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་འདི་འདྲས་ཀྱི་ཅིག་འདོད་རྔམ་མི་སྐྱེ་ཡ་དེ་འདྲ་ཞིག་དགོས་རེད། ད་དེ་དང་དེང་སང་འགྲོ་སྟངས་དེ་འདྲ་གི་མི་འདུག་ད་དེང་སང་མི་མང་པོ་ཞེ་པོ་ཅིག་པའི་ག་རེ་ཞུ་དགོས་རེད། ད་ཅིག་ཀམ་པ་ནི་དེ་སྐད་གྲགས་ཆེན་པོ་ཡོད་པ་དེ་ཚོའི་གི་དུག་ལོག་དེ་ཚོ་གོན་ནས་རྫིག་རྫིག་རྔམ་རྔམ་བྱས་འགྲོ་གི་རེད། ལྷག་པར་དུ་ཀམ་པ་ནི་གི་དེ་ག་རེ་ཟེར་མིང་དེ་ཚོ་པ་ག་ཚད་ཆེ་ཡོད་ན་མངོན་གསལ་དོད་ཡོད་ན་དེ་འདྲས་ཅིག་གི་པ་དེ་གང་ག་ལོ། པ་དེ་སོ་སོའི་མགོ་མཇུག་བར་གསུམ་དེ་གང་ག་ལོ་ཀམ་པ་ནི་དེ་གི་མིང་ཡོད་དེ་གི་དེ་འདྲས་ཅིག་གོན་ནས་པ་རྫིག་རྫིག་བྱས་ནས་འགྲོ་གི་རེད་པ། ད་ང་ལ་འདི་འདྲས་ཡོད་ཟེར་ཨ་སོ་ཅིག་བྱས། འོ་འདི་འདྲས་ཅིག་འགྲོ་དུས་ཙང་ད་མི་ཚོས་ད་ཁོ་འདི་འདྲས་ཅིག་གོན་ད་ཁོ་དཔེ་མེད་ཅིག་ཁོ་ལ་དཔེ་ཤག་འདུག་བ་བསམ་བསམ་རོ་ཡོང་གི་རེད་པ། ད་འདི་འདྲས་བྱས་ན་འགྲིག་གི་མ་རེད། ད་རབ་བྱུང་འདི་ཚོས་ཕར་བལྟས་པ་ཡིན་ན་རབ་བྱུང་འདི་ཚོས་ཀྱི་ཆོས་གོས་རྣམ་གསུམ་གྱི་རྒྱུ་དེ་ཚང་མ་ལ་ཅིག་སྤམ་པོ་དང་རྒྱས་སྤྲོས་ཞེ་དྲག་མེད། མི་སུས་བལྟས་པ་ཡིན་ན་ཨོ་འདྲ་ཆགས་པོ་ཞེ་པོ་འདུག་ཡག་པོ་ཞེ་པོ་འདུག་འདྲ་ཆགས་པོ་ཞེ་པོ་འདུག་སྤམ་པོ་ཞེ་པོ་འདུག་བསམ་བསམ་རོ་དེ་འདྲས་ཅིག་དགོས་ཀྱི་རེད་མ་གཏོགས། ཨོ་ད་དཔེ་ཅིག་ག་རེ་ཞུ། ཁོ་དཔེ་མངོན་གསལ་དོད་པོ་ཞེ་པོ་ཅིག་ཟེར་མ་རེད་པ། བཀྲག་མདངས་ཆེན་པོ་ཞེ་པོ་གཟི་བརྗིད་ཆེན་པོ་ཞེ་པོ་འདུག་བསམ་བསམ་རེད། ཡང་དེ་འདྲ་བྱས་ན་འགྲིག་གོ། ལྷག་པར་དུ་རབ་ཏུ་བྱུང་བའི་གི་ན་བཟའ་མང་ཆེ་བ་དེ་ཚང་མ་ལོ་ག་འདྲ་བྱེད་དགོས་རེད་ཟེར། སྔོན་མ་དང་པོ་རབ་ཏུ་བྱུང་བའི་ན་བཟའ་མང་ཆེ་བ་དེ་མི་གཞན་དག་གིས་བེད་སྤྱོད་མེད་པ་གཡུག་བཞག་རྒྱུ་ཡོད་རེད་པ། བེད་སྤྱོད་ཞེ་དྲག་མེད་ནས་གཡུག་བཞག་རྒྱུ་དེ་འདྲས་ཀྱི་རས་དེ་འདྲའི་ཚུར་སྒྲུག་བྱས། ཨ་ནི་དེ་ཚོ་མཉམ་དུ་ཕར་དྲུབ་ནས་ཚེམ་བུ་བརྒྱབ་ནས་དྲུབ་བྱས་ཨ་ནི་བཟོས་བཞག་པ་དེ་འདྲས་མང་ཡོད་རེད་ཟེར་ལབ་འདུག་ཡང་ན་ཡང་དད་ལྡན་དེ་འདྲས་ཀྱི་སྦྱིན་བདག་དད་པ་ཅན་དེ་འདྲས་ཀྱི་ཡང་རས་ཆ་དེ་འདྲས་སྣམ་སྦྱར་བཟོ་ཡག་ཆོས་གོས་བཟོ་ཡག་གི་ཨ་ནི་རྒྱུ་དེ་འདྲས་ཡང་ཕུལ་བྱས། ད་དེ་ཕུལ་བཞག་པ་དེ་གི་དེ་ཚང་མ་ལ་ཕར་དུམ་བུ་དུམ་བུ་བཟོས་བྱས་ཨ་ནི་ཡང་བསྐྱར་ཚེམ་ནས་ཨ་ནི་ཆོས་གོས་བཟོ་དགོས། ད་དེ་ནས་ཆོས་གོས་རྣམ་གསུམ་གྱི་ཁ་དོག་གི་ཆ་ནས་བཤད་པ་ཡིན་ན། ད་ལྟ་འཇར་པན་གྱི་མཁས་པ་ཧི་ར་ཁ་བ་ཨ་ཀི་ར་ཟེར་ཡ་དེ་གིས་བཤད་པ་དང་བྱས་པ་ཡིན་ན། ཨ་ནི་རབ་བྱུང་གི་གོས་དེ་ཁ་དོག་སེར་སྐྱ་འདྲ་པོ། ད་ལྟ་དེ་ཁོང་གིས་རྒྱ་གར་གྱི་སྐད་ཅིག་བེད་སྤྱོད་བཏང་གནང་ཤག་ཁ་སི་ཡ་ཟེར་ཡ་དེ་འདྲའི་ཅིག་གི་ཁ་དོག་དེ་ཁ་དོག་དེ་ཕལ་ཆེར་སེར་སྐྱ་འདྲ་པོ་ཅིག་ཡིན་པ་རེད། ཁ་དོག་སེར་སྐྱ་ལ་ཕར་བསྒྱུར་ནས་བེད་སྤྱོད་བྱེད་དགོས་རེད་ཅེས་བྱས་དེ་འདྲ་གསུངས་ཤག་ཡིན་ནའང་ང་ཚོའི་བོད་འགྱུར་གྱི་གཞི་ཐམས་ཅད་ཡོན་གནས་ཀྱི་འདུལ་བ་དང་བྱས་པ་ཡིན་ན། ཨ་ནི་རབ་བྱུང་གི་ན་བཟའ་འདི་ཁ་དོག་ག་འདྲ་ཅིག་དགོས་པ་རེད་ཟེར་ན། ཁ་དོག་དམར་པོ་དང་སེར་པོ། སྔོན་པོ། འོ་དེ་གསུམ་པོ་གང་རུང་ཅིག་ཡིན་ན་འགྲིག་གི་ཡོད་རེད། དེ་ནས་གཞན་དུ་གྱུར་པའི་གི་ཨ་ནི་ཁ་དོག་འདྲ་མི་འདྲ་དེ་འདྲ་གོན་ཆོག་གི་མ་རེད་གསུངས། ད་དེ་ཡང་ཁ་དོག་དམར་པོ་སེར་པོ་སྔོན་པོ་ཟེར་ཡ་དེ་ཡང་དཔེ་སྔོན་པོ་སྔོ་རྐྱང་འདྲ་པོ་དང་དམར་པོ་དམར་རྐྱང་སེར་པོ་སེར་རྐྱང་འདྲ་པོ་དེ་འདྲ་ཡིན་ས་མ་རེད། ཚོན་ཆེན་དེ་འདྲ་ཡིན་ས་མ་རེད། ཚོན་མདངས་ཧ་ཅང་ག་རེ་ཞུ་བཀྲག་ཆེན་པོ་མིན་པ། ཚོན་ཆེན་པོ་མིན་པ་ཅིག་དཔེར་ན་སེར་པོ་ཡིན་ན་སེར་རྐྱང་འདྲ་པོ། དམར་པོ་ཡིན་ན་དམར་རྐྱང་འདྲ་པོ་ཅིག་ཁོ་ཁ་དོག་ཁ་བསྒྱུར་ནས་སོང་བ་རེད་པ། ཅིག་བཀྲག་མདངས་ཆེན་པོ་ཞེ་དྲག་མེད་དེ། ད་དེ་འདྲས་ཀྱི་ཁ་དོག་ཡིན། དེ་ཡང་ག་འདྲས་གསུངས་ཡོད་རེད་ཟེར་ལབ་ཡིན་ན། སྦྱིན་བདག་དེ་འདྲས་ཀྱི་ཡང་རས་ཚོན་མདངས་ཡག་པོ་བཀྲག་ཆེན་པོ་དེ་འདྲས། དཔེར་ན་ཅིག་དམར་པོ་ཡིན་ན་དམར་པོ་དམར་རྐྱང་དམར་སང་དེ་འདྲས་ཀྱི་ག་རེ་ཟེར་ད་ཆོས་གོས་རྣམ་གསུམ་བཟོ་ཡག་རྒྱུ་དེ་འདྲས་ཕུལ་བ་ཡིན་ན། ཨ་ནི་ག་རེ་བྱེད་དགོས་རེད་ཟེར་ལབ་ཡིན་ན། དེ་ཆུ་ལ་བཀྲུ་དགོས་རེད། ཆུ་ལ་བཀྲུས་ནས་དམར་པོ་དེ་ཕར་དམར་པོ་དམར་རྐྱང་དེ་དཔེ་དམར་སྐྱ་བཟོས་ནས། ཚོན་མདོག་དེ་མངོན་གསལ་ཞེ་དྲག་མེད་པ་བྱས་ཆུ་ལ་ལན་གསུམ་བཀྲུ་དགོས། ཆུ་ལ་གཅིག་བཀྲུས་པས་ཕན་གྱི་ཡོད་མ་རེད། ད་གཉིས་བཀྲུས་གསུམ་བཀྲུས་ནས་ད་ག་ད་ཁོ་པའི་ཁ་དོག་རེད་དེ་ག་རེ་ཟེར་དེ་བཀྲག་མདངས་དེ་དེ་ཉམས་བྱས། ཁོ་ཁ་དོག་དེ་མར་ཅིག་སྐྱ་བོ་རུ་ཆགས་པའི་སྐབས་ལ་ཡང་འོ་དེ་འདྲ་བྱས་ན་གོན་ན་འགྲིག་གི་རེད། ད་ཡིན་ན་ཡང་ཁ་ཤས་ཀྱིས་ལན་གསུམ་བཀྲུས་པ་ཡིན་ན་ཡང་ད་དུང་དག་རོགས་བྱེད་ཀྱི་མེད་ན། ཨ་ནི་ཉེས་པ་ཡོད་མ་རེད། ག་རེ་ཟེར་ན་ད་ཁོ་ག་རེ་ཚོན་མདངས་མར་ཉམས་ཡག་གི་མར་ཚོན་མདངས་ཁ་བསྒྱུར་ཡག་གི་ཆེད་དུ་འབད་རྩོལ་བྱས་པ་རེད་པ། འབད་རྩོལ་བྱས་ནས་པའི་ལན་གསུམ་བཀྲུས་པ་རེད། རེད་ཡང་ད་དུང་དག་གི་མི་འདུག་ན་ཨ་ནི་ཁྱད་པར་ཡོད་མ་རེད་གསུངས། ད་དོན་དག་རྡོག་རྡོག་ག་རེ་ཟེར་ན། དེ་དེ་ཁ་དོག་འདི་ཧ་ཅང་གི་པའི་བཟང་པོ་འདྲ་པོ་ཅིག་དང་བཀྲག་ཆེན་པོ་ཅིག་མངོན་གསལ་དོད་པོ་དེ་འདྲས་འགྲིག་ཡོད་མ་རེད། ཁོ་ཅུང་ཁ་དོག་སྐྱ་བོ་འདྲ་པོ་ཅིག་མངོན་གསལ་ཞེ་དྲག་མེད་པ་ཅིག་དེ་འདྲས་ཅིག་དགོས་ཡོད། དེ་ནི་ད་ནང་བཞིན་གྱི་ད་དེ་ཆོས་གོས་རྣམ་གསུམ་ལ་ཡ་སྣམ་ཕྲན་ཟེར་ཡ་ཡོད་རེད་པ། སྣམ་ཕྲན་དང་རླིག་བུ་ཟེར་ཡ་དེ་འདྲས་ཀྱི་དབྱེ་བ་ཡོད་རེད། ད་དེའི་སྒང་ལ་ཡ་གྲུ་བཞི་གྲུ་བཞི་གྲུ་བཞི་ནང་ན་དེ་འདྲ་མང་པོ་ཅིག་ཡོད་པ། འོ་ད་དེ་ལ་ཡ་དེ་འདྲས་ཀྱི་ཅིག་ག་རེ་ཟེར་མཐང་གོས་ལ་ཡ་ སྣམ་ཕྲན་ག་ཚད་དགོས་ཀྱི་ཡོད་པ། བླ་གོས་ལ་སྣམ་ཕྲན་ག་ཚད་དགོས་ཀྱི་ཡོད་པ། སྣམ་སྦྱར་ལ་ཡང་སྣམ་ཕྲན་ག་ཚད་དགོས་ཀྱི་ཡོད་པ། ད་དེ་སྣམ་ཕྲན་ཟེར་ཡ་དེ་ཕར་སྨྱུག་ལ་ཡང་རིང་ང་འབྱོར་བ། ད་འདུག་ཆོས་གོས་རུ་འདུག་ཡོད་པ་ཡིན་ན་ཆོས་གོས་ཕར་རིང་བའི་ཆ་དེ་ལ་ཡང་སྲིད་ཟེར་ལབ་དགོས། ད་དེ་ནས་ཐུང་བའི་ཆ་དེ་ལ་ཡང་ཞེང་ཟེར་ལབ་དགོས། དེ་ཡིན་དུས་ཙང་ན་ད་སྲིད་ལ་ཡང་གྲུ་བཞི་ནང་ན་ཡོད་བསྡད་པ་དེ་ལ་ཡང་སྣམ་ཕྲན་བྱས། ཨ་ནི་ཞེང་ལ་ཡང་ཅིག་གྲུ་བཞི་ནང་ན་ཡོད་བསྡད་པ་དེ་ལ་གླེགས་བུ་ཟེར་ལབ་དགོས། ཡིན་ན་ད་དེའི་སྐོར་དེ་ཞེ་དྲག་བཤད་ཞུ་མ་དགོས་བྱས། ད་དེ་ཚོ་ཁོ་ར་དུས་ཚོད་བྱུང་བ་ཡིན་ན་རྗེས་མ་ཞུ་རྒྱུ་བྱས་རེད་བ། ད་དེ་ཚོའི་སྐོར་ལ་ཡང་ང་ཚོ་ཅིག་དངོས་གནས་དྲང་གནས་སངས་རྒྱས་ཞལ་བཞུགས་ཟེར་བ་མ་རེད་པས། ད་གདོད་མའི་གི་སངས་རྒྱས་སྐབས་ཀྱི་ད་ཆོས་གོས་རྣམ་གསུམ་ཅིག་ཕལ་ཆེར་ད་ལྟ་མཇལ་ཡག་ཅིག་ཡོད་ཀྱི་མ་རེད་པ། དེ་འདྲ་ཡིན་དུས་ཙང་ན་སྐབས་དེ་དུས་ཆོས་གོས་རྣམ་གསུམ་གྱི་ཇི་མ་ཇི་བཞིན་བརྒྱ་ཆ་100་ཐམ་པ་ག་འདྲ་ཅིག་ཡོད་ང་ཚོས་ཇི་མ་ཇི་བཞིན་ཤེས་ཐུབ་ཡ་དཀའ་ལས་ཁག་པོ་རེད། ཅིག་ཐག་ཉེ་ཤོས་འདྲ་པོ་འདི་ཕལ་ཆེར་གནས་བརྟན་སྡེ་པ་ད་ལྟ་ཅིག་ཤྲི་ལང་ཀ་དང་ཐའི་ལེན་དང་འབར་མ་དང་ཀམ་བོ་ཌི་ཡ་དང་ལའོ་སི་དང་དེ་ཚོའི་ཕྱོགས་ལ་ཡོད་རེད་པ། དེ་ཚོ་ཕལ་ཆེར་ད་གནའ་སྔ་མོའི་གི་ནང་བསྟན་གྱི་དགེ་འདུན་རྣམས་ཀྱི་མཆོད་ཡག་གི་ན་བཟའ་ཐག་ཉེ་ཤོས་ཁོ་རང་ཚོ་མཆོད་ཡག་དེ་ཡིན་ས་རེད་བསམ་བསམ་རེད་འདུག་ད་དེ་ནས་བོད་པའི་དེ་ག་ལ་གང་འཚམ་ཐག་ཉེ་པོ་རེད། ད་ག་ལ་གང་འཚམ་ཐག་ཉེ་པོ་རེད། ད་ཅུང་ཟད་མ་འདྲ་ཤིན་ཏུ་མ་འདྲ་བ་རེད་པ། དེ་ཕལ་ཆེར་རྒྱ་བརྒྱུད་ནང་བསྟན་རེད། ཕལ་ཆེར་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན་འདུག་ཅིག་ཐག་རིང་ཤོས་འདྲ་པོ་དེ་གདོད་མའི་གི་ནང་བསྟན་གྱི་དགེ་འདུན་དེ་ཚོ་ན་བཟའ་མཆོད་སྟངས་དེ་ཚོ་ཐག་རིང་ཤོས་རེད། ད་ཡིན་པ་ཡིན་ན་དེ་ཀོ་ད་དེ་ཐག་རིང་ཐུང་དེ་ག་རེ་ཞུ། ཐག་རིང་ཐུང་ཁྱད་པར་ཙམ་ཞུ་གི་ཡོད་རེད་མ་གཏོགས། ད་དེ་ཡང་གཅིག་དེ་ཡག་ག་རེད། གཅིག་དེ་སྡུག་ག་རེད། དེ་འདྲ་ཞུ་དགོས་པ་རེད། ད་ག་ད་ཀོ་ག་རེ་ཞུ། མཐུན་ཆེ་ཆུང་དུ་འཇོག་པ་འདྲ་ཆེ་ཆུང་དུ་འཇོག་པ་དེའི་ཆ་ནས་ཞུ་གི་ཡིན་ན་ཕལ་ཆེར་དེ་འདྲའི་རེད་ཟིན་འདྲ། ད་དེ་ནས་གཤམ་ལ་ཡ་ད་སྐབས་དེ་དུས་ཙང་དགེ་འདུན་དེ་ཚོས་ཀྱི་ད་ཞལ་ལག་དེ་ཚོ་ག་འདྲ་མཆོད་ཀྱི་ཡོད་པ། བཞུགས་གནས་དེ་ཚོ་ག་འདྲ་བྱས་བྱས་གྲ་སྒྲིག་བྱེད་ཀྱི་ཡོད་པ་དེ་ཚོའི་སྐོར་ལ་ཡ་ཅིག་ཞུས་ཡིན་ན། ད་སྐབས་དེ་དུས་ཀྱི་དགེ་འདུན་རྣམས་ཀྱི་ཞལ་ལག་དེ་ག་འདྲ་བྱས་བྱས་རག་གི་ཡོད་རེད་ལབ་པ་ཡིན་ན། སློང་མོ་རྒྱབ་ནས་ཐོབ། ངེས་པར་དུ་ཡིན་གཅིག་མིན་གཅིག་སློང་མོ་རྒྱབ་ནས། མི་གཞན་དག་གི་མི་ཚང་གཞན་དག་སྒོ་རྩ་ལ་ཡང་ཕྱིན་བྱས་སློང་མོ་རྒྱབ་ནས་ཨ་ནི་ཐོབ་པ་དེ་འདྲ་ཅིག་ཡིན་དགོས། སློང་མོ་རྒྱབ་ནས་ད་སློང་མོ་རྒྱག་ག་འགྲོ་དུས་ཙང་ན་ལྟོ་ཆས་ཡག་པོ་རག་གི་མ་རེད་པ། དེ་མི་ཁ་ཤས་ཁོ་ག་རེ་ཟེར་ན། ད་མི་ཚང་ཕྱུག་པོའི་རྩ་ལ་འགྲོ་གི་རེད། སྤྲང་པོའི་རྩ་ལ་འགྲོ་གི་རེད། དེ་ནས་ཡིན་དུས་ཙང་ན་ཨ་ནི་མཚམས་མཚམས་ཡག་པོ་རག་སྲིད་ཀྱི་རེད། མཚམས་མཚམས་རག་མི་སྲིད་པ་ཡོང་གི་རེད། དེ་རག་པ་ཡིན་ན་ཡང་ཏོག་ཙམ་མ་གཏོགས་མ་རག་པ་དེ་འདྲ་ཡོང་གི་རེད། ད་མདོར་ན་ལྟོ་འགྲངས་པ་ཙམ་གྱིས་ཆོག་ཤེས་པ་བྱེད་དགོས་རེད་གསུངས། སོ་སོ་གྲོད་ཁོག་དེ་མ་ལྟོགས་ཙམ་བྱུང་སོང་ན་ད་ད་ག་ཙམ་གྱིས་ཨ་ནི་ཆོག་ཤེས་པ་བྱས་ནས་འཚོ་བ་སྐྱེལ་དགོས། མ་གཏོགས་པའི་དེ་མ་ཡིན་པའི་གདམ་ག་བྱས་ཡོད། ད་ང་ད་དུང་གྲོད་ཁོག་ཁེངས་མ་སོང་ཟེར་བ། ད་དུང་གྲོད་ཁོག་རྒྱགས་མ་སོང་། ད་དུང་ང་ཅིག་ཟ་ག་འགྲོ་ཡིན་ཟེར་བསྡད་ཡོད་མ་རེད། གང་ལྟར་ལྟོ་འགྲངས་པ་ཙམ་གྱིས་ཆོག་ཤེས་པ་བྱས་ནས་འགྲོ་དགོས་ཡ་ཞིག་འདི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཟས་ལ་བཟང་ངན་དང་དགའ་མི་དགའ་དེ་འདྲས་ཀྱི་དཔེ་སྐྱོན་བརྗོད་ཀྱི་རིགས་རྩ་བ་ཉིད་ནས་བྱེད་ཆོག་ད་ང་ལ་ཡ་དེ་རིང་གི་མི་ཚང་དེ་གི་ཁ་ལག་དེ་དཔེ་ཞིམ་པོ་འདུག་ང་ཚོ་ལ་སྤྲད་པའི་ཁ་ལག་དེ་ཞིམ་པོ་འདུག་ཡང་མི་ཚང་ཕར་ཕྱོགས་དེ་གི་སྤྲད་བཞག་པའི་ཁ་ལག་དེ་ཞིམ་པོ་མི་འདུག་ཟེར་བྱས་དེ་འདྲས་ཀྱི་སྐྱོན་བརྗོད་བྱས་ཆོག་པ། ག་རེ་ཟེར་ན་དེ་མི་གཞན་དག་དེ་གོ་སོང་ན་ཁོ་སེམས་ལ་ཕོག་སོ་སོ་ལྟོ་སློང་ག་འགྲོ་མཁན་ཅིག་རེད། མི་གཞན་དག་གིས་སྤྲད་རོགས་བྱས་པ་ཙམ་ཞིག་གིས་ཡག་པོ་རེད་པ། སྤྲད་རོགས་མ་བྱས་ན་སྡུག་གྱོང་རེད་པ། དེ་ག་ཐབས་ཤེས་ཡོད་མ་རེད། སྤྲད་རོགས་བྱས་པ་ཙམ་ཡག་པོ་རེད། ད་དུང་དེའི་སྒང་ད་དུང་སྐྱོན་བརྗོད་བྱས་བསྡད་ན་རྗེས་མ་སོ་སོ་ལ་ལྟོ་ཡ་མི་རག་ཡག་གི་ཉེན་ཁ་ཡོད། དེ་རིང་འདི་བཟང་ངན་སྐྱོན་བརྗོད་བྱེད་ཆོག་པ། ད་ནང་བཞིན་སོ་སོ་དགའ་མི་དགའ་གི་སྐད་ཆ་བཤད་ཆོག་པ། དཔེར་ན་ང་ཁ་ལག་འདི་ལ་དགའ་པོ་ཡོད། ང་ཁ་ལག་འདི་ལ་དགའ་པོ་མེད་ཟེར་ན་དེ་འདྲ་གི་སྐད་ཆ་བཤད་ཆོག་པ། དེ་ཡང་འཇར་པན་གྱི་མཁས་པ་ཨ་ཀི་ར་ཟེར་ཡ་དེ་གིས་གསུངས་པ་དང་བྱས་པ་ཡིན་ན། ཁོང་གིས་ག་རེ་གསུངས་འདུག་ཟེར་ན། སངས་རྒྱས་ད་སྐྱེ་བ་སྔ་མ་གདོད་མའི་གི་སངས་རྒྱས་ཀྱི་དུས་རབས་ལ་ཡ། དགེ་འདུན་དེ་ཚོ་སློང་མོ་རྒྱག་གར་འགྲོ་དུས་ཙང་ན་ཕྱུག་པོའི་གི་ཁྱིམ་དེ་ཚོ་ལ་ཞེ་དྲག་འགྲོ་ཆོག་འདི་གསུངས། ཕྱུག་པོའི་ཁྱིམ་དེ་ད་དཔེར་ན་ལྟོ་སློང་གར་འགྲོ་ན་ཕྱུག་པོའི་ཁྱིམ་དེ་ཚོ་ལ་ཕྱིན་པ་ཡིན་ན་ཨ་ནི་ལྟོ་ཡག་རག་གི་རེད་བ། ལྟོ་མང་ང་རག་གི་རེད། ལྟོ་ཡག་རག་ཡིན་ན་ཡང་ འདུལ་བའི་གི་ཁྲིམས་དེར་བྱས་པ་ཡིན་ན། ཕྱུག་པོའི་གི་ཁྱིམ་དེ་ཚོའི་ནང་ལོགས་ལ་ད་ཞེ་དྲག་འགྲོ་ཆོག་གི་མ་རེད། ཕྱུག་པོའི་ཁྱིམ་དེ་འདྲ་ཡོད་པ་ཡིན་ན་གཡོལ་བྱས་འགྲོ། ག་རེ་ཟེར་ན་ག་དུས་ཡིན་ནའི་ཕྱུག་པོའི་ཁྱིམ་ལ་ཕྱིན་ན་འགྲིག་གི་མ་རེད། ད་ཁོ་ལྟོ་ཡག་པོ་རག་གི་རེད་བྱས་བྱས་ག་དུས་ཡིན་ནའི་ཕྱུག་པོའི་སྒོ་རྩ་རྒྱག་མཁན་ཕྱིན་པ་ཡིན་ན་ཕྱུག་པོ་རྙོག་སུན་པོ་བཟོ་གི་རེད་པ། ཕྱུག་པོ་ཚོ་སུན་པོ་བཟོས་ད་ཅིག་ཁོ་སྐྱ་སུན་པོ་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ན་ད་དེ་འདྲའི་གི་ཁྲིམས་ཅིག་ཡོད་པ་འདྲ། དེ་འཇར་པན་མཁས་པ་དེ་དེ་འདྲ་གསུངས་པ། ད་ཁོང་ལེགས་སྦྱར་སྐད་དགོངས་ཀྱི་འདུག་ལ་པཱ་ལིའི་སྐད་དགོངས་ཀྱི་འདུག་བ། བྱས་ཙང་པཱ་ལིའི་གི་འདུལ་བ་དེ་འདྲའི་ནང་ལོགས་གནས་བརྟན་སྡེ་པའི་འདུལ་བ་དེ་འདྲའི་ནང་དེ་འདྲ་མེད་འགྲོ། ང་ཚོའི་གི་བོད་འགྱུར་གྱི་འདུལ་བའི་གི་གཞུང་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཕྱུག་པོ་དང་སྤྲང་པོའི་གི་དབྱེ་བ་མེད་པ་བྱས་བྱས། ད་དཔེར་ན་གྲོང་གསེབ་ནང་ལོགས་ལ་ཡ་ལྟོ་སློང་ག་འགྲོ་དུས་ཙང་ན། མི་ཚང་ག་པར་ཁེལ་སོང་ན་དེ་ལ་ལྟོ་སློང་ག་འགྲོ་གི་རེད་མ་གཏོགས་ཅིག་རྐང་བཙུགས་ནས་ཕྱུག་པོའི་རྩ་ལ་འགྲོ་ཡག་རེད་བ། ཡང་སྤྲང་པོའི་རྩ་ལ་མི་འགྲོ་ཡག་རེད། དེ་འདྲས་བྱས་ཆོག་གང་སྐབས་དེ་དུས་ཙང་ན་ལྟོ་སློང་ག་འགྲོ་དུས་ཙང་ན་སྐབས་གང་ཁེལ་སོང་ན་ཨ་ནི་དེའི་གི་སྒོ་རྩ་ལ་ཡང་ཕྱིན་བྱས་ཨ་ནི་ལྟོ་སློང་དགོས། དེ་གསུངས་པ། འདིའི་གི་འཚོ་བ་ད། རྣམ་པ་ལྷན་རྒྱས་ཚོ་ད་ངས་བཤད་ཡག་ད་ལས་སླ་པོ་འདུག་ཡིན་ན་ཁྱེད་རང་ཚོ་དགོངས་པ་བཞེས་ན། འདི་འདྲས་བྱས་ཀྱི་འཚོ་བ་སྐྱེལ་ཡག་དེ་ལས་སླ་པོ་འདུག་པ། དཔེར་ན་ང་ཚོ་བཀའ་བརྒྱུད་སྨོན་ལམ་ཚུགས་པའི་སྐབས་ལ་ཡང་ང་ཚོ་ད་རྡོ་རྗེ་གདན་ལ་བཀའ་བརྒྱུད་སྨོན་ལམ་ཚུགས་ཡོད་པ། བཀའ་བརྒྱུད་སྨོན་ལམ་ཚུགས་པའི་སྐབས་ལ་ཡང་ཨ་ནི་ཉི་མ་གཅིག་ལ་ཡང་། ད། དགེ་འདུན་པ་རྣམ་པ་ཚང་མ་ལོ་ཨ་ནི། རྒྱ་གར་གྲོང་གསེབ་ནང་ལོགས་ལ་ལྟོ་སློང་ག་འགྲོ་དགོས་རེད། ད་དེ་རིང་ཞལ་ལག་མེད། དེ་རིང་ཉི་མ་གཉིས་ཀ་ཞལ་ལག་མེད། རྒྱ་གར་གྲོང་གསེབ་ནང་ཕྱིན་གྱི་ལྟོ་སློང་ག་སོང་ལབ་པ་ཡིན་ན། འགྲོ་འདོད་ལངས་ས་རེད་དམ་མ་རེད། རེད་པ། དང་པོ་དེ་སྐད་ཆ་དང་པོ་དེ་རེད་པ། འགྲོ་འདོད་ལངས་ས་ད་དེ་གང་ཟེར་བ་ལྟོ་ཁ་ལག་མེད་ལབ་ད་བླ་མ་ཆོས་གྲགས་རྙོག་སོང་མེད་འགྲོ་བསམ་བྱས་ནས། བླ་མ་ཆོས་གྲགས་དེ་ནམ་རྒྱུན་ཡག་པོ་ཡོད་བསམ་ད་དེ་རིང་ང་ཚོ་ལྟོ་སྤྲད་གི་མི་འདུག་བསམ་དྲན་སྲིད་གི་རེད་པ། ད་དེ་འདྲ་ཡིན་དུས་ད་དང་པོ་འགྲོ་འདོད་ལངས་དཀའ་ལས་ཁག་པོ་འདུག་ད་འགྲོ་ག་ཅིག་ད་གལ་སྲིད་ཁ་ལག་རྩ་ནས་མ་སྤྲད་ན་ད་སློང་ག་མ་འགྲོ་ཀ་མེད་རེད་བསམ་ཅིག་ཕོར་པ་ལྷུང་བཟེད་མང་ཆེ་ལ་ལྷུང་བཟེད་ཁོ་རང་ཡོད་མ་རེད། ལྷུང་བཟེད་མེད་དུས་ད་ཕོར་པ་གྲ་སྒྲིག་བྱེད་ཅིག་འགྲོ་དགོས་རེད། ཕོར་པ་གྲ་སྒྲིག་བྱེད་ཅིག་རྒྱ་གར་གྲོང་གསེབ་ནང་ཅིག་འགྲོ་ན་རྒྱ་གར་གྲོང་གསེབ་དེ་ཚོའི་ཁ་ལག་ག་འདྲ་སྤྲད་རེད། སྔོན་ན་ཁོ་རང་ཚོ་ལ་ཁ་ལག་ཟ་ཡ་ཡོད་མེད། ཅིག་འབྲས་ཅིག་དཱལ་ཅིག་དེ་ཅིག་སྐྱོ་བོ་རེ་ཞིག་མ་གཏོགས་ཡོད་མ་རེད་པ། ད་དེ་ཚོ་ང་ཚོ་དུག་ལོག་ག་ལ་གང་འཚམ་ཁོ་ཚོ་ལ་ཡག་ག་འདྲ་ཅིག་གོན་བྱས་ཡོད་རེད་པ། ད་དུང་ཕོར་པ་ཅིག་འཁྱེར་བྱས་ཁ་ལག་སྤྲད་རོགས་བྱེད་ལབ་པ་ཡིན། ཚུར་རྙོག་དྲ་བཤད་ཡ་ཉེན་ཁ་ཡོད་རེད་པ། རྙོག་དྲ་བཤད་ལྟོ་སྤྲད་རྒྱུའི་ཚབ་ལ་རྙོག་དྲ་བཤད་ཡ་ཉེན་ཁ་ཡོད་རེད། ཅིག་སྤྲད་པ་ཡིན་ན་ཡང་ཅིག་ཟ་ལོ་ལེ་ཅིག་ཞེ་དྲག་ཡོད་མ་རེད། ད་ནམ་རྒྱུན་ང་ཚོ་གོམས་སོ་སོའི་ཅིག་དགོན་པའི་གི་ཞལ་ལག་དེ་ཚོ་ནར་མ་གནང་བསྡད་ཀྱི་ཡོད་པ་ཡིན་དུས་དེ་ལ་གོམས་ནས་རྒྱ་གར་གྲོང་གསེབ་ཁ་ལག་དེ་ཟ་དགོས་བྱུང་ན་ཅིག་ཟ་ཐུབ་ཡ་ཅིག་དཀའ་ལས་ཁག་པོ་རེད། བྱས་ཙང་ལས་སླ་པོ་ཡོད། བསྐལ་པ་སྔ་མ་སངས་རྒྱས་ཞལ་བཞུགས་སྐབས་དང་གདོད་མའི་སངས་རྒྱས་ཀྱི་དུས་དེ་འདྲའི་ཅིག་འགྲོ་བསྡད་ཡོད། གྲོང་གསེབ་ནང་ཕྱིན་ཅིག་ལྟོ་སློང་། ཁོ་ཚོས་ག་རེ་སྤྲད་བྱུང་ན་དེ་ཟ་ནས། ད་དེ་ལ་ཡང་ཅིག་ང་ལ་མང་ཙི་དགོས་ཡོད་ཟེར་བ་དང་ཉུང་དྲགས་ཡོད་ཟེར་བ་དེ་འདྲ་བཤད་ས་ཡོད། ག་ཚད་སྤྲད་བྱུང་ན་དེ་ཚད་ལེན་བསྡད་ནས་ད་ག་ད་སོ་སོར་གང་ཐོབ་པ་དེ་ག་རེ་རེད། འགྲངས་པ་བྱས་འགྲོ། དེ་ཡང་ཉིན་གུང་སྔོན་ལ་ཟ་ཐུབ་པ་བྱེད། ཉིན་གུང་སྔོན་ལ་ཟ་ཐུབ་པ་བྱས་ན་མ་གཏོགས་ཉིན་གུང་རྗེས་ལ་ཟ་ཆོག། ད་དེ་ནས་དཔེར་ན་ཤ་སྐོར་བ་ཅིག་མིན་ན། གདོད་མའི་ནང་བསྟན་སྐབས་ལ་ཡ་ག་རེ་གསུངས་ཡོད་ཟེར་ན་རང་གི་དོན་དུ་བསད་པའི་མཐོང་ཐོས་དོགས་སུ་མེད་པའི་ཤ། སོ་སོའི་གི་ཆེད་དུ་བསད་པ་གི་བསད་པ་དངོས་སུ་མ་མཐོང་བ་ཡང་། དེ་འདྲས་བསད་པ་རེད་ཟེར་ཡག་གི་སྐད་ཆ་ཡང་མ་གོ། དོགས་པ་ཙམ་ཡང་མེད་པའི་དེ་འདྲས་ཀྱི་ཤ་དེ་འདྲས་ཡོད་པ་ཡིན་ན་ལོངས་སུ་སྤྱོད་ན་འགྲིག་གི་རེད། ད་དེ་བསྐལ་པ་སྔ་མོ་འདྲ་བོ་ཞིག་ཡིན་ན་དེ་ཡོང་སྲིད་པ་རེད། ག་རེ་ཟེར་བསྐལ་པ་སྔ་མོ་དེང་སང་ནང་བཞིན་པའི་ག་རེ་ཟེར་མཐུན་རྐྱེན་འཛོམས་པོ་འདི་འདྲ་ཡོད་མ་རེད་པ། མི་ཚང་སོ་སོ་སོའི་གི་ཁ་ལག་དེ་སོ་སོ་སོའི་གི་ད་དཔེར་ན་ཅིག་ཤ་རུ་དགོས་ཀྱི་ཡོད་པ་ཡིན་ན་སོ་སོ་སོའི་གི་ག་རེ་ཟེར་མི་ཚང་ནང་ལོགས་ལ་ཡང་ཅིག་ད་སེམས་ཅན་དེ་ཚོ་བསད་བྱས་བྱས་མ་དེ་ཕྱི་ལོགས་ནང་ལོགས་ལ་ཕྱི་ལོགས་དེང་སང་དཔེར་ན་སུ་པར་མར་ཀེཊ་ཟེར་ཡག་དེ་ཚང་མ་ལོགས་ཕྱིན་བྱས་གང་ག་ལོག་ཕ་གིའི་སོ་སོའི་གང་འདོད་འདོད་རུ་ཉོ་ཡག་ཡོད་རེད་པ། དེ་འདྲའི་ནང་བཞིན་བསྐལ་པ་སྔ་མ་ཡོད་ཀྱི་མ་རེད་པ། བྱས་ཙང་སོ་སོའི་དགོས་མཁོ་ག་རེ་ཡོད་པ་ནི་སོ་སོའི་གི་ད་གྲ་སྒྲིག་བྱེད་དགོས་རེད། དེ་འདྲ་ཞིག་གནས་སྟངས་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་སྐབས་དེ་དུས་ཙང་ནི་ད་རྣམ་གསུམ་དག་པའི་ཤ་ཟ་ཡག་དེ་ཟ་ཆོག་གི་རེད་པ། མཐོང་ཐོས་དོགས་སུ་མེད་པའི་ཤ་དེ། ལྷག་པར་དུ་ཅིག་ཡང་ན་ལུས་ལ་ཡང་ན་ཚ་ཡོད་མཁན་གྱི་དེ་འདྲས་ཀྱི་དགེ་སློང་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཤ་དེ་སྨན་གྱི་ཚབ་རུ་བྱས་བྱས་ཡང་མཆོད་ཆོག་འདུག་ག། ད་ག་ནང་བཞིན་གྱི་སྐབས་དེ་དུས་ཙ་ན་ཞལ་ལག་དེ་ཉི་མ་གཅིག་ལ་ཡང་ཞལ་ལག་ལྟོ་དུས་གཅིག་མ་གཏོགས། ཟས་གདིང་གཅིག་པ་ལབ་དུས་ཙ་ན་ཉི་མ་གཅིག་ལ་ཡང་ཞལ་ལག་ཐེངས་གཅིག་མ་གཏོགས་ཡོད་མ་རེད། དེ་ལ་ཡང་གདིང་གཅིག་པ་ལབ་འདུག། དེའི་རྒྱུ་མཚན་ག་རེ་ཟེར་ན། ད་དང་པོ་ཞོགས་པ་ཡར་བཞེངས་ཨ་ནི་ག་རེ་ཅིག་ག་རེ་ཞུ་བ་ད་ཅིག་བསམ་གཏན་སྒོམ་དགོས་དེ་སྒོམ་དེ་འདིའི་རྗེས་ལ་ཡང་ཨ་ནི་ལྟོ་སློང་ག་འགྲོ། ལྟོ་སློང་ག་ཟེར་མ་ད་བསོད་སྙོམས་ལེན་ག་འགྲོ་རོགས། ལྟོ་སློང་ག་འགྲོ་བྱས་ཨ་ནི་གྲོང་གསེབ་ནང་ཕྱིན་བྱས་ལྟོ་སློང་ག་ཕྱིན། ཨ་ནི་ལྟོ་ག་རེ་རག་པ་དེ་ཚུར་འཁྱེར་ཡོང་བྱས་ཨ་ནི་ཕ་གིའི་ག་རེ་ཞུ་བ་བཞུགས་ས་དེ་ལ་ཡར་སླེབས་ནས་ཨ་ནི་སོ་སོ་མཆོད་དགོས་པ། ཨ་ནི་ཉིན་གུང་སླེབས་དུས་ཙང་ནས་ཕལ་ཆེར་ཉིན་གུང་མ་སླེབས་གོང་ནས་མཆོད་དགོས་པ། ཞལ་ལག་དེ་མཆོད་ཚར་བ་དགོས་འདུག་ག། དེ་འདྲས་རེད་ས། ད་ནང་བཞིན་གྱི་སོ་སོའི་གི་ལུས་ལ་ཡང་ན་ཚ་མེད་པ་ཡིན་ན། ཨ་ནི་འོ་མ་དང་འོ་ཐུག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཅིག་ག་རེ་ཞུ་བ་ཡང་ཁ་ལག་ཁ་ཤས་ཞལ་ལག་ཁ་ཤས་མཆོད་ཆོག། རྒྱུ་མཚན་ག་རེ་རེད་ཟེར་ན་ཁ་ལག་དེ་ཚོ་ཁ་ལག་ཞིམ་པོའི་གྲས་ལ་ཡང་གཏོགས་པ་རེད། ཟས་སོས་པའམ་ཁ་ལག་ཞིམ་པོའི་གྲས་ཡིན་དུས་ཙང་མཆོད་ཆོག། ཁ་ལག་ཞིམ་པོ་ཟ་ཆོག། རྐང་བཙུགས་ནས་ཁ་ལག་ཞིམ་པོ། ཡང་ཁ་ལག་ཞིམ་པོ་ལ་ཡང་རྔམ་ནས་ཅིག་ཡོད་རེད་པ་ང་ཚོས། ད་དེ་འདྲས་ཀྱི་ཡང་ཁ་ལག་ཞིམ་པོ་ཟ་འདོད་ལ་འདི་འདྲས་ཀྱི་ཆེད་དུ་ཡང་ཁོ་དུས་ཚོད་མང་པོ་ཞིག་འཕྲོ་བརླག་བཏང་སྟེ་ཡང་ཅིག་ཡོང་གི་རེད་པ། དེ་འདྲས་རྩ་ནས་ཡོང་ཆོག། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། སྐབས་དེ་དུས་འཚོ་བ་དེ་ཧ་ཅང་གི་ད་ག་རེ་ཞུ་ཅིག་ང་ཚོ་དེང་སང་གི་མིའི་བསམ་བློ་བཏང་སྟངས་བྱས་པ་ཡིན་ན་འཚོ་བ་དེ་ཐབས་སྐྱོ་པོ་འདྲ་པོ་ཅིག་དང་དཀའ་ལས་ཁག་པོ་འདྲ་པོ་ཅིག་ཡོད་བསྡད་པ་རེད་ཤག། ད་ག་ནང་བཞིན་གྱི་ད་བཞུགས་གནས་ཀྱི་ཆ་ནས་མཚོན་པ་ཡིན་ན་དགེ་འདུན་དགེ་སློང་དེ་ཚོ་ལ་བཞུགས་ས་འདྲ་པོ་ཅིག་ཡིན་པ་ད་ང་རང་ཚོ་འདྲ་པོ་ཅིག་ཡིན་ན་དགེ་འདུན་པ་ཚང་མ་ལོག་ལ་ཡ་དགོན་པ་ཟེར་ཞོར་ད་དགོན་པ་ཡོད་པ་ཅིག་སོ་སོར་གྲྭ་ཤག་ཡོད་པ་ཅིག་དགོན་པ་ཡོད་པ་ཅིག་འདི་ཡོད་རེད། སོ་སོ་ཅིག་བསྡད་ས་ག་དུས་ག་པར་ཕྱིན་པ་ཡིན་ན་ཅིག་བསྡད་སར་ཞོར་བ། ཡིན་ན་ཡང་སྐབས་དེ་དུས་ཙ་ནས་དགེ་སློང་དེ་ཚོ་ལ་ཡང་བསྡད་ས་ག་རེ་ཅིག་ཡོད་རེད་ཟེར་བ་ཡིན། སྐབས་དེ་དུས་ཙ་ནས་དགེ་སློང་དེ་ཚང་མ་ལོ་ས་ཆ་འདྲ་མི་འདྲ་སྤོས་བྱས། ལྗོངས་རྒྱུ་ཟེར་ཆོག་པ། ང་ཚོ་དབྱར་གནས་ཟེར་དུས་ཙ་ནས་ལྗོངས་རྒྱུ་ཟེར་འགྲོ་གི་ཡོད་པ། ལྗོངས་རྒྱུ་ཟེར་ད་དེང་སང་འདྲ་པོ་ཅིག་ཡིན་ན་ད་ཁོ་ཅིག་མཚོན་བྱེད་འདྲ་པོ་བྱས་ཅིག་དབྱར་གནས་ཚར་བའི་རྗེས་ལ་ཨ་ནི་ཏོག་ཙམ་མར་ཅིག་ཀི་ལོ་མི་ཊར་གཅིག་གཉིས་ཅིག་ཕར་འགྲོ་ནས་དེ་འདྲ་ཅིག་མཚོན་བྱེད་འདྲ་པོ་བྱས་ཅིག་འགྲོ་བསྡད་ཡོད་རེད་མ་གཏོགས་སྐྱེ་བ་སྔ་མོ་ལྗོངས་རྒྱུ་ཟེར་དེ་དངོས་གནས་ལྗོངས་རྒྱུ་བྱས་བྱས་ས་གནས་གཅིག་ནས་གཅིག་ལ་ཡར་གནས་སྤོས་ནས་ཕེབས་བསྡད་ཡོད་རེད། གནས་སྤོས་ནས་ཕེབས་བསྡད་ཡོད་པ་ཡིན་དུས་ཙང་ད་སང་ཉིན་འགྲོ་ས་དེ་གི་ལམ་ཁ་དེ་ལ་ཡ། སོ་སོ་བསྡད་ས་གྲ་སྒྲིག་ཡོད་རེད་པས་ཟེར་ཡོད་མ་རེད། སང་ཉིན་འགྲོ་སའི་ལམ་ཁ་ག་པར་ཡིན། སང་ཉིན་ག་པར་སླེབས་ཀྱི་ཡོད། ཧ་གོ་ཡ་ཡོད་མ་རེད་ལ། སང་ཉིན་སླེབས་སའི་གི་ལམ་ས་ཆ་དེ་ལ་ཡ་བསྡད་ས་གྲ་སྒྲིག་ཡོད་རེད་པས་ཟེར་ན་གྲ་སྒྲིག་ཡོད་མ་རེད། གྲ་སྒྲིག་མེད་དུས་ཙང་ནི་ད་སང་ཉིན་ས་ཆ་དེ་ལ་སླེབས་པའི་རྗེས་ལ་ཨ་ནི་ག་པར་ཉལ་དགོས་རེད་ཟེར་ལབ་ན་ཕྱི་ལོགས་ཉལ་དགོས། ད་ཁང་པ་ཡོད་མ་རེད། ཕྱི་ལོགས་ལ་ཉལ་དགོས། ཕྱི་ལོགས་ལ་ཉལ་དགོས་ཡོད་རེད། ཤིང་སྡོང་རུ་དེ་འདྲ་ཡོད་པ་ཡིན་ན་ཤིང་སྡོང་འོག་ལ་ཡང་ཉལ་དགོས། དེ་འདྲས་ཀྱི་གནས་སྟངས་དེ་བསྐལ་པ་སྔ་མོ་དེ་གདོད་མའི་ནང་བསྟན་གྱི་དུས་རབས་ལ་དེ་གནས་སྟངས་དེ་ག་དུས་ཡིན་ནའི་ཡོང་དེ། དེའི་བཟོ་འདྲ་གནས་སྟངས་དེ། ད་ཡིན་ནའི་ཡག་ཤོས་གཅིག་ལ་རྒྱ་གར་ལ་ཡང་ཆར་དུས་ཅིག་ཆར་པ་བབས་ཡག་གི་དུས་ཚོད་དབྱར་ཁ་དབྱར་ཁ་ཟླ་བ་ཁ་ཤས་ཅིག་མ་གཏོགས་གཞན་ནམ་རྒྱུན་ཆར་པ་ཞེ་དྲག་ཅིག་བབས་ཀྱི་མེད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཤིང་སྡོང་འོག་ལ་ཡང་ཉལ་དགོས་བྱུང་བ་ཡིན་པ་ནས་དེ་ག་ཚོད་ཅིག་དཀའ་ལས་ཡོད་མ་རེད། གཞན་མ་གཏོགས་ད་ཆར་པ་དེ་འདྲ་བཏང་དེ་འདྲ་བྱས་ནས་ཨ་ནི་ཤིང་སྡོང་འོག་ལ་ཉལ་དགོས་བྱུང་ན་དཀའ་ལས་ཁག་པོ་ཞིག་ཡོད་རེད་བ། དེ་ཙམ་དུ་མ་ཟད་པའི་ད་དགེ་འདུན་གྱི་ནང་ལོགས་ནས་ཁ་ཤས་ཁོ་རང་ཚོའི་རང་འགུལ་གྱི་ངང་ནས་མི་གཞན་དག་གིས་ཡང་ཅིག་ག་རེ་ཟེར་བཙན་ཤེད་བྱས། མི་གཞན་དག་གིས་ཡང་ཅིག་ཨུ་ཚུགས་བརྒྱབ་བཞག་པ་དེ་འདྲས་མ་ཡིན། ཁོ་རང་རང་འགུལ་གྱི་ངང་ནས་ཡང་དཀའ་ཐུབ་ཀྱི་འཚོ་བ་སྐྱེལ་མཁན་དེ་འདྲས་ཡང་ཡོང་བསྡད་ཡོད། ཏོག་ཙམ་ཅིག་སོ་སོའི་དཀའ་སྤྱད་འབད་བརྩོན་བྱེད་མཁན། རྐང་བཙུགས་ནས་ཅིག་དཀའ་བ་སྤྱད་མཁན་རྣམས་དེ་འདྲས་ཀྱི་གང་ཟག་དེ་འདྲས་ཁ་ཤས་ཡོང་བསྡད་ཡོད། དེ་འདྲ་ཡིན་དུས་ཙང་ནས་ཕྱིས་སུ་དེ་འདྲ་བའི་དཀའ་ཐུབ་སྤྱད་ནས་འཚོ་བ་སྐྱེལ་མཁན་གྱི་ཅིག་ཕྱག་ལེན་ཟེར་ནའི་འདྲ་དང་ལག་ལེན་དེ་གི་དེ་ཚང་མ་ལོ་ཕྱོགས་བསྡོམས་བྱས་ནས་ཨ་ནི་ག་རེ་བྱུང་བ་རེད་ཟེར་ལབ་པ་ཡིན་ན་སྦྱངས་པའི་ཡོན་ཏན་12ཟེར་ཡ་ཡོད་པ། སྦྱངས་པའི་ཡོན་ཏན་12ཟེར་ཡ་དེ་དེ་འདྲས་བྱས་བྱས་བྱུང་བ་རེད། ཁ་ཤས་དགོན་པ་དབེན་པ་དེ་འདྲས་ལ་མ་གཏོགས་མ་མི་བཞུགས་མཁན། ཁ་ཤས་ཨ་ནི་ཅིག་དུག་ལོག་དེ་ཚོ་ཡིན་པ་ཡིན་ན་ཅིག་མི་གཞན་དག་གིས་གཡུགས་བཞག་པ་དེ་འདྲས་ཀྱི་ཅིག་གོས་ཕྱགས་དར་ཁྲོད་པ་ཟེར། མི་གཞན་དག་གད་སྙིགས་ནང་ལ་གཡུགས་བཞག་པ་ཟེར་བ་ད་གད་སྙིགས་བྱས་བྱས་བེད་སྤྱོད་མེད་པ་གཡུགས་བཞག་པ་དེ་རྐྱང་རྐྱང་བེད་སྤྱོད་བཏང་ནས་ དེ་རྐྱང་རྐྱང་བེད་སྤྱོད་བཏང་། དེ་འདྲས་ཀྱི་གོས་དེ་འདྲས་རྐྱང་རྐྱང་བེད་སྤྱོད་བཏང་ཕེབས་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲའི་སྐབས་དེ་དུས་ཙང་ནས་དགེ་སློང་གི་ནང་ལོགས་ལ་ཡང་ཁ་ཤས་པས་རྐང་བཙུགས་ནས་ཅིག་དཀའ་སྤྱད་འབད་རྩོལ་དྲག་པོ་བྱེད་མཁན་དེ་འདྲས་ཡིན་ན་ཡང་བྱུང་ཡོད་པ་ཡིན་པ་རེད། དམིགས་བསལ་དུ་ང་རང་ཚོ་གནས་བརྟན་འོད་སྲུང་ཆེན་པོ་དེ། སྦྱངས་པའི་ཡོན་ཏན་ལ་གནས་པའི་ཆ་ནས་ད་སྐད་གྲགས་ཆེན་པོ་ཡོད་པ་ཅིག་དེ་འདྲ་གསུངས་འདུག་བ། བྱས་ཙང་འདུག་སེ་བསམ་བློ་བཏང་ཡོང་དུས་ཙང་སྐབས་དེ་དུས་ཙང་ནས་ཕལ་ཆེར་ཅིག་དགེ་འདུན་འདི་ཚང་མ་ལོ་ཕལ་ཆེར་འདུག་སེ་བསམ་བློ་བཏང་ཡོང་དུས་ཙང་མི་ལ་རས་པའི་བཟོ་རྐྱང་རྐྱང་རེད་པ། ཁོ་རང་ཚོ་འཚོ་བ་སྐྱེལ་སྟངས་དེ་ཅིག་མི་ལ་རས་པའི་བཟོ་རྐྱང་རྐྱང་ཅིག་འཚོ་བ་དཔེ་ག་རེ་ཞུ་དགོས་རེད། ཅིག་ཞལ་ལག་དེ་ད་ཞལ་ལག་དེ་ཚོ་དཔེ་དཀོན་པོ་ཡོད་པ་བྱས། ཨ་ནི་དཔེ་ན་བཟའ་དེ་ཚོ་ཡིན་ན་ཡང་ཧ་ཅང་གི་ག་རེ་ཞུ་དགོས་རེད། ཅིག་བཟང་པོ་ཞེ་དྲག་མེད་པ་དེ་འདྲའི་བཟོ་ཅིག་མི་ལ་རས་པའི་བཟོ་ཅིག་བརྒྱ་ཆ་100་ཐམ་པ་མི་ལ་རས་པ་ནང་བཞིན་ད་མ་རེད་དེ། ཡིན་པས་ནི་མི་ལ་རས་པའི་བཟོ་རྐྱང་རྐྱང་བྱས་བྱས། དེའི་བཟོ་བྱས་རྐྱང་རྐྱང་བྱས་ཕེབས་བསྡད་ཀྱི་ཡོད་ས་བསམ་བསམ་རུ་འདུག་བ། གནས་ངེས་མེད་ལ་ཡང་ཕེབས་བྱས་དེའི་བཟོ་བྱས། དེ་ཙང་དེ་ལ་ཡང་འདུག་ཡིན་པས་ན་ད་ལྟ་ང་རང་ཚོ་ཅིག་ག་རེ་ཞུ་ད་ག་རེ་ལབ་ད། སྐྱིད་པོ་རེད་ཟེར་ལབ་ན་འདི་ཅིག་གི་སྐད་ཆ་དེ་ཁྱད་མཚར་ར་ཞིག་འདུག་བ། གདོད་མའི་སངས་རྒྱས་ཀྱི་སྐབས། གདོད་མའི་དུས་རབས་སྐབས་ཀྱི་ཨ་ནི་རབ་ཏུ་བྱུང་བ་འདི་ཚོ་སྐྱིད་པོ་མ་རེད། ང་ཚོ་སྐྱིད་པོ་རེད་ཟེར་ལབ་ན་ག་ལ་ཅིག་ག་རེ་ཞུ་ཅིག་ཁྱད་མཚར་ཞིག་འདུག་ད་ཡིན་ནའི་འཚོ་བའི་གི་མཐུན་རྐྱེན་གྱི་ཆ་ནས་བཤད་པ་ཡིན་པས་ན་ང་ཚོ་སྐྱིད་པོ་ཞིག་རེད། སྐབས་དེ་དུས་ཀྱི་འཚོ་བ་དེ་འདྲ་ཅིག་ང་ཚོ་ད་ལྟ་སྐྱེལ་དགོས་བྱུང་ན་དཀའ་ལས་ཁག་པོ་རེད། ཁོ་དེ་སྐྱེལ་དགོས་ཡོང་དགོས་མ་རེད་ལ། སྐྱེལ་བ་ཡིན་པས་ན་ཡང་ད་ཅིག་ཁྱད་མཚར་དེ་ཆགས་འགྲོ་རེད་བ། ཁོ་རང་དེང་དུས་ཀྱི་སྤྱི་ཚོགས་དང་བསྐལ་པ་སྔ་མོའི་སྤྱི་ཚོགས་དང་འདྲ་གི་མ་རེད་བ། དེང་དུས་ཀྱི་སྤྱི་ཚོགས་དེ་བསྐལ་པ་སྔ་མོའི་སྤྱི་ཚོགས་ལས་ཅིག་ཁོ་རང་མཐུན་རྐྱེན་དེ་ཚོ་འཛོམས་པ་བྱས་ཡག་ཡོད་པ་ཡིན་དུས་ཙང་ནས། ད་འདི་འདྲའི་གི་ཡང་མཐུན་རྐྱེན་འཛོམས་པོ་ཡོད་བསྡད་པའི་གི་ནང་ལོགས་ལ་ཡང་ད་དུང་ཨུ་ཚུགས་བྱས་བྱས་པའི་ག་རེ་ཞུ་རེད། ད་ཅིག་ཡང་པའི་དཀའ་བ་སྤྱད་ཀྱི་ཡིན། འདྲ་མི་འདྲ་བྱེད་ཀྱི་ཡིན་ཟེར་ལབ་བསྡད་ན་ཡང་ཁྱད་མཚར་ར་ཞིག་འདུག་ག་དེ་སུ་གཅིག་དང་མི་མཐུན་པའི་བྱས་བྱས་རྒྱུག་བསྡད་ན་ཡང་ཁྱད་མཚར་ར་ཞིག་ཡོད་རེད་པ། གང་ལྟར་དུས་སྐབས་སོ་སོའི་གི་སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་ཡང་མི་འདྲ་བྱས་རེད་པ། བསྐལ་པ་སྔ་མོ་གདོད་མའི་ནང་བསྟན་གྱི་དུས་རབས་སྐབས་ལ་ཡང་རྒྱ་གར་གྱི་སྤྱི་ཚོགས་ཀྱི་གནས་སྟངས་ཡིན་པ་ཡིན་ན་ཡང་དེང་སང་དང་འདྲ་གི་མ་རེད། དེ་ནས་དེ་སྐབས་དེ་དུས་ཙམ་ན་ཡང་ཁོ་དེའི་སྤྱི་ཚོགས་ཀྱི་གནས་སྟངས་དང་བསྟུན་པའི་ཐོག་ནས་ཡང་ཁོ་འགྲོ་སྟངས་འགྲོ་ལུགས་རུ་གཅིག་ཡོང་གི་རེད། ད་དེང་སང་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཁོ་དེང་སང་གི་སྤྱི་ཚོགས་ཀྱི་གནས་སྟངས་དང་བསྟུན་པའི་ཐོག་ནས་ཡང་འགྲོ་སྟངས་འགྲོ་ལུགས་གཅིག་ཡོང་གི་རེད། ཡིན་ན་ཡང་གང་ལྟར་ཡང་ང་ཚོ་འདུག་སེ་ཕར་དགོངས་པ་བཞེས་ཡོང་དུས་ཙམ་ན་བསྐལ་པ་སྔ་མོའི་གི་རབ་ཏུ་བྱུང་བ་དེ་ཚོ་འཚོ་བ་དེ་དཔེ་ལས་སླ་པོ་ཅིག་རེད་མི་འདུག་དེ་འཚོ་བ་སྐྱེལ་སྟངས་དེ་དཀའ་ལས་ཁག་པོ་རུ་ཅིག་དང་། ཨ་ནི་ཅིག་མི་སྤྱིར་བཏང་མི་ཅིག་གི་སྤྱིར་བཏང་དེང་སང་གི་མི་འདྲ་པོ་ཅིག་ཡིན་པ་ཡིན་ན་དེ་གི་ལག་ལེན་བསྟར་ཐུབ་ཡ་དེ་དཀའ་ལས་ཁག་པོ་རུ་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རབ་ཏུ་བྱུང་བ་ཟེར་ཡ་དེ་སྐབས་དེ་དུས་ཙམ་ནས་རྩ་ཆེན་པོ་བརྩི་བསྡད་ཡ་ཅིག་དང་གལ་ཆེན་པོ་བརྩི་བསྡད་ཡ་ཅིག་ཡོང་བསྡད་ཡོད་རེད་པ། མ་གཏོགས་སྤྱིར་བཏང་མི་ཚང་མས་ཀྱི་བྱེད་ཐུབ་ཡ་རུ་ཅིག་ཡོད་པ་ཡིན་ན་དེ་ག་རྩ་ཆེན་པོ་བརྩི་དགོས་ཡ་གལ་ཆེན་པོ་བརྩི་དགོས་ཡ་རུ་ཅིག་ད་གལ་མི་འདུག་ག་འོ་ད་འདི་འདྲ་རུ་བྱས་ཤག་ཨ་ནི་ཕལ་ཆེར་དེ་རིང་དེ་ཡང་མཚམས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན་སོང་།